བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེས་པ་ཉམས་པ་མེད་པར་ཡང་། གོང་ནས་གོང་དུ་འཕེལ་བར་ཤོག། ད་ང་ཚོ་ག་རེ་ཕྱིན་པ་རེད་ཟེར་ན། གནས་སྐབས་དང་མཐར་ཐུག་གི་དགོས་འདོད་ཐམས་ཅད་འབྱུང་བའི་བྱང་ཆུབ་སེམས་གཉིས་དབྱེར་མེད་དུ་རྟོགས་པ་ནི་འབད་རྩོལ་མི་དགོས་པ་དེ། འོ་དེ་ཕྱིན་པ་རེད། ད་ག་ད་ཡང་ངས་ད་ལྟ་བདུད་བཞི་བཅོམ་པ། ད་འདི་འབྲས་བུ་བཤད་པའི་སྐབས་ཡིན་དུས་གང་ལ། མཐར་ཐུག་བདུད་བཞི་དེ་རང་བཞིན་གྱིས་མ་གྲུབ་པ། ད་བདུད་བཞི་དེ་རང་བཞིན་མ་གྲུབ་པའི་གི་གནས་ཚུལ་ད་ཁོ་རང་ད་བྱང་ཆུབ་ཀྱི་སེམས་དང་དེ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ཟུང་དུ་འབྲེལ་བའི་སྒོ་ནས་ཆོས་ཉམས་ལེན་བྱེད་འོང་དུས་གང་བདུད་བཞི་རང་བཞིན་གྱིས་མ་གྲུབ་པ་མངོན་སུམ་དུ་རྟོགས་ནས། འོ་དེའི་དྲི་མ་བག་ཆགས་དང་བཅས་པ་ཐམས་ཅད་སྦྱང་འོང་དུས་གང་ལ་དེ་ནི་འབྲས་བུ་ཐོབ་པ་སོགས་ད་དེ་འདྲའི་ཕྱིན་ས་རེད། ད་དེ་ནས། གཉིས་པ་སྟོང་ཉིད། གཉིས་པ་སྟོང་ཉིད་སྒྱུ་འཕྲུལ་དུ་ཤར་བའི་ཕ་རོལ་ཏུ་ཕྱིན་པ་དྲུག་ལ་སོགས་པའི་བྱང་ཆུབ་ཀྱི་སྤྱོད་པ་ཕྲ་ཞིང་ཕྲ་བ་ནས་ཉམས་སུ་ལེན་ཤེས་པ། འོ་ད་འདི་ཡང་དཔེ་གནད་འགག་ཆེན་པོ་ཞིག་རེད། འོ་འདི་སྟོང་ཉིད་སྒྱུ་འཕྲུལ་དུ་ཤར་བ། ད་དེ་ལྟར་གནས་སྐབས་ཀྱི་དགོས་འདོད་ཕུན་སུམ་ཚོགས་པ། ཕུན་སུམ་ཚོགས་པ་འབྱུང་ཡང་། རྫོགས་པའི་བྱང་ཆུབ་ཏུ་སངས་རྒྱ་བ་ལ་ཕ་རོལ་ཕྱིན་པ་དྲུག་གམ། བྱང་ཆུབ་ཀྱི་ཆོས་37དང་མི་ལྡན་ནོ་ཞེ་ན། ད་འདི་ལྡོག་པ་འཁོར་ལོ་ཅན་ཟེར་རེད། ལྡོག་པ་འཁོར་ལོ་ཅན། ད་ལྟ་ད་གནས་སྐབས་དགོས་འདོད་ཕུན་སུམ་ཚོགས་པ་ཡོང་གི་འདུག། གནོད་བྱེད་ལ་སོགས་པ་དེ་ནི་འདྲ་མ་འདྲ་ཐམས་ཅད་ཕར་བྲལ་ནས་དེ་ནི་དེ་འདྲའི་གི་བདེ་སྐྱིད་ཕུན་སུམ་ཚོགས་པ་ཞེ་པོ་ཅིག་བསྡད་འདུག། ཡིན་ནའང་མཐར་ཐུག་འབྲས་བུ་སངས་རྒྱས་དེ་ད་ག་འདྲ་ཟེར་ཐོབ་དགོས་རེད་ཟེར་ནས། དེ་ལྟར་གནས་སྐབས་ཀྱི་དགོས་འདོད་ཕུན་སུམ་ཚོགས་པར་དེ་ནི་འབྱུང་ཡང་། རྫོགས་པའི་བྱང་ཆུབ་ཏུ་སངས་རྒྱ་བ་ལ་དེ་ནི་ཕ་རོལ་ཕྱིན་པ་དྲུག་གམ་བྱང་ཆུབ་ཀྱི་ཆོས་37དང་མི་ལྡན་ནོ་ཞེ་ན། དེ་འདྲའི་གི་ད་བདེ་སྐྱིད་ཕུན་སུམ་ཚོགས་པ་འབྱུང་བའི་སྐབས་དེ་ན་ཕལ་ཆེར་གསུང་དགོས་ས་རེད། ད་གང་ལྟར་ཡང་ངས་ད་འདི་ནས་མར་རྟོགས་པ་དེ་ཉིད་ཀྱི་ཁྱད་པར་གྱི་ཆོས། ད་ཕྱག་རྒྱ་ཆེན་པོའི་གི་གནས་ལུགས་མངོན་སུམ་དུ་རྟོགས་པའི་རྟོགས་པ་དེ་ཉིད་ཀྱི་ཁྱད་པར་གྱི་ཆོས། སྟོང་པ་ཉིད་སྒྱུ་འཕྲུལ་དུ་ཤར་བས་ད་ག་རེ་རྟོགས་ཡོད་རེད་ཟེར་ན། ཕྱག་རྒྱ་ཆེན་པོའི་གི་དེ་ནི་སྟོང་ཉིད་ཀྱི་གནས་ལུགས་ཆ་ཚང་བ་མངོན་སུམ་དུ་རྟོགས་པ་རེད། དེ་རྟོགས་པ་ཡིན་དུས། ད་ག་ད་དེ་རྟོགས་པ་དེ་འདྲའི་ཅིག་ཡོང་དགོས་ས་རེད། ད་མཁས་པ་ཚོས་ཅིག་བཞེད་ཚུལ་ཅིག་ཡོད་རེད། ཕུང་པོ་རྣམ་བཅས་སྟོང་པ་དེ། ཆུ་ཤིང་བཞིན་དུ་སྙིང་པོ་མེད། རྣམ་ཀུན་མཆོག་དང་ལྡན་པ་ཡིན། སྟོང་ཉིད་དེ་དང་འདྲ་མ་ཡིན་ཟེར་ཅིག་དེ་འདྲ་ཅིག་ཡོད་ས་རེད། ཕུང་པོ་རྣམ་བཅས་ཀྱིས་སྟོང་པ་ད་ལྟ་ང་ཚོ་ཕུང་གཟུགས། ཚོར་བ་འདུ་ཤེས་འདུ་བྱེད་ལ་སོགས་པ་ཚང་མ་སྟོང་པ་ཉིད་རེད་ཟེར་ཁོ་སྟོང་པ་ཉིད་ཅེས་མ་གཏོགས་གཞན་ཞེ་དྲག་བྱ་བ་མ་རེད། ཕུང་པོ་རྣམ་བཅས་ཀྱིས་སྟོང་པ་དེ་སྟོང་ཉིད་རེད། དེ་ལ། དེ་ཁོ་ཕུང་པོ་རྣམ་བཅས་ཀྱིས་སྟོང་པ་ཙམ་རེད། རྣམ་ཀུན་མཆོག་དང་ལྡན་པའི་སྟོང་ཉིད་དེ་ག་རེ་ཟེར་ན། རྒྱུ་འབྲས་སྔོན་དུ་སོང་ནས་ད་ལྟ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་བསགས། སྒྲིབ་གཉིས་ཐམས་ཅད་སྦྱངས། སྒྲིབ་གཉིས་བག་ཆགས་དང་བཅས་པ་སྦྱངས། ཚོགས་གཉིས་བསགས་པའི་དེའི་གི་རྒྱུ་དང་དེ་འདྲའི་གི་རྒྱུ་རྐྱེན་ལ་བརྟེན་ནས་རྟོགས་པའི་གི་དེ་ནི་སྟོང་ཉིད་དེ་རྣམ་ཀུན་མཆོག་ལྡན་གྱི་སྟོང་ཉིད། དེ་ནི་ཡོན་ཏན་སྟོང་ཉིད་དེའི་རང་མཚན་འགག་པ་མེད་པའི་ཀློང་ལས་དེ་ནི་ད་ལྟ་འཁོར་འདས་ཀྱི་བདེ་སྐྱིད་ཐམས་ཅད་ཤར་བ་ཟེར་ད་དེ་འདྲའི་ཅིག་ཡིན་ཟེར། དེ་འདྲའི་ཅིག་གསུང་ཚུལ་ཡོད་རེད། ཕུང་པོ་རྣམ་བཅས་ཀྱིས་སྟོང་པ་དང་དེ་ནི་རྣམ་ཀུན་མཆོག་ལྡན་གྱི་སྟོང་ཉིད། འོ་ད་དེ་བྱས་ན་ཡག་པོ་ཡོད་ས་རེད། ཡིན་ཙང་རྟོགས་པ་དེ་ཉིད་ཀྱི་ཁྱད་པར་གྱི་ཆོས་སྟོང་པ་ཉིད་ད་དེ་དག་པ་ད་ག་སེ་ཆོས་ཐམས་ཅད་སྟོང་པ་ཉིད་རེད་བཞག་པ་ཙམ་མ་ཡིན་པ། རིགས་པས་བརྟགས་ཤིང་དཔྱད་ནས་སྟོང་པ་ཉིད་རེད་བཞག་པ་ཙམ་མ་ཡིན་པ། དེ་ནི་མངོན་སུམ་དུ་རྟོགས་ནས་འོ་དེ་ རྟོགས་པའི་གི་སྟོང་ཉིད་དེ་གསུངས་པ་རེད། རྟོགས་པ་དེ་ཉིད་ཁྱད་པར་གྱི་ཆོས་དེ་ནི་སྟོང་པ་ཉིད་དེ་ཉིད་རྒྱུ་འབྲས་སུ་ཤར་བ་ཟེར་ཏེ། དེ་ནི་རྒྱུ་དང་འབྲས་བུའི་གི་རྣམ་གཞག་སུ་ཤར་གི་རེད། ཤར་བས་རྒྱུ་ཕྲ་ཞིང་ཕྲ་བ་ལ་འབྲས་བུ་དེ་ནི་རྒྱ་ཆེན་པོ་གྲུབ་པའི་རྟེན་འབྲེལ་ལ་མ་རྨོངས་ཤིང་གསུངས་པ། དེའི་སྟོང་ཉིད་རྟོགས་པའི་མཁྱེན་པའི་ཡེ་ཤེས་དེ་ཡོད་པ་ཡིན་དུས། དེ་ནི་དེའི་མཁྱེན་པ་དེ་དེ་ནི་དེ་ཆོས་ཐམས་ཅད་དེ་ནི་རྒྱུ་དང་འབྲས་བུའི་གི་རྣམ་གཞག་དེ་གསལ་ཞིང་གསལ་བ་མ་འདྲེས་པ་མངོན་སུམ་དུ་རྟོགས་ཐུབ་ཡོད་ས་རེད། འོ་དེ་འདོད་གང་ལ་དེ་ནི་རྒྱ་ཆེན་པོ་གྲུབ་པའི་རྟེན་འབྲེལ་ལ་མ་རྨོངས་ཤིང་ནང་པ་ལྟ་བུའི་རྒྱུ་འབྲས་ཟེར་བ་དང་། འདི་ལ་ནང་པ་ལྟ་བུའི་རྒྱུ་འབྲས། རྒྱུ་འབྲས་འདི་ལ་ང་ཚོ་སོ་སོའི་སྐྱེ་བོ་ཚོས་ཀྱི་དེ་ནི་རང་བཞིན་གྱིས་གྲུབ་པ་ལྟ་བུའི་གི་རྒྱུ་འབྲས། དེ་ནས་ཅིག་ས་ལམ་ལ་ཞུགས་པ་ཚོགས་ལམ་དང་སྦྱོར་ལམ་ལ་ཡང་ཞུགས་པའི་གི་བྱང་ཆུབ་སེམས་དཔའ་ཚོས་དེ་ནི་སྒྱུ་མ་ལྟ་བུ་རྟོགས་པའི་གི་རྒྱུ་འབྲས། ད་ས་ཐོབ་ཀྱི་སེམས་དཔའ་ལྷག་པར་དུ་དག་ས་སངས་རྒྱས་ཀྱི་ས་དེ་ཚོ་ལ་དེ་ནི་ནང་པ་ལྟ་བུའི་རྒྱུ་འབྲས། སྟོང་ཉིད་ཀྱི་ནང་ལས་དེ་ནི་རྒྱུ་འབྲས་བྱུང་བ། སྟོང་ཉིད་ལས་སྟོང་ཉིད་བྱུང་བ་ཁ་སང་གསུངས་སོང་ང་། སྟོང་པ་ཉིད་ལས་སྟོང་པ་བྱུང་སོང་། དེ་ནང་བཞིན་བྱས་ནས། དེ་ནི་ནང་པ་ལྟ་བུའི་རྒྱུ་འབྲས་མི་བསླུ་བ་མཐོང་བས་ཕ་རོལ་ཕྱིན་པ་དྲུག་ལ་སོགས་པ་དེ་ནི་བྱང་ཆུབ་ཀྱི་སྤྱོད་པ་ཐམས་ཅད་སྒྱུ་མ་ལྟ་བུ་ཉམས་སུ་ལེན་ཤེས་པ་ཡིན་ཟེར་བ། ད་དེ་འདྲའི་གི་མཁྱེན་པ་ཕུན་སུམ་ཚོགས་པ་ཡིན་དུས། དེ་ནི་སྡིག་པ་སྤང་ལུགས་སྤང་སྟངས། དགེ་བ་ལ་སྒྲུབ་ལུགས་སྒྲུབ་སྟངས་ཀྱི་ད་ཆོས་ཀྱི་མ་ནོར་བ་མ་འཁྲུལ་པ། དེ་ནི་མཁྱེན་པ་གསལ་ཞིང་གསལ་བ་དེ་ཡོད་རེད་གསུངས། ཡིན་དུས་ཆོས་བྱང་ཆུབ་ཀྱི་སྤྱོད་པ་ཐམས་ཅད་སྒྱུ་མ་ལྟ་བུར་ཉམས་སུ་ལེན་ཤེས་པ་ཡིན་ཏེ། དཀོན་བརྩེགས་གསང་བ་བསམ་གྱིས་མི་ཁྱབ་པའི་མདོ་ལས། བྱང་ཆུབ་སེམས་དཔའ་གྲགས་ཆེན་པོས། བྱང་ཆུབ་སེམས་དཔའ་ད་གྲགས་པ་ཆེན་པོ། བྱང་ཆུབ་སེམས་དཔའ་གྲགས་ཆེན་པོས། ཆོས་ཀྱི་རྟོགས་པ་འདི་ཐོབ་ནས། ད་སྟོང་ཉིད་སྟོང་པ་ཉིད་རང་བཞིན་གྱིས་མ་གྲུབ་པ་མངོན་སུམ་དུ་རྟོགས་པ་ཆོས་ཀྱི་རྟོགས་པ་འདི་ཐོབ་ནས། དེ་ཡི་བྱང་ཆུབ། དེ་ཡི་བྱང་ཆུབ་སྤྱད་སྤྱོད་ནས། བྱང་ཆུབ་ཀྱི་སྤྱད་པ་སྤྱོད་ནས་ཟེར། ད་བྱང་ཆུབ་སེམས་སྦྱངས་ནས། བྱང་ཆུབ་སེམས་སྦྱང་བ་ལ་ད་ལྟ་ཕར་ཕྱིན་དྲུག་ལ་སོགས་པའི་དེ་ནི་རྒྱུ་ཐམས་ཅད་ལ་ད་ལོངས་སྤྱད་དགོས་ཀྱི་ཡོད་རེད། དེའི་གི་མི་མཐུན་ཕྱོགས་ཐམས་ཅད་སྤང་དགོས་ཀྱི་ཡོད་རེད། འོ་དེ་འདྲ་བྱས་ནས་དེ་ཡི་བྱང་ཆུབ་སྤྱད་སྤྱོད་ན། སངས་རྒྱས་ཡོན་ཏན་ཐོབ་པར་འགྱུར་སོ། དེ་འདྲའི་གི་བྱང་ཆུབ་སྤྱོད་པ། བྱང་ཆུབ་ཀྱི་སྤྱོད་པ་ལ་སྤྱད་ནས་ཚོགས་བསགས་སྒྲིབ་པ་སྦྱང་འོང་དུས་དེ་ནི་མཐར་ཐུག་སངས་རྒྱས་འབྲས་བུ་ཐོབ་པ་རེད་སོ། སྟོང་ཉིད་ཀྱི་ངང་ནས་དེ་ནི་སྡིག་པ་སྤང་དགེ་བ་སྒྲུབ། སྟོང་ཉིད་ཀྱི་ངང་ནས་བྱང་ཆུབ་ཀྱི་སེམས་སྦྱང་། འོ་དེ་འདྲའི་བྱས་ནས་དེ་མཐར་ཐུག་སངས་རྒྱས་འབྲས་བུ་དུས་སུ་ཐོབ་པ་རེད་གསུངས་པ་དང་། སངས་རྒྱས་ཡོན་ཏན་ཐོབ་པར་འགྱུར། ཞེས་གསུངས་པའོ། ཇི་ལྟར་སྤྱོད་ཅེ་ན། དེ་ནི་གསེར་འོད་དམ་པའི་མདོ་ལས་གསུངས་སོ། རིགས་ཀྱི་ལྷ་མོ་རིན་ཆེན་འོད་འཕྲོས་བཅོམ་ལྡན་འདས་ལ་གསོལ་བ། བདག་དང་གཞན་ལ་ཕན་པའི་ཕྱིར། བྱང་ཆུབ་སེམས་དཔའ་རྣམས་ཀྱིས་བྱང་ཆུབ་ཀྱི་སྤྱོད་པ་ཇི་ལྟར་སྤྱད་པར་བྱ། དེ་དྲི་བ་དེ་དྲིས་འདུག་བ། དྲིས་ནས་དེ་ནས་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ལྷ་མོ། ཆོས་ཀྱི་དབྱིངས་ལ་གནས་ཏེ། ད་ཕྱག་རྒྱ་ཆེན་པོའི་གི་དཀྱིལ་འཁོར་ལ་གནས་ཏེ། བྱང་ཆུབ་ཀྱི་སྤྱད་པ་སྤྱོད་ཅིང་། བྱང་ཆུབ་ཀྱི་སྤྱད་པ་སྤྱོད་པ། ད་ལྟ་ད་གཉིས་སུ་མེད་པའི་གི་དེ་ནི་སེམས་ལ་ཉམས་ལེན་བྱས་ནས་དེ་འདྲའི་གི་དེ་ནི་བྱང་ཆུབ་སྤྱད་པ་སྤྱོད་ཅིང་མཉམ་པ་ཉིད་ལ་ནན་ཏན་དུ་བྱའོ། ཞེས་བྱའོ། དེའི་ཚེ་ཚངས་པའི་རྒྱལ་པོས་ལྷ་མོ། ལྷ་མོ་ལ་ཡང་དྲི་བ་དྲིས་ཟེར། ཁྱོད་ཇི་ལྟར་བྱང་ཆུབ་སེམས་དཔའི་སྤྱད་པ་སྤྱོད། ལྷ་མོས་ཀྱིས་སྨྲས་པ་རེད། སྨྲས་པ། ཚངས་པ་ཆེན་པོ། ཆུའི་ཟླ་བ་ཇི་ལྟར་སྤྱོད་པ་དེ་བཞིན་དུ་བདག་ཀྱང་བྱང་ཆུབ་ཀྱི་སྤྱོད་པ། བྱང་ཆུབ་ཀྱི་སྤྱད་པ་སྤྱོད། ཆུ་ནང་གི་ཟླ་གཟུགས་ནང་བཞིན་རང་བཞིན་གྱིས་མ་གྲུབ་པ། དེ་ང་ནི་དེ་ནི་ཚོགས་བསགས་སྒྲིབ་པ་སྦྱངས། ད་དེ་འདྲ་ཡིན་པར་སྤྱད་པ་སྤྱོད། རྨི་ལམ་ཇི་ལྟར་སྤྱོད་པ་བཞིན་དུ་བདག་ཀྱང་བྱང་ཆུབ་ཀྱི་སྤྱད་པ་སྤྱོད། སྒྲ་བརྙན་ཇི་ལྟར་སྤྱོད་པ་བཞིན་དུ་བདག་ཀྱང་བྱང་ཆུབ་ཀྱི་སྤྱད་པ། བྱང་ཆུབ་སྤྱད་པ་སྤྱོད། འོ་ད་ད་ལྟ་དཔེ་ད་ཁ་ཚིག་ང་ཚོ་ཕྱིན་པ་རེད། རྨི་ལམ་ནང་བཞིན། དེ་ནི་སྒྲ་བརྙན་ནང་བཞིན། གི་དེ་འདྲའི་གི་དེ་ནི་བྱང་ཆུབ་ཀྱི་སྤྱོད་པ་བྱས་ནས་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་དེའི་ངང་ལ་དེ་ནི་ཉམས་ལེན་བྱས་ནས། སྒྲིབ་པ་ཕྲ་ཞིང་ཕྲ་བ་སྦྱངས། ཡོན་ཏན་ཕྲ་ཞིང་ཕྲ་བ་སོགས་གྲུབ། འོ་ད་དེ་ཡིན་པར་སྤྱད་པ་སྤྱོད་དོ། འོ་ཞེས་པ་དང་རྡོ་རྗེ་བཙུན་མོའི་རྒྱུད་ལས། དངོས་པོ་ལྟ་བ་རབ་སྤངས་ཏེ། དངོས་པོར་འཛིན་པ། དངོས་པོར་ལྟ་བ། འོ་རབ་ཏུ་སྤངས་ཏེ། སྒྱུ་མ་ལྟ་བུར་སྦྱོར་ཤེས་པས། སྒྱུ་མ་ལྟ་བུའི་གི་དེ་ནི་ཆོས་ཉམས་ལེན་བྱས་ནས། སྔགས་པས་ཡིད་བཞིན་ནོར་བུ་ལྟར། དེ་ནི་དེ་འདྲའི་གི་ཆོས་ཉམས་ལེན་བྱེད་མཁན་སྔགས་པ་ཡིད་བཞིན་གྱི་ནོར་བུ་ལྟར། སེམས་ཅན་དོན་ནི་མཉམ་མེད་སྤྱོད། དེ་ནི་སེམས་ཅན་གྱི་དོན་མཉམ་པ་མེད་པ། སུ་གང་དང་ཡང་མཉམ་པ་མེད་པ། དེ་ནི་སེམས་ཅན་གྱི་དོན་རྒྱ་ཆེན་པོ་སྒྲུབ་དགོས་རེད་གསུངས་ཡིན་པ་རེད། མཉམ་མེད་སྤྱོད་དེ་འདྲ་ཅིག་བྱེད་དགོས་རེད། འོ་ཞེས་པ་དང་སྒྱུ་འཕྲུལ་དྲ་བའི་རྒྱུད་ལས། དཔེར་ན། དཔེར་ན་སྒྱུ་མའི་མཁན་པོ་འགའ། སྒྱུ་མ་འདྲ་བར་བྱ་ཕྱིར་བརྩོན། གང་ཕྱིར་དེ་འདིར་མངོན་ཤེས་པས། ཁ་ཚན་སྒྱུ་མའི་གི་དཔེ་ཐོག་མང་པོ་ཅིག་ཕྱིན་སོང་ང་། འོ་དེ་ནས་ཕྱིན་ནས་དེ་ནི་སྒྱུ་མ་མཁན་པོའི་གི་སྒྱུ་མ་གྲུབ་པ་ཡིན་ན། ཁོ་སྒྱུ་མ་མཁན་པོའི་གི་སྒྱུ་མའི་གི་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་མངོན་སུམ་ཤེས་ཀྱི་རེད་གསུངས་པ་རེད། སྒྱུ་མ་འདྲ་བར་བྱ་ཕྱིར་བརྩོན། གང་ཕྱིར་དེ་འདིར་མངོན་ཤེས་པས། ཆོས་ཐམས་ཅད་སྒྱུ་མ་ལྟ་བུ་ཁོ་རང་གིས་སྤྲུལ་ཤེས་པའི་རྟ་དང་གླང་པོ་ཆེ་དེ་ཚོ་ཚང་མ་རང་བཞིན་གྱིས་མ་གྲུབ་པ་དང་ཁོས་མངོན་སུམ་དུ་ཤེས་ཀྱི་ཡོད་རེད། གང་ཕྱིར་དེ་འདིར་མངོན་ཤེས་པས། སྒྱུ་མ་ལ་ནི་དེ་མི་ཆགས་སོ། ཁོ་སྒྱུ་མའི་གི་རྟ་དང་གླང་པོ་ཆེ་ལ་སོགས་པ་ཁོ་ལ་དེ་ལ་ཆགས་ཞེན་ཡོད་མ་རེད་གསུངས། དེ་བཞིན་སྲིད་གསུམ་སྒྱུ་མ་ལྟར། ད་དཔེ་དེ་བཞིན་དུ་དེ་ནི་བྱང་ཆུབ་སེམས་དཔའ་དེ་འདྲའི་གི་སྟོང་ཉིད་སྟོང་པ་ཉིད་ལ་ཉམས་ལེན་བྱེད་མཁན་གྱི་བྱང་ཆུབ། ཆོས་ཐམས་ཅད་ཟེར་ན་ད་སྲིད་པ་གསུམ། ཁམས་གསུམ་སྲིད་པ་གསུམ་ཐམས་ཅད་སྒྱུ་མ་ལྟ་བུ་རྨི་ལམ་ལྟ་བུ་མཐོང་བསྡད་པ། དེ་བཞིན་སྲིད་གསུམ་སྒྱུ་མ་ལྟར། རྫོགས་པའི་བྱང་ཆུབ་མཁས་པས་སྤྱོད། འོ་ད་རྫོགས་པའི་བྱང་ཆུབ་མཁས་པས་ད་དེ་ནང་བཞིན་ཉམས་ལེན་བྱས་ནས་སངས་རྒྱས་གོ་འཕང་ཐོབ་དགོས་རེད་གསུངས་པ་རེད་ཅེས་གསུངས་པའོ། འོ་ད་དེ་འདི་འདྲའི་གི་ཉམས་ལེན་མཛད་དགོས་རེད་གསུངས་པ། ད་དེ་གི་དེ་ནས་ག་རེ་ཟེར་འདུག་བ། སྟོང་ཉིད་རྒྱུ་འབྲས་སུ་ཤར་བ་ཕ་རོལ་ཏུ་ཕྱིན་པ་དྲུག་ལ་སོགས་པ་བྱང་ཆུབ་ཀྱི་སྤྱད་པ་ཕྲ་ཞིང་ཕྲ་བ་ནི་ཉམས་སུ་ལེན་པ་ཤེས་པ་སོགས་དང་། སྟོང་ཉིད་ཀྱི་ངང་ནས་སྡིག་པ་སྤང་དགེ་བ་སྒྲུབ། གང་ཟེར་ན་སྟོང་ཉིད་དེའི་རྒྱུ་འབྲས་ཕྲ་ཞིང་ཕྲ་བའི་གི་འབྲས་བུ་ཚང་མ་སོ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 ་ཡོང་གི་ཡོད་པ་ཤེས་པའི་ཐོག་ནས་དེ་ནི་ང་ཚོ་དེ་དང་མཐུན་པའི་ཉམས་ལེན་བྱེད་དགོས་རེད་གསུངས་པ་རེད། ང་ཚོ་ཅིག་ནམ་རྒྱུན་ཡང་ཆོས་སྐད་ཅིག་ཡོད་རེད། ག་རེ་བྱེད་ཟེར་ན་བློ་ཟད་ཆོས་ཟད། ཡ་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 དེ་ནི་རྣམ་རྟོག་བློ་ཐམས་ཅད་ཟད། ཆོས་ཐམས་ཅད་ཟད། བློ་ཟད་ཆོས་ཟད་དེ་ནི་དགེ་སྡིག་གང་ཡང་མེད་ཟེར་ཅིག་ཡོང་གི་རེད། འོ་ད་དེའི་མཐར་ཐུག་གི་ལྟ་བ་དེ་མེད་གསུངས་པ་རེད། མཐར་ཐུག་གི་དེ་ནི་གནས་ལུགས་དེ་ག་ཟེར་ན་སྟོང་ཉིད་རྟོགས་ནས་ཆོས་ཐམས་ཅད་དེ་ནི་སྟོང་ཉིད་ཀྱི་ངང་ནས་དེ་ནི་རྒྱུ་འབྲས་རྣམ་གཞག་ཕྲ་ཞིང་ཕྲ་བ་མཁྱེན་པ་དེ་ཡོང་གི་རེད། དེ་ཡིན་དུས་སྟོན་པ་རྫོགས་པའི་སངས་རྒྱས་ལ་ཇི་ལྟ་བ་མཁྱེན་པའི་ཡེ་ཤེས། ཇི་སྙེད་པ་མཁྱེན་པའི་ཡེ་ཤེས་གཉིས་ཡོང་ཡ་རྒྱུ་མཚན་དེ་རེད་གསུངས་པ་རེད། དེ་འདྲ་མ་ཡིན་ན་ཅིག་དངོས་གནས་ཇི་ལྟ་བ་མཁྱེན་པའི་ཡེ་ཤེས་མ་གཏོགས་ཇི་སྙེད་པ་མཁྱེན་པའི་ཡེ་ཤེས་མི་དགོས་རེད་ཆགས་ཡོད་རེད། དེ་མ་རེད། ཇི་ལྟ་བའི་གི་ཆོས་ཀྱི་དབྱིངས་དེའི་གི་ཆོས་ཀྱི་དབྱིངས་དེའི་ནང་ནས་དེ་ནི་ཅིག་གི་ཐོག་མ་མེད་པ་ཐ་མ་མེད་པ། འོ་དེའི་གི་དེ་ནི་རྒྱུ་འབྲས་ཀྱི་ཕྲ་ཞིང་ཕྲ་བ་མཁྱེན་པ་ཡིན་དུས་ཇི་ལྟ་བ་མཁྱེན་པའི་ཡེ་ཤེས། འོ་དེ་བྱས་ནས་དེ་ནི་སྟོང་ཉིད་ནང་ལ་ཚོགས་བསགས་སྒྲིབ་པ་སྦྱང་དུས་དེ་ལ་བརྟེན་ནས་དེ་ནི་ཡོན་ཏན་བསམ་གྱིས་མི་ཁྱབ་པ་ད་དུ་ཤར་དགོས་པ་རེད། འོ་དེ་སྟོང་ཉིད་རྒྱུ་འབྲས་སུ་ལྡང་ཟེར་གསུངས་སོང་ང་། འོ་ད་དེ་རེད། དེ་ལྟར་གནས་སྐབས་ཀྱི་བཟོ་ལྟ་དེ་རེད། ད་དེ་ནས་གསུམ་པ་རྒྱུ་འབྲས་སྟོང་ཉིད་དུ་ཤེས་པས་བདག་མེད་ཀྱི་དོན་རྟོགས་པ་དེ་ལ་ཕ་རོལ་ཕྱིན་པ་རེད། ཕ་རོལ་ཕྱིན་པ་དྲུག་ལ་སོགས་པའི་བྱང་ཆུབ་ཀྱི་ངོ་བོ་བསྟན་པ། ད་ལྟ་འདི་དེ་ཕྲ་རུ་ཕྲ་རུ་ཞིབ་ཕྲ་ཅིག་ཆགས་དགོས་ས་རེད། དེ་ལྟར་ད་སྤྱད་པས་བྱང་ཆུབ་ཀྱི་སྤྱོད་པ་སྤྱད་པས་གསུངས་པ། བྱང་ཆུབ་ཀྱི་སྤྱོད་པ་སྤྱད་པས་བྱང་ཆུབ་ཀྱི་ལམ་རྫོགས་པའི་རྒྱུ་མཚན་གང་ཞེ་ན། ད་འདི་ལྟ་བུའི་སྒོ་ནས་ད་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པའི་ངང་ནས་དེ་ནི་བྱང་ཆུབ་ཀྱི་སྤྱོད་པ་སྤྱད་ནས། བྱང་ཆུབ་ཀྱི་ལམ་སྦྱངས་ནས་མཐར་ཐུག་སངས་རྒྱས་གོ་འཕང་ད་ཐོབ་འགྲོ་དགོས་པ་རེད། ཡིན་དུས་གང་ལ། དྲུག་དང་ཞེས་སོགས་བྱང་ཆུབ་ཆོས་རྣམས་རྫོགས། ད་གཞུང་གི་རྩ་ཚིག་དེ་རེད། འོ་ཞེས་པས་དེ་ནི་ ཐབས་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་ཕ་རོལ་ཕྱིན་པ་དྲུག་དང་བསྡུ་བའི་དངོས་པོ་བཞི་ལ་སོགས་པའི་སངས་རྒྱས་ཀྱི་ཆོས་ཐམས་ཅད་ཀྱི་སྙིང་པོ་ཡིན་ཏེ། ད་ཁ་ཅིག་ང་ཚོ་ཆེད་སོང་བ་ཕར་ཕྱིན་དྲུག་བསྡུ་བའི་དངོས་པོ་བཞི། ཕར་ཕྱིན་དྲུག་དེ་ང་ཚོ་སྡོམ་པ་གསུམ་གྱི་ནང་ནས་ད་བྱང་ཆུབ་ཀྱི་ད་ལྟ་ཚོ་གི་སྡོམ་པའི་གི་ཚུལ་ཁྲིམས། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། དགེ་བ་ཆོས་སྡུད། ད་དེ་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་རེད། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ནང་ནས་ད་དགེ་བ་སྤྱིར་བཏང་ཐུན་མོང་དུ་དགེ་བ་བཅུ། དེ་ནི་ལྷག་པར་དུ་ཐུན་མོང་མ་ཡིན་པ་དེ་ནི་ཕར་ཕྱིན་དྲུག་བསྡུ་བའི་དངོས་པོ་བཞི། འོ་དེ་ཕྱིན་པ་འདི་ཚོ་ད་ཅིག་དམིགས་བསལ་གྱི་ད་བྱང་ཆུབ་སེམས་སྦྱང་ཡག་གི་ཐབས་ཁྱད་པར་དུ་འཕགས་པ་ཡིན་པ་རེད། འོ་ཅེ་དེ་ནི་བསྡུ་བའི་དངོས་པོ་བཞི་དེ་སེམས་ཅན་གྱི་དོན་བྱེད་པའི་ཆེད་དུ་ཡིན་དུས། དེ་ཡང་དེ་ནི་བྱང་ཆུབ་སེམས་སྦྱང་ཡག་གི་ཐབས་ཁྱད་པར་དུ་འཕགས་པ་ཡིན་པ་རེད། འོ་དེ་ཚེ་བསྡུ་བའི་དངོས་པོ་བཞི་ལ་སོགས་པའི་སངས་རྒྱས་ཆོས་ཐམས་ཅད་ཀྱི་སྙིང་པོ་ཡིན་ཏེ། སངས་རྒྱས་ཕལ་པོ་ཆེའི་མདོ་ལས། ཐམས་ཅད་མཁྱེན་ཉིད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ན་གསུངས། ཐམས་ཅད་མཁྱེན་པ་ཉིད་ཐོབ་པའི་གི་ཆེད་དུ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ན། དེ་ནི་མིན་འགྲོ། རྟག་ཏུ་བསོད་ནམས་བླ་ན་མེད་པ་རྟག་པར་ལྡན། དེ་འདྲའི་གི་དེ་ནི་བྱང་ཆུབ་སེམས་ཉམས་ལེན་བྱེད་མཁན་དེ། དེ་ནི་བསོད་ནམས་བླ་ན་མེད་པ། ད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས། ད་བྱང་ཆུབ་ཀྱི་དེ་ནི་སྤྱད་པ་སྤྱོད་པ་དེ་བསོད་ནམས་ཐམས་ཅད་ནང་གི་མཆོག་ཏུ་གྱུར་པ་རེད། རྟག་ཏུ་བསོད་ནམས་བླ་ན་མེད་པ་དང་ལྡན། དེ་བཞིན་རྟག་ཏུ་ཚུལ་ཁྲིམས་རྣམ་དག་དང་ལྡན་ཞིང་། ད་དེ་འདྲའི་གི་བྱང་ཆུབ་སྤྱོད་པའི་ཉམས་ལེན་བྱེད་འོང་དུས་གང་ལ་དེ་ནི་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ད་རྩ་ཆེན་པོ་རེད། ཚུལ་ཁྲིམས། ཐུན་མོང་དང་ཐུན་མོང་མ་ཡིན་པའི་ཚུལ་ཁྲིམས། འོ་ད་དེ་དེ་བཞིན་རྟག་ཏུ་ཚུལ་ཁྲིམས་རྣམ་དག་དང་ལྡན་ཞིང་། རྟག་ཏུ་ཀུན་ཏུ། རྟག་ཏུ་ཀུན་ཏུ་བྱིན་རླབས་རབ་ཏུ་དགེ་བ་འདིས། ཚུལ་ཁྲིམས་སྲུང་སྦྱིན་པ་གཏོང་། དེ་ནི་དགེ་བ་སྟེ། བཟོད་པ་ལྟ་བུ་དེ་འདྲའི་གི་ཉམས་ལེན་དེ་འདྲ་བས་འདུལ་བ་བཞག་ན་འགྲིག་ཡོད་ས་རེད། སྦྱིན་པ་གཏོང་བ་དེ་ག་ཚོད་ཡོད་པ། ཟང་ཟིང་གི་སྦྱིན་པ། མི་འཇིགས་པའི་སྦྱིན་པ། ཆོས་ཀྱི་སྦྱིན་པ། ཞེས་སྦྱིན་པ་གཏོང་ཟེར་ན་སྤྱིར་བཏང་དངོས་པོ་གཅིག་པོ་མ་རེད། ཆོས་ཀྱི་སྦྱིན་པ། དེ་ནི་སེམས་ཅན་གཞན་ནད་ན་ཚ་ལ་སོགས་པ་དེ་འདྲ་ལ་དེ་ནི་མི་འཇིགས་པའི་སྦྱིན་པ། འོ་དེ་འདྲའི་གི་དེ་ནི་རྟག་ཏུ་ཀུན་གཏོང་། ཅེས། གཙོ་བོ་དེ་སེར་སྣ་མེད་པའི་གི་གཏོང་བ་བྱ་དགོས། རྟག་ཏུ་ཀུན་གཏོང་སྦྱིན་འདི་ནི་རབ་ཏུ་དགེ་བ་སྟེ། ལྡོག་པ་མེད་པའི་བརྩོན་འགྲུས་མཆོག་དང་རབ་ཏུ་ལྡན། ད་ལྡོག་པ་མེད་པ་ཟེར་ན་བྱང་ཆུབ་ལས་ཕྱིར་མི་ལྡོག་པ། ད་མཐར་ཐུག་སངས་རྒྱས་གོ་འཕང་ཐོབ་ཡ་དེ་ལ་མཐའ་གཅིག་ཏུ་བརྩོན་པ་མ་གཏོགས། ད་ངས་ཆོས་བྱེད་ཐུབ་ས་མ་རེད་བསམ་པའི་གི་ཐེ་ཚོམ་ལ་སོགས་པ་དེ་འདྲ་མེད་པ། ལྡོག་པ་མེད་པའི་བརྩོན་འགྲུས་མཆོག་རབ་དང་། མཆོག་དང་རབ་ཏུ་ལྡན། བསམ་གཏན་མཛོད་ལ་རྟག་པར་གནས་ཤིང་འཇུག་པར་བྱེད། དེ་ནི་ཏིང་ངེ་འཛིན་ལ་མཉམ་པར་བཞག་ཕར་ཕྱིན་དྲུག་དེ་གསུང་དགོས་པ་རེད། སྦྱིན་པ་བཏང་བ། ཚུལ་ཁྲིམས་སྲུང་བ། དེ་ནི་བཟོད་པ་སྒོམ་པ། བརྩོན་འགྲུས་བརྩམ་པ་བྱས། ལྡོག་པ་མེད་པའི་བརྩོན་འགྲུས་ཐུབ་པ་བྱས། དེ་ནི་བསམ་གཏན། རྣམ་པར་རྟོག་པ་གཞན་གྱིས་མ་ཡེངས་པ། བསམ་གཏན་མཛོད་ལ་རྟག་པར་གནས་ཤིང་འཇུག་པར་བྱེད། ཤེས་རབ་ཤིན་ཏུ་ཡངས་པ་དག་པ་རབ་ཏུ་སྟེ། ཤེས་རབ་ཤིན་ཏུ་ཡངས་པ་ཟེར་ན། འཁོར་འདས་ཀྱི་ཆོས་ཐམས་ཅད་ཀྱི་དེ་ནི་རང་བཞིན་གྱིས་མ་གྲུབ་པའི་སྟོང་པ་ཉིད་དུ་གནས་པ། འོ་དེ་ལྟ་བུའི་གནས་ལུགས་རྟོགས་པ་ཤེས་རབ་དེ་ཡིན་པར། ཤེས་རབ་ཤིན་ཏུ་ཡངས་པ་དག་པར་རབ་ཏུ་ལྡན་ཞེས་པ་དང་། བྱང་ཆུབ་སེམས་དཔའི་གི་སྡེ་སྣོད་ལས། ཤཱ་རིའི་བུ། བྱང་ཆུབ་སེམས་དཔའ་ཆོས་གཅིག་དང་ལྡན་ན་དེ་ནི་སངས་རྒྱས་ཀྱི་ཆོས་འདི་དག་སངས་རྒྱས་ཀྱི་ཆོས་འདི་དག་དང་ཆོས་གཞན་དཔག་ཏུ་མེད་པ་ཡོངས་སུ་འཛིན་ཏོ། དེའི་ཆོས་དེ་ག་རེ་ཟེར་ན། ཆོས་གཅིག་པུ་དེ་གང་ཞེ་ན། འདི་ལྟ་སྟེ། བསམ་པ་ཕུན་སུམ་ཚོགས་པའི་བྱང་ཆུབ་ཀྱི་སེམས་དེ་དོ། དེ་དག་ཐམས་ཅད་ད་དོན་གྱི་ད་ང་ཚོ་བསྒྲུབ་བྱ་དེ་ག་རེ་ཟེར་ན་བྱང་ཆུབ་སེམས་དེ་ཡིན་པ་རེད། ཕར་ཕྱིན་དྲུག་ཉམས་ལེན་བྱེད་ཡ་དེ་བྱང་ཆུབ་སེམས་སྦྱང་བའི་ཆེད་དུ། བྱང་ཆུབ་སེམས་དེ་དག་པར་བྱ་བའི་ཆེད་དུ་ཕར་ཕྱིན་དྲུག་ཉམས་ལེན་བྱས་པ་རེད། དེ་ཡིན་དུས་གང་ལ་གཙོ་བོ་དེ་བྱང་ཆུབ་སེམས་རེད། དེ་ང་ཚོ་ནམ་རྒྱུན་ཐུགས་ལ་བཞག་དགོས་རེད། ཇི་ལྟར་མ་ཤེས་ཁོ་རང་གཞུང་ཁོ་རང་ད་ག་རང་རེད་པ། རེད་དེ་ཡང་སྐབས་རེ་སྐབས་རེ་བྱས་ནས་ང་ཚོ་སྦྱིན་པ་བཏང་དུས་བྱང་ཆུབ་སེམས་དང་ལྡན་པའི་སྒོ་ནས་སྦྱིན་པ་བཏང་། འོ་ཚུལ་ཁྲིམས་སྲུང་དུས་བྱང་ཆུབ་སེམས་དང་ལྡན་པའི་སྒོ་ནས་ཚུལ་ཁྲིམས་སྲུང་། བཟོད་པ་སྒོམ་དུས་བྱང་ཆུབ་སེམས་དང་ལྡན་པའི་སྒོ་ནས་བཟོད་པ་སྒོམ། ད་དེ་གནང་དགོས་རེད། ཡིན་དུས་བསམ་པ་ཕུན་སུམ་ཚོགས་པའི་བྱང་ཆུབ་ཀྱི་སེམས་ཏེ། ཤཱ་རིའི་བུ་བྱང་ཆུབ་སེམས་དཔའ་ཁྱོད་གཅིག་པུ་དེ་དང་ལྡན་ན་སངས་རྒྱས་ཀྱི་ཆོས་ཐམས་ཅད་དང་གཞན་ཡང་དཔག་ཏུ་མེད་པ་དག་ཡོངས་སུ་འཛིན་ཏོ་ཟེར་བ། འདི་ལྟ་བུའི་བྱང་ཆུབ་སེམས། ཀུན་རྫོབ་ཀྱི་བྱང་ཆུབ་སེམས། དོན་དམ་གྱི་བྱང་ཆུབ་སེམས། དེ་འདྲའི་གི་བྱང་ཆུབ་སེམས་དེ་ད་ང་ཚོས་དེ་གཅེས་སྤྲས་བྱས་ནས་བདག་པོ་བརྒྱབ་ཡོད་ན་དེ་ནི་སངས་རྒྱས་ཀྱི་ཆོས་ཐམས་ཅད་ད་དེའི་ཁོངས་སུ་མ་འདུས་པ་མེད། ཡིན་ཙང་ཁྱད་གཞི་བྱང་ཆུབ་སེམས་དེ་ད་མཐའ་མེད་པ་ཅིག་ཡིན་པ་ཡིན་དུས་དེའི་ཁྱད་ཆོས་ཀྱི་དེ་ནི་ཡོན་ཏན་མཐའ་མེད་པ་ཅིག་ད་ཐོག་སུ་ཆགས་ཀྱི་ཡོད་རེད། འོ་དེ་འདི་གང་ལ། ཆོས་གཞན་དང་གཞན་ཡང་དཔག་ཏུ་མེད་པ་ཡོངས་སུ་འཛིན་ཏོ་ཞེས་གསུངས་པའོ། ཅེས། དེ་བཞིན་དུ་ཤེས་རབ། ཆོས་ཐམས་ཅད་ཀྱི་རང་བཞིན། རྣམ་པ་ཐམས་ཅད་ཀྱི་མཆོག་དང་ལྡན་པའི་སྟོང་པ་ཉིད་དུ་རྟོགས་པའི་དུས་ན། ཆོས་ཐམས་ཅད་ཀྱི་དོན་ལ་མ་རྟོགས་པ་དང་མངོན་དུ་མ་གྱུར་པ་གང་ཡང་མེད་དེ། ད་བྱང་ཆུབ་སེམས་ད་རྩ་ཆེན་པོ་འདི་ཡོད་པ་ནང་བཞིན་དུ་བྱས་ནས་ད་དེ་བཞིན་དུ་ཤེས་རབ་ཆོས་ཐམས་ཅད་ཀྱི་རང་བཞིན། རྣམ་པ་ཐམས་ཅད་ཀྱི་མཆོག་དང་ལྡན་པ། ད་དེ་རྣམ་པ་ཐམས་ཅད། རྣམ་ཀུན་མཆོག་ལྡན་ཟེར་དེ་རེད། རྣམ་ཀུན་མཆོག་ལྡན་གྱི་སྟོང་གཟུགས་ཕྱག་རྒྱ་ཆེན་པོ་ཟེར་ཏེ། འོ་ཙི་རྣམ་པ་ཐམས་ཅད་ཀྱི་མཆོག་དང་ལྡན་པའི་སྟོང་པ་ཉིད་དོ། སྟོང་པ་ཉིད་རྟོགས་པའི་གི་དུས་ན་དེ་ནི་ཆོས་ཐམས་ཅད་ཀྱི་དོན་ལ་དེ་ནི་མ་རྟོགས་པ་དང་མངོན་དུ་མ་གྱུར་པ་གང་ཡང་མེད་ནོ་ད། དེ་འདྲའི་གི་བྱང་ཆུབ་ཀྱི་སེམས་དེ་དང་ཕྱག་རྒྱ་ཆེན་པོ་རྟོགས་པའི་གི་དེ་ནི་གནས་ལུགས་འདི་ལ་དེ་ཉམས་ལེན་བྱས་ན་མཐར་ཐུག་འབྲས་བུ་དེ་ཐོབ་ཀྱི་ཡོད། འདི་ཐོབ་དུས་ད་ཆོས་ཐམས་ཅད་ད་དེའི་ཁོངས་སུ་མ་འདུས་པ་གཅིག་ཀྱང་མེད། འོ་དེ་བྱས་དེ་ནི་གང་ཡང་མེད་དེ། དེ་ནི་མེད་དེ། དེ་ནི་ཏིང་ངེ་འཛིན་རྒྱལ་པོའི་མདོ་ལས། ཏིང་ངེ་འཛིན་རྒྱལ་པོའི་མདོ་ལས། ཆོས་ཀུན་དོན་གཅིག་པར་ནི་རབ་ཤེས་ཏེ། མགོ་མཇུག་ཏུ་ནི་སྟོང་པ་ཉིད་ཡིན་པས། དེ་དག་ལ་ནི་ཐ་དད་གྱུར་པ་མེད། དོན་གཅིག་ཏུ་ནི་ཆོས་རྣམས་སྟོན་པར་མཛད། ད་དེ་རེད། ཆོས་ཀུན་དོན་གཅིག་འཁོར་འདས་ཀྱི་ཆོས་ཐམས་ཅད་ཐུག་ས་ད་གཅིག་རེད་གསུང་བ་རེད། ཆོས་ཀུན་དོན་གཅིག་དེའི་དོན་གཅིག་དེ་རབ་ཏུ་ཤེས་པ་ཡིན་ན། ཆོས་ཀུན་དོན་གཅིག་པར་ནི་རབ་ཤེས་ཏེ། མགོ་མཇུག་ཏུ་ནི་སྟོང་པ་ཉིད་ཡིན་པས། དེའི་ཆོས་དེ་ག་རེ་ཟེར་ན་སྟོང་ཉིད་དེ་རེད་གསུང་བ་རེད། སྟོང་པ་ཉིད་དེ་ད་ཆོས་ཐམས་ཅད་ཀྱི་ད་དེའི་ནང་ལ་མ་འདུས་པ་མེད་གསུང་བ་རེད། མགོ་མཇུག་ཏུ་ནི་སྟོང་པ་ཉིད་ཡིན་པས། དེ་དག་ལ་ནི་ཐ་དད་གྱུར་པ་མེད། ཡིན་དུས་གང་ལ་སྟོང་ཉིད་དེའི་ནང་ལ་འཁོར་འདས་ཀྱི་ཆོས་ཐམས་ཅད་ཐ་དད་དུ་གྱུར་པ་མེད། ཁ་སང་ཆོས་ཐམས་ཅད་སྟོང་ཉིད་ཀྱི་རྒྱས་མ་ཐེབས་པ་གཅིག་ཀྱང་མེད་པ་ཡིན་དུས་སྟོང་ཉིད་དེའི་ངང་ལ་ཆོས་ཐམས་ཅད་ད་ཐ་དད་གྱུར་པ་གང་ཡང་མེད་གསུངས། ཐ་དད། དེ་དག་ལ་ནི་ཐ་དད་གྱུར་པ་མེད། དོན་གཅིག་ཏུ་ནི་ཆོས་རྣམས་སྟོན་པར་མཛད། ཡིན་ཙང་དོན་གཅིག་གི་དེའི་གི་ད་རྒྱ་ལས་མ་འདས་པ། དེ་ནི་སྟོན་པ་རྫོགས་པ་སངས་རྒྱས་ཆོས་ཐམས་ཅད་ད་དེ་ནས་གསུང་བ་རེད། དོན་གཅིག་ཏུ་ནི་ཆོས་རྣམས་སྟོན་པར་མཛད། འོ་ཅེས་པ་དང་། ངས་ནི་མདོ་སྡེ་གང་བཤད་པ། ཚིག་འབྲུ་ཐ་དད་དོན་གཅིག་ཏུ། སྟོན་པ་རྫོགས་པ་སངས་རྒྱས་ངས་ཀྱི་དེ་ནི་གཅིག་གི་འདུལ་བའི་གི་སྡེ་སྣོད། མངོན་པའི་གི་སྡེ་སྣོད། འོ་ད་ག་ནང་བཞིན་དེ་ནི་མདོ་སྡེ་གི་སྡེ་སྣོད། དེ་ནི་གསུང་རབ་ཡན་ལག་12། ད་ག་ནང་བཞིན་དེ་ནི་སྔགས་ཀྱི་ད་རྒྱུད་སྡེ་རིམ་པ་མང་པོ་ཅིག་ངས་བཤད་ཡོད་རེད། ངས་ནི་མདོ་སྡེ་གང་བཤད་པ། ཚིག་འབྲུ་ཐ་དད་དོན་གཅིག་སྟེ། དེ་དག་ཐམས་ཅད་ཚིག་འབྲུ་ཐ་དད་རེད། གཞུང་རེ་རེ་ལ་དོན་དག་རེ་རེ་རེ་ཡོད་རེད། དེ་དོན་དེ་དག་ཐམས་ཅད་བསྡོམས་ན་གཅིག་རེད་གསུང་བ་རེད། ཚིག་འབྲུ་ཐ་དད་དོན་གཅིག་སྟེ་ཟེར་བ། དེ་འདྲ་ཡིན་དུས་ཚིག་གཅིག་རྣམ་པར་བསྒོམས་ནས་ནི། དེ་ཐམས་ཅད་ཚིག་གཅིག་སྟེ་སྟོང་པ་ཉིད་ཀྱི་དོན་དེ་བསྒོམས་པ་ཡིན་ན། དེ་ནི་ཐམས་ཅད་བསྒོམ་པར་འགྱུར་བ་ཡིན། དེ་ནི་ཆོས་ཐམས་ཅད་དེའི་ཁོངས་སུ་མ་འདུས་པ་མེད། ཐམས་ཅད་དེའི་ནང་ལ་ད་བསྒོམ་པ་རེད། ད་ཇོ་བོ་རྗེ་གིས་གསུངས་པ། ཆོས་ཀྱི་ཕུང་པོ་84000་གསུངས་པ་གང་ཡིན་པ། ཆོས་ཉིད་འདི་ལ་གཞོལ་ཞིང་བབས། སྟོན་པ་རྫོགས་པ་ཕུང་པོ་84000་གསུངས་ཞེས་པ་དེ་དག་ཐམས་ཅད་བབས་ས་དེ་སྟོང་པ་ཉིད་དེ་རེད་གསུངས་པ་རེད། ཡིན་དུས་གང་ལ་ང་ཚོ་ཉོན་མོངས་དེ་ཉོན་མོངས་84000་ཡོད་རེད། ཉོན་མོངས་84000་དེ་སོ་སོ་ལ་ད་གཉེན་པོ་རེ་རེ་རེ་ལ་སྟོན་པ་རྫོགས་པ་སངས་རྒྱས་ཆོས་ཀྱི་ཕུང་པོ་84000་གསུངས་བཞག་རེད། ད་ཆོས་ཀྱི་ཕུང་པོ་84000་ཐམས་ཅད་འདི་གསུངས་པ་ནང་བཞིན་བབས་ས་དེ་སྟོང་ཉིད་ལ་བབས་ཀྱི་ཡོད་པ་ནང་བཞིན་ཉོན་མོངས་ཐམས་ཅད་ཀྱི་བབས་ས་དེ་གཏི་མུག་བདེན་འཛིན་མ་རིག་པ་དེ་རེད་བསྡད་པ་རེད། ད་གཏི་མུག་དེ་འཛིན་མ་རིག་པའི་གཉེན་པོ་དེ་སྟོང་ཉིད་རེད། དེ་གཏི་མུག་དེ་འཛིན་ཕར་མེད་པ་བཟོ་ཡ་དེའི་གཉེན་པོ་དེ་ད་རེད། མ་རིག་པ། གཏི་མུག་དེ་འཛིན་མ་རིག་པ་དེ་ཕར་འཇོམས་པར་བྱེད་པའི་གཉེན་པོ་དེ་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཕྱིན་པ་སྟོང་པ་ཉིད་དེ་རེད། དེ་སྟོང་ཉིད་དེ་རྟོགས་འོང་དུས། སྟོང་ཉིད་དེ་རྟོགས་པ་ལ་བརྟེན་ནས་དེ་ནི་མ་རིག་པ་དེ་རང་བཞིན་གྱིས་མ་གྲུབ་པ། མ་རིག་པ་དེ་རང་བཞིན་གྱིས་མ་གྲུབ་པ་འདི་ཉོན་མོངས་ཐམས་ཅད་ད་འདུག་ས་མེད་པ་ད་ཆགས་བསྡད་པ་རེད། དེ་འདི་ད་ལྟ་རེད། རེད། དེ་འདུག་མོ་ཞིག་སྐྱབས་མེད་ནས་ཅིག་གསུངས་འདུག་བ། དེ་རེད། ལུས་ལ་ལུས་དབང་བྱེད་བཞིན་དུ། གཏི་མུག་ཀུན་ལ་ཁྱབ་གྱུར་ཅིང་། དེ་ཕྱིར་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར། གསུངས་འདུག་བ། ང་ཚོ་ལུས་འདི་ལ་དབང་པོ་ཡོད་རེད། མིག་གི་དབང་པོ། རྣ་བའི་དབང་པོ། སྣ་ཡི་དབང་པོ། ལྕེ་ཡི་དབང་པོ། ལུས་ཀྱི་དབང་པོ་ཟེར་ད་དབང་པོ་ལྔ་དུ་ཚང་མ་བཞག་གི་རེད། ཡིན་ན་དབང་པོ་དེ་དག་ཐམས་ཅད་གནས་ས་དེ་ག་རེ་ཟེར་ན་ལུས་ཀྱི་དབང་པོ་རེད། ལུས་ལ་ལུས་དབང་བྱེད་བཞིན་དུ། ལུས་ཀྱི་དབང་པོ་དེ་གི་དབང་པོ་ཐམས་ཅད་ལ་ཁྱབ་བསྡད་ཡོད་རེད། དེ་བཞིན་དུ་གཏི་མུག་ཀུན་ལ་ཁྱབ་གྱུར་ཅིང་། གཏི་མུག་གི་ཉོན་མོངས་ཐམས་ཅད་ལ་ཁྱབ་བསྡད་ཡོད་རེད། དེ་ཕྱིར་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར་ཟེར། དེ་ཕྱིར་ཉོན་མོངས་པ་ཐམས་ཅད་ག་འདྲ་ཟེར་མེད་པ་བཟོ་ཟེར་ན། གཏི་མུག་དེ་ཕར་མེད་པ་བཟོ་ཟེར། གཏི་མུག་མེད་པ་བཟོ་ན་ཉོན་མོངས་ཐམས་ཅད་རང་བཞིན་གྱིས་ད་འདུག་ས་མེད་པ་དག་འགྲོ་གི་རེད། ད་གཏི་མུག་གི་གཉེན་པོ་དེ་ག་རེ་ཟེར་ན་རྟེན་འབྲེལ། ད་ལྟ་གསུངས་དབུ་མ་བཞི་བརྒྱ་ནས་གསུངས་པ་རེད། རྟེན་འབྲེལ། དེ་ཕྱིར་དེ་ནི་མཁས་པ་ཚོ་ཁ་ལ་རྟེན་འབྲེལ་ཟེར། ད་རྟེན་འབྲེལ་སྟོང་ཉིད། སྟོང་ཉིད་དང་རྟེན་འབྲེལ་ཐ་དད་མེད་པ། ངོ་གཅིག་ཏུ་གྲུབ་པ་ཅིག་གསུངས་བཞག་རེད་བ། ད་དེ་འདྲའི་ཡིན་ས་རེད། འོ་དེ་ག་ལ་ཐམས་ཅད་གོམས་པས་གོམས་པ། ཐམས་ཅད་གོམས་པར་འགྱུར་བ་ཡིན་ཟེར་བ། དེ་ཚོ་ཚིག་གཅིག་ཕྱག་རྒྱ་ཆེན་པོའི་གི་གནས་ལུགས་དེ་གོམས་ན། དེ་ནི་ཆོས་ཐམས་ཅད་གོམས་པ་ད་དེ་གོ་ཆོད་པ་རེད་གསུངས། ཞེས་གསུངས་པའོ། དེ་ལྟར་ཐེག་པ་སྣ་ཚོགས་སུ་སྟོན་པ་དེ་ཅི་ཕྱིར་ཞེ་ན། ད་དེ་འདྲའི་ཡིན་ན་སོང་ད་དོགས་པ་ཁོང་ལོག་རེད། ཐམས་ཅད་ཀྱི་སྟོང་ཉིད་དེའི་ངང་ལ་འདུག་གི་ཡོད་ན། ད་དང་པོ་ནས་ཁོ་རང་སྟོང་ཉིད་ཕར་སྟོན་ཤེས་ན་འགྲིག་གི་རེད་པ། མང་པོ་ཞིག་བཤད་དགོས་ཡ་མི་འདུག་ག་ཟེར་ན་གསུང་བར་བརྟེན། དེ་ལྟར་ཐེག་པ་སྣ་ཚོགས་སུ་སྟོན་པ་ཅི་ཕྱིར་ཞེ་ན། དེ་ནི་ཅིག་ལྷ་ཡི་ཐེག་པ་དང་། ཚངས་པའི་གི་ཐེག་པ་དང་། དེ་ནས་ཡང་དེ་ནི་ཉན་ཐོས་ཀྱི་ཐེག་པ། རང་རྒྱལ་གྱི་ཐེག་པ། བྱང་ཆུབ་སེམས་དཔའི་ཐེག་པ། སངས་རྒྱས་ཀྱི་ཐེག་པ་ཟེར་མང་པོ་ཅིག་གསུངས་འདུག་ག་གསུང་དགོས་ཡ་མི་འདུག་ག་ཟེར་ན་གསུང་བ་རེད། ད་དུང་དུ་གསུང་ཡ་དེ་ག་རེ་ཟེར་ན། དམན་པ་ལ་མོས་པ་རྣམས་དེ་ནི་ཐེག་པ་ཆེན་པོ་ལ་ཞུགས་པའི་ལམ་དུ་གསུངས་པ་གསུངས་པ། ད་བློ་གྲོས་དམན་པ། དང་པོ་ཁོ་རང་ཆོས་ཐམས་ཅད་སྟོང་པ་ཉིད་རེད་ཟེར་ན་གོ་ཡ་ཡོད་མ་རེད། མགོ་ཚོས་གི་མ་རེད། ག་གེ་ཤེས་གི་མ་རེད། དེ་མེད་ཡོང་དུས་གང་དེ་ནི་ཅིག་ལྷ་དང་མིའི་འབྲས་བུ་ཐོབ་ཡ་ཆེད་དུ་དེ་ནི་ཅིག་ལྷ་ཡི་ཐེག་པ་ཟེར་འདུག་ག་ལྷ་མི་གི་དེ་འདྲའི་ཐོབ་ཡ་ཆེད་དུ་དེ་ནི་ལས་དགེ་བ་མི་དགེ་བ་སོ་སོ་གསུངས། ལྷ་ཡི་ཐེག་པ་ཚངས་པའི་དེ་ནི་ཚངས་པའི་ཐེག་པ་ལ་དེ་ནི་བསམ་གཏན་སྒོམ་དགོས་རེད། ཏིང་ངེ་འཛིན་སྒོམ་དགོས་རེད་དེ་གསུངས། དེ་ནས་ཡང་དེ་ནི་འཁོར་བ་ལ་ཐར་བའི་ཐབས་ལ་གང་ཟག་གི་བདག་ཡོད་མ་རེད་ད་ཟེར་བ། ཆོས་ཐམས་ཅད་མི་རྟག་པ་རེད། ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་རེད། གང་ཟག་གི་བདག་ཟེར་མཁན་དེ་ཡོད་མ་རེད་ཟེར་བ། མི་རྟག་སྡུག་བསྔལ་སྟོང་བདག་མེད་ཟེར་དེ་བསྟན་ནས་དེ་ནི་ཉན་རང་གི་ལམ་ལ་ཡང་ཞུགས། ད་དེ་འདྲའི་ཞུགས་འོང་དུས་གང་ལ་དེ་ནི་བློ་གྲོས་དེ་གོང་ནས་གོང་དུ་འཕེལ་འོང་དུས་དེ་ནི་རང་ཉིད་གཅིག་པུ་ཞི་བདེ་ལ་ཆགས་ཀྱི་ཡོད་མ་རེད། སེམས་ཅན་ཐམས་ཅད་བདེ་བ་འདོད་པ་རེད། སྡུག་བསྔལ་མི་འདོད་པ་རེད་ཟེར་དེ་ནི་ཐེག་པ་ཆེན་པོ་ལ་བརྟེན་ནས་ལམ་རིམ་པ་བཞིན་དུ་ཡང་ཞུགས་པའི་ཆེད་དུ་ལ་སངས་རྒྱས་ཐབས་ལ་མཁས་པ་དེ་གིས་དེ་ནི་ལམ་འདུག་སེ་བསྟན་པ་རེད་གསུང་བ་རེད། དམན་པ་རྣམས་ལ་མོས་པ་རྣམས་ཐེག་པ་ཆེན་པོ་ལ་ཞུགས་པའི་ལམ་དུ་གསུངས་པ་སྟེ། དེ་ཁོ་ན་ཉིད་ལ་འཇུག་པའི་རྒྱུད་ལས། སྟོང་ཉིད་ལྟ་བས་གྲོལ་འགྱུར་ཏེ། སྒོམ་པ་ལྷག་མ་སྡེ་བདུན་ཡིན། ལུས་ངག་ཡིད་ཀྱི་སྤྱོད་པ་ཀུན། ཐེག་པ་དམན་ལ་བརྟེན་པ་ཡིན་གསུངས་པ། སྟོང་ཉིད་རྟོགས་པའི་གི་དེ་ནི་ང་ཚོ་འཁོར་བའི་འཆིང་བ་ལས་གྲོལ་གྱི་རེད་གསུངས་པ། སྟོང་ཉིད་ལྟ་བས་གྲོལ་འགྱུར་ཏེ། ད་ག་ནང་བཞིན་ད་སྟོང་ཉིད་ལྟ་བའི་གི་ལྟ་བ་དེ་ལ་བརྟེན་ནས་ཉམས་ལེན་དང་བརྟེན་ནས་འཁོར་བ་ལས་གྲོལ་བ་ནང་བཞིན་སངས་རྒྱས་ཀྱིས་གསུངས་བཞག་པའི་ཆོས་ཐམས་ཅད་མཐར་ཐུག་སྟོང་ཉིད་རྟོགས་ཡག་གི་སྟོང་ཉིད་རྟོགས་པའི་གི་ཐབས་ལ་གསུངས་པ་རེད་གསུངས། སྒོམ་པ་ལྷག་མ་སྡེ་བདུན་ཡིན་ཟེར་བ། ལུས་ངག་ཡིད་ཀྱི་སྤྱོད་པ་ཀུན། ཐེག་པ་དམན་ལ་བརྟེན་པ་ཡིན་ཟེར། དེ་འདྲའི་གི་ལམ་རིམ་པ་བཞིན་དུ་ད་ འགྲོ་བའི་གི་ཐབས་ལ་དེ་ནི་ཅིག་ཐེག་དམན་ཟེར་འདྲ་པོ་དང་། དེ་ནས་ཡང་དེ་ནི་ལམ་རིམ་པ་བཞིན་དུ་ཕར་མཐར་ཐུག་ཐེག་པ་གཅིག་རེད་བ། ང་ཚོ་མཐར་ཐུག་ཐེག་པ་གཅིག་ཏུ་རྟག་ཏུ་བསྟན་པ་ཡིན་པ་རེད། འདི་ཐབས་ལ་མཁས། ད་ང་ཚོ་ཆོས་འཁོར་རྣམ་གསུམ་འཁོར་གྱི་རྟོགས་པས་ཁྱད་གསུངས་པ་ནང་བཞིན་ཅིག་འཁོར་སེམས་གོང་ནས་གོང་དུ་སྨིན་པའི་གི་ཐབས་ལ་དེ་ནི་ཆོས་དེ་ཚོ་གསུངས་པ་རེད་གསུངས། ཐེག་པ་དམན་ལ་བསྟན་པ་ཡིན་ཞེས་པ་དང་། སློབ་དཔོན་འཕགས་པའི་རིན་ཆེན་ཕྲེང་བ་ལས། དེ་ཉིད་ཚོགས་ལ་ཐོག་མ་ནི། ཐམས་ཅད་འོད་ཀྱིས་བསྟན་པར་བྱ། ཟེར་འདུག་ག། དེ་ཉིད་ཚོགས་ལ། ཆོས་ཀྱི་གནས་ལུགས་མཐར་ཐུག་ད་དབུ་མ་ཆེན་པོ་ཟེར་ན་ཕྱག་རྒྱ་ཆེན་པོ་དེ་རྟོགས་པའི་གི་ཐབས། དེ་ལ་དེའི་ལམ་ལ་ཞུགས་པའི་གི་ཆེད་དུ་ལ་ཐོག་མར་ཆོས་ཐམས་ཅད་འོད་ཀྱིས་བསྟན་ཡོད་རེད། ཐམས་ཅད་འོད་ཀྱིས་བསྟན་པར་བྱ། དོན་རྣམས་རྟོགས་ཤིང་ཆགས་མེད་ལ། དེ་ནས་དེ་འདྲའི་ལམ་རིམ་པ་བཞིན་དུ་སོང་ནས་དེ་ནས་ག་ཚོད་སོང་བ་ན་ཞེས་ད་ཆོས་ཐམས་ཅད་མི་རྟག་པའི་རང་བཞིན་རེད། སྒྱུ་མ་ལྟ་བུ་རེད་ཟེར། དེ་ནས་ཆོས་ཐམས་ཅད་སྟོང་པ་ཉིད་རེད་ཟེར་རིམ་པ་བཞིན་དུ་སོང་ནས་ཆོས་རྣམས་རྟོགས་ཤིང་ཆགས་པ་མེད། དེ་ནས་ཆོས་གང་ལ་ཡང་ཆགས་པ་མེད་པ། ཉོན་མོངས་པའི་སྒྲིབ་པ་མེད་པ། དེ་ནས་ཐོགས་པ་མེད་པ། ཤེས་བྱའི་སྒྲིབ་པ་མེད་པ་དུ་བསྟན་གྱི་ཡོད། དོན་རྣམས་རྟོགས་ཤིང་ཆགས་མེད་ལ། ཕྱིས་ནི་རྣམ་པར་དབེན་གང་ན། དེ་མཐར་ཐུག་དེ་ནི་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ། གནས་ལུགས་ཕྱག་རྒྱ་ཆེན་པོ་ཟུང་འཇུག་རབ་ཏུ་མི་གནས་པའི་ད་གནས་ལུགས་དེ་ཆགས་ཀྱི་ཡོད་རེད། འོ་ད་འདུག་སེ་ཅེས་གསུངས་པའོ། ཡིན་དུས་སངས་རྒྱས་ཀྱིས་དེ་ནི་ང་ཚོ་ན་སོང་རེད། འདི་ཐེག་དམན་གྱི་ཆོས་རེད། འདི་ཐེག་ཆེན་གྱི་ཆོས་ཟེར་ཏེ་ཏོག་ཙམ་འགྲིག་ཡོད་ས་མ་རེད། ཐེག་དམན་བསྟན་ཡག་དེ་ཁོ་ཐེག་དམན་གྱི་ཆེད་དུ་མ་རེད། ལམ་རིམ་པ་བཞིན་དུ་ཁྲིད་པའི་ཆེད་དུ། དཔེར་ན་ང་ཚོ་བཤད་གྲྭ་ལ་ཡང་འགྲོ་དུས་སྐབས་ལ་འཛིན་གྲྭ་དང་པོ་གཉིས་པ་གསུམ་པ་བཞི་པ་བསྟན་གྱི་འདུག་ཨ། མཐར་ཐུག་དེའི་བཤད་གྲྭ་དེའི་གི་མཐར་ཐུག་འཛིན་གྲྭ་ག་དེ་རེད། དེའི་བཤད་གྲྭ་མཐར་ཐུག་འཛིན་གྲྭ་དེ་ཐོན་པའི་གི་ཆེད་དུ་ལ། དེ་ནི་འཛིན་གྲྭ་དང་པོ་གཉིས་པ་ཟིན་པ་བཞིན་ཁོ་བསྟན་ཡོད་རེད། མ་གཏོགས་འཛིན་གྲྭ་དང་པོ་གཅིག་པོ་དེ་བསྟན། གཉིས་པ་གསུམ་པ་འགྲོ་མ་ཆོག་དེ་མ་རེད། ད་སངས་རྒྱས་ཀྱིས་དེ་ནི་དང་པོ་ཡོད། དེ་ནི་ཡོད་མ་རེད། ད་དེ་འདྲའི་བསྟན་ནས་ད་དབུ་མ་རྩ་བ་ཤེས་རབ་ནོ་བ། དེ་ནི་བདག་ཡོད་རེད་ཟེར་ཅིག་བསྟན། བདག་ཡོད་མ་རེད་ཟེར་ཅིག་བསྟན། དེ་ནི་སངས་རྒྱས་རྣམས་ཀྱིས་བདག་དང་ནི། བདག་མེད་འགའ་མེད་ཅེས་ཀྱང་བསྟན་ཟེར་འདུག་ག། སངས་རྒྱས་ཀྱིས་ད་དང་པོ་ཅིག་ཡོད་པ་གཞིར་བཞག་བྱས། ད་དེ་ནི་རང་བཞིན་གྲུབ་ཡོད་མ་རེད། སངས་རྒྱས་རྣམས་ཀྱིས་བདག་དང་ནི། བདག་མེད་འགའ་མེད་ཅེས་ཀྱང་བྱ། དེ་ནི་ཁོ་བདག་དང་ནི་བདག་མེད། དེ་ནས་མཐར་ཐུག་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་རེད། གནས་པ་ཐམས་ཅད་དང་བྲལ་སོང་བ་རེད། མཐར་ཐུག་དེ་ནི་ཆོས་ཀྱི་སྐུ། འོ་ད་འདུག་སེ་རིམ་པ་བཞིན་དུ་བསྟན་པ་རེད། ཁ་སང་ང་ཚོ་དེའི་ནང་ལ་ཕྱིན་སོང་ང་། ད་ལྟ་དབུ་མ་400་པའི་ནང་ནས། བསོད་ནམས་མ་ཡིན་དང་པོར་ལྡོག། བར་དུ་དག་ནི་ལྡོག་པ་སྟེ། ཐ་མ་ལྟ་ཞིག་ཀུན་ལྡོག་སྟེ། གང་གིས་དེ་ཤེས་མཁས་པ་ཡིན། དང་པོ་བསོད་ནམས་མ་ཡིན་པ། འོ་ད་ཅིག་མི་དགེ་བ། དེ་སྡུག་བསྔལ་མི་འདོད་པ་ཡིན་དུས་སྡུག་བསྔལ་རྒྱུ་དེ་དེ་ནི་བསོད་ནམས་མ་ཡིན་པ་དེ་རེས་སུ་ཕར་ཞིབ་ཕྲ་ཕར་བསྟན། དེའི་རྗེས་སུ་ལ་དེ་ནི་ང་ཚོ་འཁོར་བ་ལ་འཁོར་ཡ་དེ་བདག་ཏུ་འཛིན་པ་ལས་བྱུང་བ་རེད། བདག་ཡོད་མ་རེད་བསྟན། ད་དེ་ནས་ཡ་སླེབས་དུས་སྒང་ལ་མཐར་ཐུག་དེ་ནི་ཡོད་མེད་ཀྱི་མཐའ་ཐམས་ཅད་དང་བྲལ་བ། ད་ལྟ་དེ་ནི་གང་གི་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་རེད། གང་གི་ཐུགས་བརྩེ་ཉེར་བཟུང་ནས། དམ་པའི་ཆོས་ནི་བསྟན་བརྩམས་པ། ལྟ་བ་ཐམས་ཅད་རབ་སྤངས་པ། གོ་ཏམ་དེ་ལ་ཕྱག་འཚལ་ལོ་གསུངས་ནས། ལྟ་བ་ཐམས་ཅད་སྤང་དགོས་རེད་གསུངས་པ་རེད་ད། ཡོད་མེད་ཀྱི་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བ་ཅིག་དེ་སངས་རྒྱས་ཀྱིས་བཟོས་པ་མ་རེད། རེད་བ། ནང་པ་སངས་རྒྱས་པའི་གི་ལུགས་སྲོལ་མ་རེད། དེ་ཆོས་ཁོ་རང་གི་གཤིས་བབ་འདུག་སེ་གནས་བསྡད་པ་རེད། གནས་ལུགས་དེ་འདྲ་ཞིག་གནས་བསྡད་པ་ཡིན་ཙང་ད་དེ་འདྲ་ཞིག་འདུག་སེ་རིམ་པ་ཞིག་བསྟན་པ་རེད། ད་ཚོ་དོགས་པ་ཁུངས་ལུང་བྱས་དཔེ་ཡག་པོ་གསུངས་འདུག་བ། འོ་དེ། ཅེས་ཟེར། ད་ཕྱིས་ནི་རྣམ་པར་དབེན། རང་རྣམ་པར་དབེན་དེ་ཉིད། རྣམ་པར་དབེན་པའི་གི་དོན་དེ་ཉིད། གནས་ལུགས་ཕྱག་རྒྱ་ཆེན་པོ་དེ་བསྟན་པ་རེད་གསུངས་པ་དང་། ཅེས་གསུངས་པའོ། དེ་བས་ན་འདིར་ཐབས་ཤེས་རབ་དང་ཟུང་འཇུག་ཏུ་རྟོགས་པའི་གི་དུས་ན་དེ་ནི་སྤང་བླང་དང་དགག་སྒྲུབ་དང་རེ་དོགས་ཀྱི་མཐའ་ཐམས་ཅད་བྲལ་བའི་ཕྱིར་ད། མཐར་ཐུག་སངས་རྒྱས་ཆོས་ཀྱི་སྐུའི་རྒྱལ་ས་དེ་ཟིན་འོང་དུས། ཟུང་འཇུག་གནས་ལུགས་དེ་མངོན་སུམ་རྟོགས་དུས་དེ་ནི་དགག་སྒྲུབ་སྤང་བླང་ཐམས་ཅད་དང་བྲལ་བ་རེད་གསུངས། རྟོགས་པའི་གི་དུས་ན་དེ་ནི་སྤང་བྱ་མི་དགེ་བ། བླང་བྱ་དགེ་བ་དང་། དེ་ནི་དགག་པ་བསྒྲུབ་བྱ་དགག་སྒྲུབ། སྤང་བླང་དང་དགག་སྒྲུབ་དང་དེ་ནི་རེ་དོགས་ཀྱི་མཐའ་ཐམས་ཅད་དང་བྲལ་བའི་ཕྱིར། དེ་ནི་ཆོས་གང་ཡང་དེ་ནི་མངོན་དུ་མ་གྱུར་པ་མེད་དེ། དེ་ནི་ཆོས་ཐམས་ཅད་མ་མཁྱེན་པ་གཅིག་ཀྱང་མེད་པ། ད་ཆོས་སྐུ་རྡོ་རྗེ་འཆང་གི་རྒྱལ་ས་ཟིན་ཟེར་ད་ལྟ་ཡིན་དེ་ཡིན་པ་རེད། མེད་དེ། མཁའ་འགྲོ་མ་གསང་བའི་མཛོད་ཀྱི་རྒྱུད་ལས། འདི་ལྟར་སྣང་བའི་དངོས་པོ་རྣམས། སྒྱུ་མ་ལྷ་དང་ལྷ་མོར་གནས། སྣང་བའི་གི་ཆོས་འདི་དག་ཐམས་ཅད་སྒྱུ་མ། དེ་ནི་གསང་སྔགས་ཡིན་ན་དེ་ནི་ལྷ་དང་ལྷ་མོ་རྣམས་ལ་གནས་པ། དམ་བཅའ་མེད་ཅིང་སྡོམ་བྱེད་མེད་དོ། དམ་བཅའ་མི་དགེ་བ་ཡོད་མ་རེད། འོ་དེ་སྡོམ་བྱེད་སྡོམ་པར་བྱེད་མི་དགེ་བ་དེ་ཡང་ཡོད་མ་རེད། དམ་བཅའ་མེད་ཅིང་སྡོམ་བྱེད་མེད། རྩ་དང་རླུང་དང་ཐིག་ལེ་མེད། རྩ་རླུང་ཐིག་ལེ་ཟེར་མཁན་དེ་ཡང་གཅིག་གི་མཐར་ཐུག་གི་གནས་ལུགས་རྟོགས་ཡག་གི་རྟོགས་བྱེད་ཀྱི་ཐབས་ཅིག་རེད་མ་གཏོགས་དེ་ཡང་མཐར་ཐུག་དེ་མ་རེད་གསུངས་པ་ཡིན་ཙང་རྩ་དང་རླུང་དང་ཐིག་ལེ་མེད། རྟོགས་པ་ཉིད་ཀྱིས་གྲུབ་པར་འགྱུར། ཆོས་ཀྱི་དབྱིངས་ཀྱི་གནས་ལུགས་ཡང་དག་པ་ཆོས་སྐུའི་རྒྱལ་ས་ཟིན་སོང་ན་ད་དེ་རེད་གསུངས་པ་རེད། དེ་རྟོགས་པའི་གི་ཐབས་ལ་དེ་འདི་ག་ཐམས་ཅད་ཐབས་དང་ལྡན་པ་རེད། ད་ང་ཚོ་ཆོས་དྲུག་ཚོ་ང་ཚོ་བ་གྲོལ་ལམ་ཕྱག་རྒྱ་ཆེན་པོ། ཐབས་ལམ་ནཱ་རོ་ཆོས་དྲུག་སོགས། གྲོལ་ལམ་དེ་ང་ཚོ་གྲོལ་ཡག་གི་ལམ་དངོས་གནས་འཁོར་བ་ལ་གྲོལ་ཡག་གི་ལམ་ངོ་མ་དེ་ཕྱག་རྒྱ་ཆེན་པོ་རེད། དེ་རྟོགས་སོང་ན་སངས་རྒྱས་གོ་འཕང་ཐོབ་ཀྱི་ཡོད་རེད། ད་དེ་ཐོབ་པའི་ཐབས་ལ། དེ་རྟོགས་ཡག་གི་ཐབས་ལ་ཐབས་ལམ་ནཱ་རོ་ཆོས་དྲུག་ད་གཏུམ་མོ། ད་འོད་གསལ། རྨི་ལམ། སྒྱུ་ལུས་ད་དུ་གསུང་གི་ཡོད་རེད། འོ་དེ་འདྲ་གང་ལ་རྟོགས་པ་ཉིད་ཀྱིས་གྲུབ་པར་འགྱུར་ཞེས་པ་དང་། རྟོགས་པ་རྒྱུད་ལས་སོ། སྟོང་པ་ཉིད་དུ་མི་ལྟ་ཞིང་། ཆོས་ཐམས་ཅད་སྟོང་པ་ཉིད་རེད། སྟོང་པ་ཁོ་རང་རེད་ཟེར་ཏེ་བསམ་རྒྱུ་འཁོར་རྒྱུ་མ་རེད། མཚན་མ་རྟག་ཏུ་བལྟ་མི་བྱ། ད་ག་ནང་བཞིན་ཆོས་ཐམས་ཅད་ཅིག་མཚན་མ་རང་བཞིན་གྱིས་གྲུབ་པ་ལྟ་བུ་དེ་ལ་ལྟ་རྒྱུ་མ་རེད། ཟབ་པའི་སྒྲ་ལ་མི་ཞེན་ཅིང་། ཆོས་ཐམས་ཅད་ཟབ་མོ་རེད་ཟེར་དེ་ལ་ཞེན་རྒྱུ་མ་རེད། ཟབ་མོའི་སྒྲ་ལ་མི་ཞེན་ཅིང་། རྩ་དང་དབུགས་ཀྱིས་བསྐོར་དོགས་ཀྱང་། རྩ་དང་དབུགས། དབུགས་ཟེར་ལ་རླུང་ཡིན་ས་རེད། རྩ་རླུང་གི་དེ་ནི་སྐོར་ལ་ད་དོན་དོན་ལ་སོང་བསྐོར་དོགས་ཀྱང་། འོ་དེ་འདྲ་ལ་ཕར་དོན་དོན་ཡང་ཚོ་གི་ད་འཆད་ཉན་ཉམས་ལེན་དེ་ཚོ་ཡོད་རེད། དོགས་ཀྱང་དངོས་པོ་ཡིན་ཏེ་ཞེན་མི་བྱ། དོན་ཚང་མ་རྩ་རླུང་གི་སྐོར་དེ་ཚོ་བཤད་ཚང་མ་ཁོ་དངོས་པོ་རེད། ཞེན་རྒྱུ་ཡོད་མ་རེད། གང་ཞིག་མངོན་པར་ཞེན་པ་གང་། བདེ་གཤེགས་བཀའ་ལས་འདས་པ་ཡིན་གསུངས། དེ་འདྲའི་གི་དེ་ནི་དངོས་འཛིན་གྱི་སེམས་ཞུགས་སོང་ན་ཆོས་འདི་རྩ་ཆེན་པོ་རེད་བསམ་པའི་གི་འཛིན་པ་དེ་ཡོད་ན་ཡང་དེ་ནོར་རེད་གསུངས་པ་རེད། ཁོ་འཁོར་འདས་ཐམས་ཅད་ཆོས་ཀྱི་ཀློང་ལ་གཅིག་ཡིན་པ་ཡིན་དུས་འདི་རྩ་ཆེ་བ་དང་འདི་རྩ་མི་ཆེ་བ་ཟེར་ཏེ་མེད་པ་ཡིན་པ་རེད། དེ་མེད་དུས་ཀ་དེ་ནི་འདི་འདྲའི་གི་ཞེན་པ་དེ་འདྲ་བྱུང་སོང་ན་བདེ་གཤེགས་བཀའ་འདས་ཀྱི་ལྟུང་བ་ཕོག་གི་རེད་གསུངས་པ། བདེ་གཤེགས་བཀའ་ལས་འདས་པའོ། འོ་དེ་དུས་གང་ལ་ད་ཇི་ལྟར་ང་ཚོ་རྩ་ཆེན་པོ་རེད་མ་རེད་ཟེར་ཡོད་རེད། ཡོད་དེ་ད་ཡ་ལམ་རིམ་པ་བཞིན་དུ་འགྲོ་དུས་དེ་ནས་ཐམས་ཅད་ཤེས་པ་བཞག་ནས་ད་དེ་ག་ཚོད་ཞེན་པ་མེད་པ་འཛིན་པ་མེད་པ་བཞག་དགོས་རེད། དེ་བཞག་རྒྱུ་ཡོད་ནས་བཞག་པ་མ་རེད། བཞག་བྱའི་ཆོས་ཁོ་རང་རང་བཞིན་གྱིས་མ་གྲུབ་པ་འོ་ད་དེ་ཟིན་པ་རེད། འོ་དེ་འདྲའི་ང་ཚོ་ཚེ་ག་ཚོད་ཐུབ་ཐུབ་ཉིན་རེ་གི་མི་ཚེ་གི་འཚོ་བའི་ནང་ལ་འདུག་སེ་ཉམས་ལེན་གནང་དང་དཔེ་ཡག་པོ་རེད། དེ་རང་ལ་ཕན་པ་གཞན་ལ་ཕན་པ། ང་ཚོ་ཆོས་བྱས་པའི་གོ་ཆོད་པ་འོ་ད་འདུག་སེ་རེད། གཉིས་མེད་ཀྱི་ངང་ལ་གནས་པའི་དུས་ན་ད་གཉིས་སུ་མེད་པར་ད་རང་བཞིན་གྱི་ངང་ལ་གནས་པའི་དུས་ན་དེ་ནི་ཕ་རོལ་ཕྱིན་པ་དྲུག་ལ་སོགས་པའི་སངས་རྒྱས་ཀྱི་ཆོས་ཐམས་ཅད་དེ་གཞན་དུ་མ་ལུས་ཤིང་ཡོངས་སུ་རྫོགས་པའི་ཕྱིར། ད་ཕྱག་རྒྱ་ཆེན་པོའི་ངང་ལ་ཉམས་ལེན་བྱས་ནས་འདུག་སེ་འཛིན་པ་མ་ཞུགས་པ། སྤྲོས་པ་ཐམས་ཅད་དང་བྲལ་བ། ཁ་ཚ་ཕྱིན་སོང་བ་ཐ་མལ་གྱི་ཤེས་པ། ད་དེ་འདྲའི་སྒང་ལ་ཉམས་ལེན་བྱ་དུས་སྒང་ལ་ད་དེའི་ནང་ལ་མ་འདུས་པའི་ད་ཆོས་གཅིག་ཀྱང་མེད། ཆོས་ཐམས་ཅད་ད་དེའི་གི་སེམས་སྐད་ཅིག་མའི་འདི་སྒང་ལ་གནས་བསྡད་ཡོད་རེད་གསུངས་པ་དང་། ཕྱིར་ཡུམ་སྡུད་པ་ལས། མཁས་པ་གང་ཞིག་བསླབ་ཀུན་ཕ་རོལ་འགྲོ་འདོད་པ། ད་ ད་ཅིག་མཁས་པ། ཅིག་ལུང་རྟོགས་ཀྱི་ཆོས་ལ་མཁས་པ་འདི་འདྲའི་གང་ཞིག་བསླབ་པ་ཀུན། ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ་ལ་སོགས་པ་དེ་ནི་བསླབ་པ་ཀུན་ཕ་རོལ་འཁོར་བའི་རྒྱ་མཚོ་ཕ་རོལ་ཏུ་འགྲོ་བར་འདོད་པས། སངས་རྒྱས་བསླབ་པ་ཤེས་རབ་རོ། དེ་ནི་དེ་སངས་རྒྱས་ཀྱི་བསླབ་པ་ཤེས་རབ་ཀྱི་ཕ་རོལ་ཕྱིན་པ། འོ་ད་དེ་གསུང་བ། ཤེས་རབ་ཀྱི་ཕ་རོལ་ཕྱིན་འདི་སློབ། འདི་ཉམས་ལེན་བྱེད་ཟེར་ད། བསླབ་པ་མང་པོ་ཡོད་རེད། བསླབ་པ་མང་པོའི་ནང་ནས་དེ་ནི་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་བསླབ་པ་དེ་སློབ་དང་གསུང་བ་རེད། འདི་སློབ། ཕ་རོལ་ཕྱིན་པ་འདི་སློབ། འདི་ནི་ཆོས་གཏེར་མཆོག་དང་ཆོས་མཛོད་དམ་པ། ད་འདི་ཆོས་ཀྱི་གཏེར་ཐམས་ཅད་ནང་གི་མཆོག་ཏུ་གྱུར་པ། ཆོས་ཀྱི་མཛོད་ཀྱི་དམ་པ། དམ་པ་ཡིན། སངས་རྒྱས་རིགས་ཡིན་འགྲོ་བ་བདེ་དང་སྐྱིད་པར་སྐྱིད་པའི་མཛོད། འོ་ད་འདི་མཐར་ཐུག་སངས་རྒྱས་གོ་འཕང་ཐོབ་ཡག་གི་ད་ཐབས་ལམ་ནི་འདི་ཡིན། སངས་རྒྱས་རིགས་ཡིན་ནོ། འགྲོ་བ་བདེ་དང་སྐྱིད་པར་མཛོད། འགྲོ་བ་སེམས་ཅན་ཐམས་ཅད་ཀྱི་དེ་ནི་མཐར་ཐུག་དང་གནས་སྐབས་ཀྱི་བདེ་བ་ཐམས་ཅད་ད་ཐོབ་པར་བྱེད་པ་དང་སྐྱིད་པའི་གི་མཛོད། འདས་དང་མ་བྱོན་ཕྱོགས་བཅུའི་འཇིག་རྟེན་མགོན་པོ་རྣམས། འདས་མ་འོངས་ད་ལྟ་དུས་གསུམ་གྱི་སངས་རྒྱས་ཐམས་ཅད་མགོན་པོ་རྣམས། དེ་དག་འདི་ལས་འཁྲུངས། དེ་དག་ཐམས་ཅད་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ཕྱག་རྒྱ་ཆེན་པོ་འདི་ལས་འཁྲུངས་པ་རེད། དེ་དག་འདི་ལས་འཁྲུངས་ཀྱང་དེ་ནི་ཆོས་དབྱིངས་ཟད་མི་འགྱུར། ཅིག་སངས་རྒྱས་ག་ཚོད་ཚོད་ཅིག་བྱོན་ན་ཡང་དེ་ཆོས་ཀྱི་དབྱིངས་ལ་རྫོགས་པ་ཡོད་མ་རེད། ག་ཚོད་ཆོས་ཐམས་ཅད་ཆོས་དེའི་དབྱིངས་ཆོས་དེའི་རྒྱ་ལས་མ་འདས་པ་ཡིན་དུས་འོ་ད། ཆོས་དབྱིངས་དེ་ལ་རྫོགས་རྒྱུ་ཡོད་མ་རེད་གསུང་བ་རེད། ཆོས་དབྱིངས་ཟད་མི་འགྱུར་ཞེས་པ་དང་། ཚངས་པ་ཁྱད་པར་སེམས་ཀྱིས་ཞུས་པའི་མདོ་ལས། གང་མཚན་མའི་སྤྲོས་པ་ཐམས་ཅད་ཡོངས་སུ་གཏོང་བ་དེ་ནི་སྦྱིན་པའི་ཕ་རོལ་ཕྱིན་པའོ་གསུངས་པ། མཚན་མར་འཛིན་པ། སྦྱིན་པ་སྦྱིན་བྱེད། སྦྱིན་པའི་དངོས་པོ། དེ་ནི་སྦྱིན་པ་སྦྱིན་སའི་ཡུལ། སྦྱིན་པ་སྦྱིན་མཁན། འོ་ད་དེ་འདྲའི་གི་ཅིག་མཚན་མའི་གི་དངོས་པོ་ཐམས་ཅད་ཡིད་ལ་མི་བྱེད་པ། འོ་ཟེར། མཚན་མའི་སྤྲོས་པ་ཐམས་ཅད་ཡོངས་སུ་བཏང་ནས། དེ་བཏང་ས་དེ་ག་ཚོད་ཆོས་ཀྱི་དབྱིངས་ལ་ཡོངས་སུ་བཏང་དགོས། དེ་གཏོང་བ་དེ་ནི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཟེར་གི་རེད། དེ་ལྟ་བུའི་སྦྱིན་པ་དེ་གིས་མཐར་ཐུག་སངས་རྒྱས་གོ་འཕང་ཐོབ་པར་བྱེད་ཀྱི་ཡོད་རེད། འོ་དེ་རེད། གང་དམིགས་པ་ཐམས་ཅད་རབ་ཏུ་ཞི་བར་བྱེད་པ་དེ་ནི་ཚུལ་ཁྲིམས་ཀྱི་ཕ་རོལ་ཕྱིན་པ་དང་། ད་གང་དམིགས་པ་འདི་དགེ་བ་རེད། བསྒྲུབ་བྱ། མི་དགེ་བ་རེད། སྤང་བྱ། འོ་དེ་འདྲའི་གི་དེ་ནི་ཅིག་བླང་དོར་གྱི་མཚན་མ་མེད་པ། དགག་སྒྲུབ་ཀྱི་མཚན་མ་མེད་པ། གང་དམིགས་པ་ཐམས་ཅད་རབ་ཏུ་ཞི་བར་བྱེད་པ་དེ་ནི་ཚུལ་ཁྲིམས་ཀྱི་ཕ་རོལ་ཕྱིན་པའོ། གང་ཡུལ་རྣམས་ལ་འཛིན་པ་དང་། ཡུལ་རྣམས་ལ་འཛིན་པ་མ་གྲུབ་པ་དེ་ནི་བཟོད་པར་ད། བཟོད་པ་སྒོམ་སའི་ཡུལ་རང་བཞིན་གྱིས་མ་གྲུབ་པ། རང་བཟོད་པ་སྒོམ་མཁན་ཡང་རང་བཞིན་གྱིས་མ་གྲུབ་པ། སྒོམ་སའི་ཡུལ་དེ་ཡང་མ་གྲུབ་པ། དེ་འདྲའི་གི་དེ་ནི་མཚན་མ་དང་བྲལ་སོང་བ། གང་ཡུལ་རྣམས་ལ་འཛིན་པ་མ་གྲུབ་པ་དེ་ནི་དེ་ལ་བཟོད་པའི་ཕ་རོལ་ཕྱིན་པ། ད་མཐར་ཐུག་གི་བཟོད་པ་ད་དེ་ཡིན་པ་རེད། ཕ་རོལ་ཏུ་ཕྱིན་པའོ། གང་ཡིད་ལ་བྱེད་པ་མི་འཇུག་པ་དེ་ནི་བརྩོན་འགྲུས་ཀྱི་ཕ་རོལ་ཕྱིན་ད། ཆོས་དགེ་བ་བསྒྲུབ་བྱ་དང་སྒྲུབ་བྱེད་དང་བྲལ་སོང་བས་དེའི་ངང་ལ་གནས་པ་དེ་བརྩོན་འགྲུས་ཀྱི་ཕ་རོལ་ཕྱིན་པ། གང་ཡིད་ལ་བྱེད་པ་མི་འཇུག་པ་དེ་ནི་བརྩོན་འགྲུས་ཀྱི་ཕ་རོལ་ཏུ་ཕྱིན་པའོ། གང་ཆོས་ཐམས་ཅད་རབ་ཏུ་དབེན་པ་དེ་ནི་བསམ་གཏན་གྱི་ཕ་རོལ་ཕྱིན་པ། ཆོས་ཐམས་ཅད་དབེན་པ། ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ། ཅེས་བསྒོམ་བྱ་སྒོམ་བྱེད་དང་བྲལ་བ། ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་དེའི་ངང་ལ་གནས་པ་དེ་བསམ་གཏན་གྱི་ཕ་རོལ་ཕྱིན་པ། ནི་བསམ་གཏན་གྱི་ཕ་རོལ་ཕྱིན་པའོ། གང་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་པ། ཆོས་ཐམས་ཅད་སྐྱེ་བ་མེད་པ་དེ་ལ་བཟོད་པ་ཐོབ་ནས། དེ་ལ་ཅིག་དངངས་པ་དང་འཇིགས་སྐྲག་སོགས་པ་མེད་པ། གང་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་པ་དེ་ནི་ཤེས་རབ་ཀྱི་ཕ་རོལ་ཕྱིན་པའོ་གསུངས་པ། ཡིན་ད། འདི་ལྟ་བུ་དེ་དག་ཞེས་གསུངས་པའོ་གསུངས་པ། ད་འདི་སེམས་སྐད་ཅིག་མ་གཅིག་གི་ཐོག་ལ་ང་ཚོ་ཡོང་ཐུབ་ཀྱི་རེད། ད་འདི་གི་ཟུང་འཇུག་ཕྱག་རྒྱ་ཆེན་པོའི་གི་གནས་ལུགས། དེའི་གི་སེམས་དེའི་སྐད་ཅིག་མ་གཅིག་གི་ཐོག་ལ་དེ་ནི་ཕར་ཕྱིན་དྲུག་ཉམས་ལེན་ཆ་ཚང་བ་ཅིག་དེ་ཡོང་ཐུབ་པ་རེད། དེའི་སེམས་དེ་ཉིད་འཛིན་པ་ཡོད་མ་རེད། འཛིན་པ་མེད་པ་དེ་དེ་ནི་སེར་སྣ་ཡོད་མ་རེད། འོ་དེ་སྦྱིན་པ། དེའི་སེམས་དེ་དགག་སྒྲུབ་ཡོད་མ་རེད། དགག་སྒྲུབ་མེད་པའི་སེམས་དེ་དེ་ནི་ ཚུལ་ཁྲིམས། དེའི་སེམས་དེ་ངང་ལ་ད་དགེ་བ་དེ་ངང་ལ་གནས་བསྡད་ཡོད་རེད། གཉིས་འཛིན་མེད་པ། གཉིས་སུ་འཛིན་པ་མེད་པའི་ངང་ལ་གནས་བསྡད་པ་དེ་དེ་ནི་བཟོད་པ་རེད་འདུག་ག། ད་དེའི་སྒང་ལ་དགའ་བཞིན་དུ་སྤྲོ་བཞིན་དུ་གནས་བསྡད་ཡོད་རེད། དེ་བརྩོན་འགྲུས་རེད་འདུག་ག། དེའི་སེམས་དེ་གཡོ་བ་མེད་པ། ཆོས་ཀྱི་དབྱིངས་ཀྱི་སེམས་དེ་ལ་གཡོ་བ་མེད་པའི་ངང་ལ་གནས་སྡོད་དེ་ནི་བསམ་གཏན། དེའི་དེ་ནི་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ། གནས་པ་དེ་ཉིད་ཤེས་རབ་རེད་འདུག་ག། སེམས་སྐད་ཅིག་མ་གཅིག་གི་སྒང་ལ་དེ་ནི་ཕར་ཕྱིན་དྲུག་ཚང་གི་འདུག་ག། ཉམས་ལེན་དེ་དག་ཏུ་གནང་དགོས་ཀྱི་རེད། ཞེས་གསུངས་པའོ། དེ་ལ་བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་རྫོགས་པ་གང་ཞེ་ན། ད་དེ་ལ་ད་དེ་ལྟ་བུའི་གི་དེ་ནི་ཕྱག་རྒྱ་ཆེན་པོའི་གི་སེམས་ད་ལྟ་ཞུས་པ་ནང་བཞིན་སྐད་ཅིག་མ་གཅིག་ལ་ད་སངས་རྒྱས་ཀྱི་ཆོས་ཐམས་ཅད་དེ་ཚང་བསྡད་ཡོད་རེད། དེ་ལ་བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་རྫོགས་པ་གང་ཞེ་ན། དེ་ནི་ཀུན་གཟིགས་ལྷ་ཡི་བུ། ཀུན་གཟིགས་ལྷ་ཡི་བུ་བློ་གྲོས་རབ་གནས་ཀྱིས་ཞུས་པའི་མདོ་ལས། ལྷ་ཡི་བུ་བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་37་ཞེས་བྱ་བ་གང་ཡིན་པ་དེ་ནི་མིང་ཙམ་དུ། བྱང་ཆུབ་ཀྱི་ཆོས་37་ཞེས་པ་དེ་ཁོ་མིང་ཙམ་བཏགས་ཙམ་ཅིག་རེད། དོན་ལ་སེམས་སྐད་ཅིག་མ་གཅིག་གི་ཐང་ལ་གནས་བསྡད་པ་རེད། འོ་གསུངས་པ་རེད། ཙམ་སྟེ། མིང་དེ་ཡང་གཡོ་བ་མེད་དོ། དེ་ལྟ་བུའི་མིང་དེ་ཡང་ཆོས་ཀྱི་དབྱིངས་ཁོ་རང་ལ་གཡོ་བ་ཡོད་མ་རེད། དེ་བྱང་ཆུབ་ཆོས་37་ཆ་ཚང་བ་ཡོད་རེད། འོ་དེ་ཡོད་པ་དེ་གཡོ་བ་ཡོད་མ་རེད་གསུངས། མིང་དེ་ཡང་གཡོ་བ་མེད་པ། འོ་རྐྱེན་ལས་སྐྱེས་པ་མཚན་ཉིད་མེད་པ། འོ་ཁོ་རྐྱེན་ལས་སྐྱེས་པ་དེ་ཉིད་རང་བཞིན་གྱིས་མ་གྲུབ་པ་བཞག་དགོས་རེད། དེ་ནི་མཚན་ཉིད་མེད་པ། མཚན་ཉིད་གཅིག་པ། མཚན་ཉིད་མེད་པ་མཚན་ཉིད་གཅིག་པ། དམིགས་སུ་མེད་པའི་ཕྱིར། ཆོས་ཐམས་ཅད་ཀྱི་མཚན་ཉིད་གཅིག་རེད། ཆོས་ཀྱི་དབྱིངས་ཀྱི་རང་བཞིན་གནས་ལུགས་དེ་གཅིག་རེད་དེ་གསུངས་པ་རེད། འོ་དེ་ནི་དམིགས་སུ་མེད་པའི་ཕྱིར། དེ་ལྟར་གང་གིས་མཐོང་བ་དེས་བྱང་ཆུབ་ཀྱི་ཆོས་བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་37་མཐོང་བ་ཡིན་ནོ། འདི་ལྟ་བུའི་དེ་ནི་གོང་དུ་འདི་ལྟར་གོང་དུ་གསུངས་པ་ནང་བཞིན་བྱས། མིང་དེ་ཡང་དེ་ནི་གཡོ་བ་མེད་པའི་རྣམ་རྟོག་གི་གཡོ་བ་མེད་པ། ཆོས་ཀྱི་དབྱིངས་དེའི་ངང་ལ་གནས་པ། དེ་རྐྱེན་ལས་སྐྱེས་པ་མ་རེད། རྒྱུ་རྐྱེན་ཁོ་རྒྱུ་རྐྱེན་རྟེན་འབྲེལ་ཐམས་ཅད་རང་བཞིན་སྟོང་པ་ཉིད་ཀྱི་དེའི་ངང་ལ་གནས་པ་རེད། དེ་ལ་མཚན་གཞི་ཁོ་རང་མཚན་གཞི་གྲུབ་པ་མེད་པ་ཡིན་དུས་མཚན་ཉིད་ག་ན་ཡོད། མཚན་ཉིད་མེད་པ་འདུག་བ། དེའི་མཚན་ཉིད་དེ་གཅིག་ཟེར་ཏེ་གནས་ལུགས་དེ་གཅིག་རེད་གསུངས་པ་རེད། དེ་ཡིན་དུས་དམིགས་སུ་མེད་པའི་ཕྱིར་འདུག་བ། དེ་གང་གིས་མཐོང་བ་དེས་བྱང་ཆུབ་ཀྱི་ཆོས་བྱང་ཆུབ་ཕྱོགས་ཀྱི་ཆོས་37་མཐོང་བ་ཡིན་ནོ། འོ་ད་དུ་ཉམས་ལེན་བྱེད་སྟངས་དུ་གནང་མཛད་པ་རེད། ཉམས་ལེན་དེ་བྱེད་ཤེས་པ་བྱེད་ཐུབ་པ་དེ་རེད་ཅེས་ཁོ་རེད། ཇི་ལྟར་མཐོང་ཞེ་ན། ཆོས་ཐམས་ཅད་འབྱུང་བ་མེད་པར་བསྟན་པའི་མདོ་ལས། འཇམ་དཔལ་གསུངས་འདུག་གང་། དེ་ནི་གང་གིས་ལུས་ནང་པ་དང་འདྲ་བར་མཐོང་བ་དེ་ནི་ལུས་དྲན་པ་ཉེ་བར་བཞག་པ། ལུས་ནང་པ་དང་འདྲ་བར་མཐོང་ཟེར་ལུས་རང་བཞིན་གྱིས་མ་གྲུབ་པ། ནང་པ་དང་འདྲ་བ། ཁོ་ལུས་རང་བཞིན་སྟོང་པ་ཉིད་ནང་པ་དང་འདྲ་བར་མཐོང་དུས་ལུས་མཐའ་ཡོད་མ་རེད། མཐའ་མེད་པ་དེ་རེད། ནང་པ་མཐའ་མེད་པ་ནང་བཞིན་ལུས་མཐའ་མེད་པ། ནང་པ་རང་བཞིན་མ་གྲུབ་མ་བཞིན་ནང་པ་རང་བཞིན་གྱིས་མ་གྲུབ་པ་བཞིན་དུ་ལུས་རང་བཞིན་གྱིས་མ་གྲུབ་པ། ནང་པ་དང་འདྲ་བར་མཐོང་བས་མཐོང་བ་ནི་ལུས་ད་དེ་ལུས་དྲན་པར་ཉེ་བར་བཞག་པ་སོང་ལུས་རང་བཞིན་གྱིས་མ་གྲུབ་པ། འོ་དེ། ད་དེ་ལ། ལུས་རང་བཞིན་གྱིས་ལུས་དྲན་པ་ཉེ་བར་བཞག་པ་ད་མང་པོ་འདུག་བ། གང་ཟག་སོ་སོའི་ཆོས་ཉམས་ལེན་བྱེད་མཁན་བློ་དང་མཐུན་པའི་སྒོ་ནས་ལས་དང་པོ་པ་གང་ཟག་གཅིག་གི་ལུས་དེ་ནི་མི་རྟག་པ། ལུས་མི་གཙང་བ། འོ་དེ་འདྲའི་གོམས་ནས་ཡར་འགྲོ་དགོས་ཀྱི་འདུག་བ། དེ་ནས་ཡར་དུ་ཉམས་ལེན་བྱས་ནས་དེ་ནས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་བཅངས་ནས་ལུས་འདི་བྱང་ཆུབ་སེམས་བཅངས་ཡག་གི་དེ་ནས་དེ་འདྲའི་ཅིག་བྱས་འགྲོ་དགོས་འདུག་བ། ད་དེ་ནས་ང་ཚོ་གསང་སྔགས་ལས་དོན་གང་ལུས་ལྷ་ཡི་རང་བཞིན་དུ་བྱས་ནས་བསྒོམས་ནས་སྣང་སྟོང་བྱས་སྒོམ་དགོས་འདུག་བ། ད་ལྟ་བུ་ཟེར་དེ་ནི་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་དེ་ངང་ལ་ཉམས་ལེན་བྱེད་དུས་དེ་ནི་ད་ཞིག་གོང་སུ་སོང་བ་དང་འདྲ་བ་སྒོམ་པ་གསུངས་པ་ནང་བཞིན་གྱི་དེ་ནི་ལུས་གང་དུ་ཡང་མ་གྲུབ་པ། འོ་ཅེ་དེ། ད་ལྟ་ང་ཚོ་དེ་ཉམས་ལེན་བྱེད་ཡ་དེ་ད་ང་ཚོ་ཁ་སང་ངས་ཞུས་ཡིན་པ་ང་ཚོ་ལུས་འདི་ཕུང་པོ་ལྔ་དེ་རེད་འདུག་བ། ཕུང་པོ་ལྔ་འདི་ལ་དེ་ནས་འཁོར་བ་འཁོར་མཁན་ཕུང་པོ་ལྔ་དེ་རེད་ཤག་མྱང་འདས་སྒྲུབ་ཡག་གི་ཐབས་ཤེས་དེ་ཕུང་པོ་ལྔ་དེ་ཤག་གཞི་འདི་རེད་ཤག་ལམ་འདི་རེད་ཤག་འབྲས་བུ་འདི་རེད་ཤག་ད་དུ་སོང་དུ་ཉམས་ལེན་གནང་དང་། དཔེ་རེད་བྱུང་། འོ་དྲན་པ་ཉེ་བར་བཞག་པའོ། ཚོར་བ་དེ་ནི་ནང་དང་ཕྱི་རོལ་གཉིས་ཀ་མ་ཡིན་པ། ཡང་དེ་ནི་མ་ཡིན་པ། ཡང་དེ་ནི་མི་དམིགས་པ། ཚོར་བ་དྲན་པ་ཉེ་བར་བཞག་ཚོར་བ། ཚོར་བ་བདེ་བ་སྡུག་བསྔལ་ཟེར་བ་དེ་ཕྱི་ལ་མེད་ནང་ལ་མེད། ཕྱི་ནང་གཉིས་ལ་ཡང་མ་གྲུབ་པ། དེ་དུས་ཀ་དེ་དམིགས་པ་མེད་པ་ཟེར་ལ། དེ་ཚོར་བ་དྲན་པ་ཉེ་བར་བཞག་པ་རེད། མི་དམིགས་པ་ནི་ཚོར་བ་དྲན་པ་ཉེ་བར་བཞག་པའོ། ད་ནི་ལུས་ཚོར་སེམས་ད། སེམས་མིང་ཙམ་དུ་ཟད་པར་ཤེས་པ་ནི་སེམས་དྲན་པ་ཉེ་བར་བཞག་སེམས་ཟེར་མཁན་ད་མིང་ཙམ་ཅིག་རེད། ང་ཚོ་མ་རྟོགས་པའི་ངོ་ལ་སེམས་ཟེར་མཁན་དེ་ད་ཁྱོད་ཀྱི་ད་ལྟ་བདག་ཏུ་འཛིན་པ་དེ་དག་ཐམས་ཅད་ད་སེམས་ལས་ཡོང་དགོས་པ་རེད། བདག་མེད་པར་གཏོང་མཁན་དེ་ཡང་སེམས་ལས་ཡོང་དགོས་པ་རེད། ཡིན་ཙང་སེམས་ཁོ་རང་མིང་ཙམ་བཏགས་ཙམ་གང་དུ་ཡང་མ་གྲུབ་པ་རེད་འདུག་ག་སེམས་མིང་ཙམ་དུ་ཟད་པར་ཤེས་པས་ཟད་པར་ཤེས་པ་ནི་འདི་ནི་སེམས་དྲན་པ་ཉེ་བར་བཞག་པའོ། དགེ་བ་དང་མི་དགེ་བའི་ཆོས་མི་དམིགས་པས་ནི་ཆོས་དྲན་པར་ཉེ་བར་བཞག་པ། ང་ཚོ་ཆོས་ཟེར་ད་དགེ་སྡིག་རེད། ཅིག་འཁོར་བའི་ནང་གི་བདེ་སྐྱིད། དེ་ནི་ལྷག་པར་དུ་ཡང་མྱ་ངན་ལས་འདས་པའི་འབྲས་བུ་ཐམས་ཅད་ཐོབ་བྱེད་ཀྱི་དགེ་བ། འོ་དེ་ཆོས་རེད། འཁོར་བའི་ནང་ལ་སྡུག་བསྔལ་ཐམས་ཅད། འོ་ད་དེ་མི་དགེ་བ་དེ་དག་ཐམས་ཅད་ཆོས་རེད། དོན་དུ་ཆོས་རང་བཞིན་གྱིས་མ་གྲུབ་པ་རེད་འདུག་བ། དགེ་བ་དང་མི་དགེ་བའི་ཆོས་མི་དམིགས་པ་ནི་ཆོས་དྲན་པ་ཉེ་བར་བཞག་པའོ། འཇམ་དཔལ་གང་གིས་ཆོས་ཐམས་ཅད་རང་བཞིན་གྱིས་མ་སྐྱེས་པ་མཐོང་བ་ལ་འདུག་བ། ཡིད་ཆེས་པ་ནི་དེ་ནི་དད་པའི་དབང་པོ། འོ་ད་འདི་ལྟ་བུ་དེ་ནི་ད་ཤེས་པ་དེ་དད་པའི་དབང་པོ་འདུག་བ། ད་དད་པ་ཟེར་ཏེ། ད་འདི་དད་པ་དེ་ཤེས་རབ་ཀྱི་རྗེས་སུ་འབྲང་དགོས་འདུག་བ། ད་ལྟ་ང་ཚོ་དབང་པོ་ལྔ་ཟེར་ཡོད་རེད། དད་བརྩོན་དྲན་ཏིང་ད་དེ་འདིར་མ་རིམ་པ་ཞིག་གསུང་གི་འདུག་ཨོ་ཅེ། ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་ད་མཐོང་འོང་དུས་ཤེས་རབ་ཀྱིས་དེ་མཐོང་འོང་དུས་ད་དེ་ལ་དད་པ་སྐྱེས་ནས་ཨོ། ད་ནི་འདྲ་ཅིག་འདི་ལས་གཞན་དུ་འགྲོ་ས་མི་འདུག་བསམ་པས་ད་ཡིད་ཆེས་པའི་དད་པ་དེ་ལེགས་པར་དེ་དད་པའི་དབང་པོ་རེད་གསུངས། ཨོ། དད་པའི་དབང་པོའོ། དེ་ནས་ཉེ་བ་དང་རིང་བའི་འདུ་ཤེས་དང་བྲལ་བའི་ཕྱིར། སྟོང་པ་ཉིད་ལ་ཐག་རིང་ཐུང་ཡོད་མ་རེད། ཡིན་དུས་གང་ལ་ཉེ་བ་དང་རིང་བའི་འདུ་ཤེས་དང་བྲལ་བའི་ཕྱིར། ཆོས་ཐམས་ཅད་ལ་སེམས། ཆོས་ཐམས་ཅད་ལ་སེམས་མི་གཏོང་ཞིང་། སེམས་མི་གཏོང་བ་ནི་བརྩོན་འགྲུས་ཀྱི། ཆོས་ཐམས་ཅད་ལ་སེམས་མི་གཏོང་བ་ཟེར་ན། ཆོས་སྟོང་པ་ཉིད་དེའི་ངང་ལ་ད་སེམས་གནས་པ་དེ་ཡིན་པ་རེད། སེམས་གནས་པ་དེ་ལ་དེ་ནི་བརྩོན་འགྲུས་ཀྱི་དབང་པོའོ། ཆོས་ཐམས་ཅད་ལ་སེམས་མི་གཏོང་བ། ཡང་ན་ཆོས་ཐམས་ཅད་ལ་སེམས་ལ་འཛིན་པ་མེད་པ་སྟོང་པ་ཉིད་དེའི་ངང་ལ་གནས་པ་དེ་དེ་ནི་བརྩོན་འགྲུས་ཀྱི་དབང་པོའོ། ཆོས་ཐམས་ཅད་ཡིད་ལ་མི་བྱེད་ཅིང་དྲན་པ་མི་འདོར་བ་ནི་དྲན་པའི་དབང་པོ་དོ། ཆོས་ཐམས་ཅད་ཡིད་ལ་མི་བྱེད་པ། ཡུལ་དང་ཡུལ་ཅན་གཉིས་སུ་འཛིན་པའི་གི་དེ་ནི་འཛིན་པ་དེ་མེད་པ། དེ་འཛིན་པ་མེད་པའི་ངང་ལ་དེ་ནི་དེ་འདུག་བ། ཆོས་ཐམས་ཅད་ཡིད་ལ་མི་བྱེད་ཅིང་དྲན་པ་མི་འདོར་བ། དེའི་རྒྱ་ལས་མ་འདས་པ། དེའི་ངང་ལ་གནས་པ་དེ་ད་མི་འདོར་བ་རེད། དེ་མི་འདོར་བ་དེ་དྲན་པའི་གི་དབང་པོ། ཆོས་ཐམས་ཅད་མི་དམིགས་པའི་ཕྱིར། དམིགས་པ་མེད་པའི་ཕྱིར། དེ་ནི་དམིགས་སུ་མེད་པར་མཐོང་བ་ནི་ཏིང་ངེ་འཛིན། ཆོས་ཐམས་ཅད་དམིགས་པ་མེད་པ་ཡིན་པ་ཡིན་དུས། གཉིས་སུ་མེད་པ་བདག་གཞན་གཉིས་སུ་མེད་པ་འཁོར་འདས་གཉིས་སུ་མེད་པ་དེ་ནི་མཐོང་བ། དེའི་ངང་ལ་གནས་པ་དེ་ཏིང་ངེ་འཛིན་གྱི་དབང་པོ། ཆོས་ཐམས་ཅད་དེ་ནི་སྐྱེ་བ་དང་འཇིག་པ་དང་ཆོས་ཐམས་ཅད་སྐྱེ་འཇིག་དང་བྲལ་ཞིང་རང་བཞིན་གྱིས་སྟོང་པར་མཐོང་བ་ནི་ཤེས་རབ་ཀྱི་དབང་པོ། ད་དེ་འགའ་ཞིག་གོང་དུ་སོང་བ་ནི་གཅིག་པ་རེད། སྐྱེ་བ། ཚུར་སྐྱེ་བ་ཕར་འཇིག་པ། དེ་འདྲའི་གི་རང་བཞིན་མ་གྲུབ་པ། སྐྱེ་འཇིག་དང་བྲལ་ཞིང་རང་བཞིན་གྱིས་སྟོང་པར་མཐོང་བ་དེ་ནི་ཤེས་རབ་ཀྱི་དབང་པོ། ཆོས་ཀྱི་གནས་ལུགས་མངོན་སུམ་དུ་མཐོང་བ་དེ་ཤེས་རབ་ཀྱི་དབང་པོ། ད་དེ་དབང་པོ་ལྔ་ཟེར་ད། དབང་པོ་ལྔའི་འགྲེལ་པ་འདི་འདྲའི་རྒྱག་གི་འདུག་བ། ད་དེ་ཡ། ཅིག་སངས་རྒྱས་ས་ལ་སླེབས་འོང་དུས་འདི་འདྲའི་ཡོང་གི་ད་འབྲས་བུ། ཤེས་རབ་ཀྱི་དབང་པོ་འཇམ་དཔལ་གང་གིས་ཆོས་ཐམས་ཅད་དྲན་པ་མེད་ཅིང་ཡིད་ལ་བྱེད་པ་མེད་པར་མེད་པ་མཐོང་བ་ནི་དྲན་པ་ཡང་དག་བྱང་ཆུབ་ཀྱི་ཡན་ལག་ད་དེ་ཡན་ལག་བྱང་ཆུབ་ཡན་ལག་བདུན་ཟེར་དེ་ཡོང་དགོས་ས་རེད། འཇམ་དཔལ་གང་གིས་ཆོས་ཐམས་ཅད་དྲན་པ་མེད་ཅིང་ཡིད་ལ་བྱེད་པ་མེད་པར་མཐོང་བ་ཟེར་བ། ཡུལ་ཡུལ་ཅན་གཉིས་སུ་འཛིན་པའི་གི་དེ་དྲན་པ་བསྟེན་ཡ་དེ་ཡོད་མ་རེད། ཆོས་ཀྱི་དབྱིངས། ཆོས་ཀྱི་དབྱིངས་དེའི་རྒྱ་ལས་མ་འདས་པ་དེ་དྲན་པ་བྱེད། དེ་ཡིན་དུས་དེ་ལ་ཡིད་ལ་བྱེད་པ་མེད་པ། དྲན་པ་མེད་ཅིང་ཡིད་ལ་བྱེད་པ་མེད་པར་མཐོང་བ་ནི་དེ་ནི་དྲན་པ་ཡང་དག་བྱང་ཆུབ། དེ་ལ་དྲན་པ་ཡང་དག་བྱང་ཆུབ་ཡན་ལག་ཟེར། ཁ་སང་ང་ཚོ་གསུངས་སོང་། དྲན་པ་ཟེར་མཁན་དེ་དཔེ་རྩ་ཆེན་པོ་ཡིན་ས་རེད། ཡང་ཅིག་བྱང་ཆུབ་ཡན་ལག་37། བྱང་ཆུབ་ཡན་ལག་37་ནང་དྲན་པ་དང་པོ། དྲན་པ་ཉེ་བར་བཞག་པ་བཞི་ཟེར་འདུག་བ། ད་དེ་ནི་ཡང་དྲན་པ་རེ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 ་ཡོད་རེད། དབང་པོ་ནང་ལ་དྲན་པ། ད་དེ་ཆེ་སོང་ང་། སྟོབས་ནང་ལ་དྲན་པ། བྱང་ཆུབ་ཡན་ལག་བདུན་ནང་ལ་དྲན་པ། འཕགས་ལམ་ཡན་ལག་བརྒྱད་ནང་དྲན་པ་ཡོད་རེད། ད་དྲན་པའི་གི་དབང་བསྒྱུར་བ། ཆོས་ཐམས་ཅད་དྲན་པའི་གི་དབང་བསྒྱུར་ནས་མཐར་ཐུག་དེ་དྲན་པ་དེ་ཆོས་ཀྱི་སྐུ་རྒྱ་ལས་མ་འདས་པ། འོ་དེ། དེ་ཆོས་སྐུའི་གི་ད་ཡོན་ཏན་དེ་དག་ཐམས་ཅད་ད་ག་ལས་བྱུང་ཟེར་ན་དྲན་པའི་གི་སྟོབས་ལས་བྱུང་བ་རེད། དེ་ལ་དེ་ནི་རྩོལ་བཅས་ཀྱི་དྲན་པ་དང་རྩོལ་མེད་ཀྱི་དྲན་པ། ད་ལྟ་ང་ཚོ་རྩོལ་བཅས་ཀྱི་དྲན་པ་རེད། ད་ཏིང་ངེ་འཛིན་དེ་ཁ་སང་ཆེ་སོང་ང་། ད་ལྟ་གོམས་དུ་མེད་པ། གོམས་དུ་མེད་པའི་གི་ད་དོན་དུ་ནང་ལ་རྩོལ་མེད་ཀྱི་དྲན་པ་སླེབས་དགོས་པ་རེད། རྩོལ་མེད་ཀྱི་དྲན་པ་དེ་ཆོས་ཀྱི་སྐུ་ཆགས་དགོས་པ་རེད། དེ་འདྲ་ཡིན་ས་རེད། འདི་མཐོང་བ་ནི་དྲན་པ་ཡང་དག་ཅེས། ད་འདི་གང་ལ། ད་དེ་ནི་རེད། དྲན་པ་ཡང་དག་བྱང་ཆུབ་ཀྱི་ཡན་ལག་གོ། ད་དགེ་བ་དང་མི་དགེ་བ། དགེ་བ་བཅས་མི་དགེ་བ་དང་ལུང་མ་བསྟན་ཡོངས་སུ་མ་གྲུབ་པའི་ཕྱིར། དགེ་མི་དགེ་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པའི་ཕྱིར། ལུང་མ་བསྟན་དང་བཅས་པ་མ་གྲུབ་པའི་ཕྱིར། ཆོས་ཐམས་ཅད་དབེན་ཞིང་རང་བཞིན་གྱིས་མ་གྲུབ་པ་དབེན་པ། དེ་ནི་མི་དམིགས་པ་ནི་ཆོས། མི་དམིགས་པ་ནི་ཆོས་རྣམ་པར་འབྱེད་པ། ཡང་དག་བྱང་ཆུབ་ཡིན་ལ་ཆོས་ཐམས་ཅད་རྣམ་པར་འབྱེད་པ་ཟེར། ཡིན་པ་དང་མ་ཡིན་པ་རྣམ་པར་སོ་སོར་འབྱེད་པ། ཆོས་ཐམས་ཅད་དེའི་རྒྱ་ལས་མ་འདས་པ་མངོན་སུམ་དུ་རྟོགས་པ་དེ་དེ་ནི་དེ་གསུང་བ་དང་། དེ་ཆོས་ནི་རྣམ་པར་འབྱེད་པ་དེ་ནི་རྣམ་པར་འབྱེད་པ་ཡང་དག་བྱང་ཆུབ་ཀྱི་ཡན་ལག་དོན་དུ་དེ་ཤེས་རབ་ཀྱི་རང་བཞིན་རེད། བྱང་ཆུབ་ཀྱི་ཡན་ལག་གོ། ཁམས་ཀྱི་འདུ་ཤེས། ཁམས་ཀྱི་འདུ་ཤེས་ཤིན་ཏུ་བཤིག་པའི་ཕྱིར། ཅེས་ཁམས་གསུམ་པོ་ཁམས་གསུམ་པོ་མི་ལེན་ཞིང་། ཁམས་ཀྱི་འདུ་ཤེས་ཤིན་ཏུ་བཤིག་པའི་ཕྱིར། ད་ཁམས་སུ་འཛིན་པ་ཟེར་ཟེར། ཁམས་ཟེར་ག་བདག་ཏུ་ཁམས་འཛིན་པ། ད་ལྟ་དེ་ཐམས་ཅད་པ་ད་རང་ཇི་ལྟར་ཁམས་ཟེར་ནས་དབྱིངས་ངེས་གོ་དགོས་ས་རེད། དྷརྨ་དྷཱ་ཏུ་སུ་ཆོས་ཀྱི་དབྱིངས་ཟེར་དོ། དོན་དུ་ཚང་མ་ད་ག་ད་ཡིན་ཡང་རང་བཞིན་གྱིས་མ་གྲུབ་པ་ཐམས་ཅད་ཕར་བཤིག་ནས་བཤིག་པའི་ཕྱིར་ཁམས་གསུམ་པོ་མི་ལེན་ཞིང་དུ་བ། འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་སུ་སྐྱེ་བ་མི་ལེན་ཞིང་། དེ་ནི་མི་འདོར་བ་ཟེར་ཏེ་སེམས་ཅན་གྱི་དོན་བྱེད་པ་ལ་མི་འདོར་བ། མི་འདོར་བ་ནི་བརྩོན་འགྲུས་ཡང་དག་བྱང་ཆུབ་ཀྱི་ལམ། ད་དེ་བརྩོན་འགྲུས་ཡང་དག་བྱང་ཆུབ་ཀྱི་ལམ། སེམས་ཅན་གྱི་དོན་བྱེད་པ་ལ་བརྩོན་འགྲུས། ཡང་དག་བྱང་ཆུབ་ཀྱི་ལམ་གོ། དགའ་བ་དང་མི་དགའ་བ་རྣམ་པར་བཤིག་པའི་ཕྱིར། དགའ་བ་འདོད་ཆགས་མི་དགེ་བ་ཞེ་སྡང་དེ་ཚོ་ཐམས་ཅད་ཕར་བཤིག་ནས། དེ་ཕྱག་རྒྱ་ཆེན་པོའི་གི་ད་ཉམས་ལེན་གྱི་ཐོག་ནས་ཕར་བཤིག་པ། རྣམ་པར་བཤིག་པའི་ཕྱིར་འདུ་བྱེད་ཐམས་ཅད་ལ་དེ་ནི་འདུ་བྱེད་ཐམས་ཅད་ལ་དགའ་བ། འདུ་བྱེད་ཐམས་ཅད་ལ་དགའ་བ་མི་སྐྱེ་བ། དགའ་བ་མི་སྐྱེ་བ་ནི་དགའ་བ་ཡང་དག་འདུ་བྱེད་ཐམས་ཅད་ལ་ཆགས་པའི་དེ་ཞེན་པ་མེད་པ་ཟེར། དགའ་བ་མི་སྐྱེ་བ་ནི་དེ་ནི་དེ་ལ་དགའ་བ་ཡང་དག་ཆོས་ཀྱི་དབྱིངས་ཀྱི་དེའི་སེམས་ཀྱི་ནང་ལ་གནས་བསྡད་པ་དགའ་བ་ཡང་དག་བྱང་ཆུབ་ཡན་ལག་གོ་གསུངས། དམིགས་པའི་དངོས་པོ་མི་དམིགས་པའི་ཕྱིར། དམིགས་བྱེད་ཀྱི་དངོས་པོ་རང་བཞིན་གྱིས་མ་གྲུབ་པ་མི་དམིགས་པའི་ཕྱིར་ཆོས་ཐམས་ཅད་ལ་སེམས་ཤིན་ཏུ་སྦྱངས་པར་གྱུར་པ་ནི། འོ་ནི་ཤིན་ཏུ་སྦྱངས་པ་ཡང་དག་བྱང་ཆུབ་ཡན་ལག་ཤིན་སྦྱངས། འོ་ད་དམིགས་པའི་དངོས་པོ་ཐམས་ཅད་མི་དམིགས་པ་དེ་ལ་སེམས་སྦྱངས་ནས་རང་བཞིན་གྱིས་མ་གྲུབ་པ་དང་དེ་ནི་ཆོས་ཐམས་ཅད་ལ་དེ་ནི་སེམས་ཤིན་ཏུ་སྦྱངས་པ། སྦྱངས་པར་གྱུར་པ་ནི་ཤིན་ཏུ་སྦྱངས་པ་ཡང་དག་བྱང་ཆུབ་ཡན་ལག་གོ། ཆོས་ཐམས་ཅད་མི་དམིགས་པའི་རྗེས་སུ་རྟོགས་པའི་ཕྱིར། ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ། དམིགས་པ་མེད་པ་དེའི་ངང་ལ་གནས་པ། དེ་ལ་དམིགས་པའི་རྗེས་སུ་རྟོགས་པ་གསུངས་རེད། ངང་ལ་གནས་པ་དེ་ཡོངས་སུ་ཤེས་པ་རྟོགས་པའི་ཕྱིར། དེ་ནི་སེམས་མི་དམིགས་པའི་ཏིང་ངེ་འཛིན་ཡང་དག་བྱང་ཆུབ་ཀྱི་ཡན་ལག་གོ་གསུངས་འདུག་བྱང་ཆུབ་ཀྱི་ཡན་ལག་གོ། ཆོས་ཐམས་ཅད་ལ་གནས་པར་མི་བྱེད་ཅིང་། ཆོས་ཐམས་ཅད་འཁོར་འདས་ཀྱི་ཆོས་ཐམས་ཅད་སྟོང་པ་ཉིད་དུ་རྟོགས་པ་ཡིན་དུས་དེ་ལ་མི་གནས་པ། སེམས་འདི་ལ་ཆགས་པ་མེད་པ། འཛིན་པ་མ་ཞུགས་པ། ཆོས་ཐམས་ཅད་ལ་གནས་པར་མི་བྱེད་ཅིང་བརྟེན་པར་མི་བྱེད་པ། དེ་ནི་ཆགས་པར་མི་བྱེད། ཉོན་མོངས་པས་ཆགས་པར་མི་བྱེད་ཅིང་། དེ་གི་ཆོས་དེ་དག་ཐམས་ཅད་ཀྱི་ཚུར་མི་འཆིང་བ། མི་འཆིང་བར། འཆིང་བར་མི་བྱེད་ཅིང་། ཡང་དག་པར་རྗེས་སུ་མ་མཐོང་བ་ནི། དེ་འདྲའི་གི་ཡང་དག་པར་རྗེས་སུ་མ་མཐོང་སོགས་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པ་དེ་མ་མཐོང་བ། ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་རེད། དེ་དུས་དེ་ཡིན་སར་ཕལ་ཆེར་ཅི་ཡང་ཡང་དག་པར་རྗེས་སུ་མ་མཐོང་བ་ནི། དེ་ནི་བཏང་སྙོམས་ཡང་དག་དེ་འདྲའི་གི་ཆོས་ཀྱི་དབྱིངས་དེའི་སྒང་ལ་གནས་འོང་དུས་ཆགས་པ་དང་ཞེན་པ་དང་དེ་འདྲ་གང་ཡང་མེད་འོང་དུས་དེ་ནི་བཏང་སྙོམས་ཡང་དག་མཐར་ཐུག་པའི་ད་སྟོང་ཉིད་ཀྱི་བཏང་སྙོམས་དེ་ཆགས་པ་རེད། སྟོང་ཉིད་ཀྱི་བཏང་སྙོམས། འོ་བཏང་སྙོམས་ཡང་སྟོང་ཉིད་ཡང་དག་བྱང་ཆུབ་ཀྱི་ཡན་ལག་གོ། འཇམ་དཔལ་ཆོས་ཐམས་ཅད་མི་མཉམ་པ་མེད་པ། ཆོས་ཐམས་ཅད་མཉམ་པ་ཉིད་རེད། འཁོར་འདས་ཀྱི་ཆོས་ཐམས་ཅད་མཉམ་པ་ཉིད་རེད། དེ་ཡིན་དུས་མི་མཉམ་པ་མེད་པ། མི་མཉམ་པ་མེད་པ་གཉིས་སུ་མེད་ཅིང་གཉིས་སུ་བྱར་མེད་པར་མཐོང་བ་ནི་ཡང་དག་པའི་ལྟ་བ། ད་དེ་འཕགས་ལམ་ཡན་ལག་བརྒྱད་སླེབས་ཀྱི་འདུག་འཁོར་འདས་ཀྱི་ཆོས་ཐམས་ཅད་མཉམ་པ་ཉིད་རེད། མི་མཉམ་པ་གང་ཡང་ཡོད་མ་རེད། སྟོང་པ་ཉིད་ལ་ཆེ་ཆུང་ཡོད་མ་རེད། སྟོང་པ་ཉིད་ལ་བཟང་ངན་ཡོད་མ་རེད། དེ་དུས་མི་མཉམ་པ་མེད་པ། ཆེ་ཆུང་མེད་པ། དེའི་སྟེང་གནས་ལུགས་དེ་ལ་ལྟ་བ་ཟེར་གྱི་རེད། ཡང་དག་པའི་ལྟ་བ་ཟེར་གྱི་རེད། དེ་ནང་ལ་གང་ཟག་གི་བདག་དང་ཆོས་བདག་ཐམས་ཅད་མ་གྲུབ་པ་མཉམ་པ་ཉིད། འོ་ད་མཐོང་བ་དེ་ལྟ་བ། ཡང་དག་པའི་ལྟ་བ། ཆོས་ཐམས་ཅད་མི་རྟོག་རྣམ་པར་མི་རྟོག་ཀུན་ཏུ་མི་རྟོག་ཆོས་ཐམས་ཅད་ལ་རྣམ་རྟོག་མེད་པ། རྣམ་པར་མི་རྟོག་པ། ཀུན་ཏུ་མི་རྟོག་པ་གསུམ་བཞག་འདུག་ག་འོ་དེ་འདྲ་ཡང་ལམ་གོང་ནས་གོང་དུ་འཕེལ་བ་སྒྲིབ་པ་རིམ་པ་བཞིན་དུ་ཕར་དག་ནས་འགྲོ་གི་ཡོད་ས་རེད། དེ་ནས་དང་པོ་རྣམ་པར་མི་རྟོག་པ་བྱས། དེ་ནས་ཡང་རིམ་པ་བཞིན་དུ་འགྲོ་དུས་དེ་ནས་རྣམ་པར་མི་རྟོག་པ་ཟེར་སླེབས་ཀྱི་ཡོད་ས་རེད། དེ་ནས་ཡང་སྒྲིབ་པ་དེ་ཕྲ་ཞིང་ཕྲ་བ་དག་འོང་དུས་དེ་ནས་ཀུན་ཏུ་རྣམ་པར་མི་རྟོག་གསུངས་ཏེ། ཀུན་ཏུ་མི་རྟོག་པ་མཐོང་བ་ནི་ཡང་དག་པའི་རྟོག་པ་གསུངས་པ་རེད་གསུངས་པ་རེད། བརྗོད་པ་མཉམ་པ་ཉིད་དུ་རྟོགས་པའི་ཕྱིར། ད་བརྗོད་པར་བྱ་བའི་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་མཉམ་པ་ཉིད་དུ་རྟོགས་པའི་ཕྱིར། ཆོས་ཐམས་ཅད་བརྗོད་དུ་མེད་པར་མཐོང་བ། རྗོད་བྱེད་ཀྱི་ཡུལ་རང་བཞིན་མ་གྲུབ་པ། འོ་དེ་བརྗོད་དུ་མེད་པར་མཐོང་བ་ནི་ཡང་དག་པའི་ངག་བྱེད་པ་པོ་མི་དམིགས་པའི་ཕྱིར། བྱེད་སའི་ཡུལ་མ་གྲུབ་པ། བྱེད་པ་པོ་མ་གྲུབ་པ། བྱེད་པ་པོ་མི་དམིགས་པའི་ཕྱིར། ཆོས་ཐམས་ཅད་བྱ་བ་དང་བྱེད་པ་མེད་པར། བྱ་སའི་ཡུལ་བྱེད་པ་པོ་རང་བཞིན་གྱིས་མ་གྲུབ་པ་བྱ་བ་མེད་པར་མཐོང་བ་ནི་ཡང་དག་པའི་ལས་ཀྱི་མཐའ། ཚོར་བ་མཉམ་པ་ཉིད་དུ་གནས་པའི་ཕྱིར། ད་ལྟ་བདེ་སྡུག་གི་ཚོར་བ་ཐམས་ཅད་ཆོས་ཀྱི་དབྱིངས་ལ་གནས་འོང་དུས། དེ་ལ་ད་སྟོང་པ་ཉིད་ཀྱི་རང་བཞིན་རེད། སྟོང་པ་ཉིད་དུ་གནས་པའི་ཕྱིར་ཆོས་ཐམས་ཅད་དེ་ལ་འཕེལ་བ་ཡང་མི་བྱེད། ཡར་རྒྱས་འགྲོ་བ་འཕེལ་བ་ཡང་མི་བྱེད་ཅིང་། མར་འགྲིབ་འགྲོ་བ་ཡང་མེད་པ། འཕེལ་བར་མི་བྱེད། འགྲིབ་པར་ཡང་མི་བྱེད་པ་ནི་ཡང་དག་པའི་ཚོར་བ། རྩ་བ་མེད་པའི་ཚུལ་གྱིས་ཆོས་ཐམས་ཅད་ཀུན་ནས་དེ་ནི་མི་བླང་བ་ནི་ཡང་དག་པའི་རྩོལ་བ། ཆོས་རྩ་བ་མེད་པའི་ཚུལ་གྱིས་རང་བཞིན་གྱིས་གྲུབ་པ་མེད་པ་ཡིན་ས་རེད། རྩ་བ་མེད་པའི་ཚུལ་གྱིས་ཆོས་ཐམས་ཅད་ཀུན་ནས་མི་བླང་བ་ནི་ཡང་དག་པའི་རྩོལ་བའོ། ད་དྲན་པ་ལས་དབེན་པའི་གཉིས་འཛིན་གྱི་དྲན་པ་དེ་ལས་དབེན་པ། དྲན་པ་ལས་དབེན་པའི་དེ་ནི་ཕྱིར་ཆོས་ཐམས་ཅད་དྲན་པ་མེད་ཅིང་ཡིད་ལ་བྱེད་པ་མེད། འདི་དྲན་པ་མེད་ཟེར་རྩོལ་བཅས་ཀྱི་དྲན་པ་མེད་པ་ཟེར་བ་རེད། དྲན་པ་མེད་ཅིང་ཡིད་ལ་བྱེད་པ་མེད་པ་ནི་ཡང་དག་པའི་དྲན་པ། དེ་ནི་དམིགས་པ་མི་དམིགས་པའི་ཕྱིར། དམིགས་སའི་ཡུལ་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་ཕྱིར་ན་མི་དམིགས་པ་ཟེར། ཆོས་ཐམས་ཅད་རང་བཞིན་མི་དམིགས་པའི་ཕྱིར་ཆོས་ཐམས་ཅད་རང་བཞིན་གྱིས་མཉམ་པར་བཞག་ཅིང་མ་འཁྲུགས་པ། དེའི་ཆོས་ཀྱི་དབྱིངས་ལས་མ་འཁྲུགས་པ། མ་འཁྲུགས་པ་མཐོང་བ་ནི་ཡང་དག་པའི་གི་ཏིང་ངེ་འཛིན། ད་དེ་འཕགས་ལམ་ཡན་ལག་བརྒྱད་དེ། མཐར་ཐུག་སངས་རྒྱས་ཆོས་ཀྱི་སྐུའི་གི་ཡོན་ཏན་བཞག་འདུག་བ། ད་འདི་འདྲའི་འབྲས་བུའི་གི་ཚུལ་ལ། ད་འདི་འདྲ་ཡིན་པ་དེ་ཡ། ཁ་སང་ས་དང་པོ་ནས་དེ་ནས་ས་10་པའི་བར་དུ་རིམ་པ་བཞིན་དུ་རེད་བ། དང་པོ་མ་དག་པ་དེ་ག་སྦྱངས། ལུས་དང་སྣང་བ་མ་དག་པ་སྦྱངས། དེ་ནས་མཉམ་བཞག་དང་རྗེས་ཐོབ་མཉམ་པ་ཉིད་ཀྱི་དེའི་ངང་ལས་དེ་ནས་ཤེས་བྱའི་སྒྲིབ་པ་ཕྲ་ཞིང་ཕྲ་བ་དེ་ག་སྦྱངས་ནས་མཐར་ཐུག་ད་སངས་རྒྱས་སྐུ་ད་འདུག་ཟིན་པ་འདྲ། ཡང་དག་པའི་ཏིང་ངེ་འཛིན་ཏོ་ཞེས་གསུངས་པའོ་གསུངས་འདུག། ད་བཞི་པ་གཞུང་འདིར། ག་རེ་ད། བཞི་པ་གཞུང་འདིར། གཞུང་འདིར་ཆོས་ལྔའི་བསྒྲུབ་བྱའི་སྙིང་པོ་བསྟན་པ། ད་གཞུང་འདིའི་ནང་ལ་ད་ལྟ་ཆོས་ལྔ། ལྔ་ལྡན་གྱི་ཉམས་ལེན་ད་སྙིང་པོ་བསྟན་པ་ད་དེ་ཡིན་ས་རེད། ཨོ་ས་འགྲོ་ངོ་སེམས་མ་སེམས་འོ་ད་དེ་ལྟར། དེ་ལྟར་བྱང་ཆུབ་ཀྱི་སེམས་གཉིས་དབྱེར་མེད་དུ་ཟུང་འཇུག་ཏུ་ཟུང་དུ་འཇུག་པའི་དོན་རྟོགས་ནའང་ད་དེ་ཁ་ཚིག་རིམ་པ་བཞིན་ཕྱིན་སོང་ང་། དེ་རེད། ད་ལྟ་མཐོ་རིས་ཉན་རང་འདོད་མིན་རྫོགས་སངས་རྒྱས། མེད་ན་མི་འབྱུང་ས་བོན་བྱང་ཆུབ་སེམས། དེ་ནི་སེམས་ཅན་ཐམས་ཅད་རྟག་ཏུ་བསྲུངས་ནས། བྱམས་སྙིང་རྗེ་ད་དེ་སེམས་ཅན་ཐམས་ཅད་རྟག་ཏུ་བསྲུངས་ནས་མ་གི་རང་གི་མ་དྲིན་ཅན་བ། དང་པོ་དྲིན་བྱས་པ། དྲིན་བྱས་པ་ཤེས་པ། དེ་དྲིན་གཟོ་བ་དྲན་པ། དེ་ལ་དེ་ནི་བྱམས་པ་སྙིང་རྗེ་བྱང་ཆུབ་སེམས། རྒྱུ་འབྲས་དྲུག་གི་སྒོ་ནས་ད་བྱང་ཆུབ་སེམས་བྱང་ཆུབ་དེ་ག་ཞེ་པོ་ཅིག་ཕྱིན་སོང་བ་རིམ་པ་བཞིན་དུ། འོ་དེ་འདྲའི་ཉམས་ལེན་བྱེད་འོང་དུས་དེ་ནི་ང་ཚོ་སེམས་ཀྱི་སྒྲིབ་པ་དེ་ཕར་སྦྱང་འགྲོ་གི་རེད། དེ་སྦྱང་དུས་དེ་རེད། དེ་ལྟར་བྱང་ཆུབ་ཀྱི་སེམས་གཉིས། ཀུན་རྫོབ་ཀྱི་བྱང་ཆུབ་སེམས། དོན་དམ་གྱི་བྱང་ཆུབ་སེམས་གཉིས་དབྱེར་མེད་ཅིང་ཟུང་དུ་འཇུག་པའི་གི་དོན་རྟོགས་ན། དོན་དེ་རྟོགས་པ་ཡིན་ན། ད་ཕྱག་རྒྱ་ཆེན་པོ་བསྟན་པའི་སྐབས་དེ་ན་དོན་དེ་རྟོགས་ན། སྔར་བསྟན་པའི་གི་སྡོམ་པ་དང་དམ་ཚིག་ལ་སོགས་པ་ཡང་མི་དགོས་པར་སྔར་གྱི་ལུང་དག་གིས་གསལ་ལོ་ཞེ་ན། ད་ནི་འབྲས་ཀྱི་ཆོས་མཉམ་པ་ཉིད་ཕྱག་རྒྱ་ཆེན་པོའི་ངང་ལ། དེ་ནི་དགག་སྒྲུབ་ཀྱི་དགག་སྒྲུབ་ཡོད་མི་འདུག། དགག་བྱ་འཁོར་བ་གྲུབ་མི་འདུག། བསྒྲུབ་བྱ་མྱང་འདས་གྲུབ་མི་འདུག། འོ་དེ་ནི་ཅིག་དགེ་སྡིག་བླང་དོར་རང་བཞིན་ཡང་མི་འདུག། འོ་དེ་ཡིན་དུས་ག་དེ་ནི་སྡོམ་པ་དང་དམ་ཚིག་དགོས་ཀྱི་མ་རེད་པ་ཟེར་ན། སོ་དེ་ལྡོག་པ་འཁོར་ལོ་རེད། རེད་བ། སྔར་བསྟན་པའི་དེ་ནི་སྡོམ་པ་དང་དམ་ཚིག་ལ་སོགས་པ་ཡང་མི་དགོས་པར་སྔར་གྱི་ལུང་དག་གིས་གསལ་ལོ་ཞེ་ན། འདིར་སྣང་སྲིད་འཁོར་འདས་ཀྱི་ཆོས་ཐམས་ཅད་སྣང་ཞིང་སྲིད་པའི་འཁོར་བ་དང་མྱ་ངན་ལས་འདས་པའི་ཆོས་ཐམས་ཅད། འཁོར་འདས་ཀྱི་ཆོས་ཐམས་ཅད་ཟུང་འཇུག་ཆེན་པོ་རྟོགས་པ་ལ། བདེན་པ་གཉིས་ཟུང་དུ་འཇུག་པ། འཁོར་འདས་ཟུང་དུ་འཇུག་པ་དེ་འདྲའི་གི་དེ་ནི་བདེན་པ་ཆེན་པོ་རྟོགས་པ་ལ། རང་བཞིན་གྱི་ཡོན་ཏན་ཐམས་ཅད་སྐྱེད་པའི་གི་དེ་ནི་དེ་འདྲའི་ཅན་དེ་རང་བཞིན་གྱི་ཡོན་ཏན་ཐམས་ཅད་སྐྱེད་པའི་གི་ཚུལ་ཁྲིམས། ཚུལ་ཁྲིམས་ཀྱི་བསླབ་པ། དེ་ནི་ཚུལ་ཁྲིམས་བྱས། དེ་ནི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ་ལ་སོགས་པ། ཚུལ་ཁྲིམས་དང་བསླབ་པ་དང་། ད་ག་ནང་བཞིན་གསང་སྔགས་ཀྱི་དམ་ཚིག། དམ་ཚིག་རྣམས་ཅིའི་ཕྱིར་ཟུང་འཇུག་ཏུ་རྟོགས་པར་མི་འགྱུར་ཏེ། དེ་དག་ཐམས་ཅད་ད་ཟུང་འཇུག་ཏུ་རྟོགས་དགོས་རེད་གསུང་བ་རེད། སྐྱོན་ཐམས་ཅད་དང་བྲལ་སོང་བ། ཡོན་ཏན་ཐམས་ཅད་དང་ལྡན་པའི་མཐར་ཐུག་གི་འབྲས་བུ་དེ་དག་ཟུང་འཇུག་ཏུ་རྟོགས་པ། ཟུང་འཇུག་ཏུ་རྟོགས་པར། ཨོ་དེ་དེ་མེད་དེ་འདི་མི་འགྱུར་ཟེར་འདུག་རེད་བ། དམ་ཚིག་རྣམས་ཅིའི་ཕྱིར་ཟུང་འཇུག་ཏུ་རྟོགས་པར་མི་འགྱུར་ཏེ། འགྱུར་ཟེར་དེ་རེད། འགག་པའི་ཚུལ་གྱིས་གྲུབ་པ་ཟེར་དེ་རེད། དེ་ཐམས་ཅད་ད་དེ་ཐམས་ཅད་ཟུང་འཇུག་ཏུ་འཇུག་པའི་ཕྱིར། དེ་བསླབ་བྱའི་ཆོས་བཞི་པོ་ལ་ད་བསླབ་བྱའི་ཆོས་བཞི་པོ་ལ་འབྲལ་བ་མེད་པར་བསླབ་ཤིང་ཟེར་འདུག་བ། ཁ་སང་ང་ཚོ་བསླབ་བྱའི་ཆོས་བཞི། ངེས་པར་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་བསླབ་པ། ཉོན་མོངས་སྤོང་བའི་ཚུལ་ཁྲིམས་བསླབ་པ། སྙིང་རྗེ་རྩ་བ་ལས་བྱུང་བའི་བྱང་ཆུབ་སེམས་བསླབ་པ། གསང་སྔགས་ཀྱི་དེ་ནི་ དབང་ལ་བརྟེན་ནས་དམ་ཚིག་ད་དེ་ག་དེ་ང་ཚོ་ཡག་པོ་སྦྱངས་པ་རེད། བསླབས་པ་རེད། དེའི་གི་དེ་ནི་ད་ལྟ་ཚུལ་ཁྲིམས་ཀྱི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་གི་སྡོམ་པ་ནས་བཟུང་སྟེ་སྡོམ་པ་ཐོབ་ལུགས་ཐོབ་སྟངས། ཉམས་ལུགས་ཉམས་སྟངས། ཉམས་ལེན་ག་འདྲའི་བྱེད་ལུགས་བྱེད་སྟངས་དེ་ག་ཚང་མ་ཉམས་ལེན་བྱས། ད་དཔེ་ཞིབ་ཕྲ་ཡག་པོ་ཕྱིན་སོང་ང་། ད་དེ་ཚོ་ཚང་མ་མདོར་བསྡུས་སྐོར་ད་ཞིབ་པོ་འབྲེལ་བ་མེད་པ་སོང་སོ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 ་ང་ཚོ་ཉམས་ལེན་བྱས་པར་ད་ཐམས་ཅད་གཅིག་རེད་བཞག་ཡོད་མ་རེད། དེ་འདྲའི་བྱས་ནས་དེ་ནི་འབྲེལ་བ་མེད་པར་བསླབ་ཅིང་ཟེར་བ། གོམས་བྱེད་ཀྱི་ཆོས་བསྔོ་བ། ད་དེ་འདྲའི་གི་བསླབ། ད་དེ་གས་དེ་ང་ཚོ་ཆོས་གོམས་ཡག་བྱེད་ཡག་གི་རྩ་བ་དེ་སེམས་རྒྱུད་རྩིས་བསླབ་པ་ཆོས་དེ་རེད་དེ་བ་རེད། དེ་གས་དེ་མ་བསླབ་ན་གོམས་ཡག་ཡོད་མ་རེད། བྱས་ཙང་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དེ་མ་ཤེས་ན་སྐྱབས་འགྲོ་ག་འདྲ་ཞུ་རེད། བྱམས་སྙིང་རྗེ་བྱང་ཆུབ་སེམས་དེ་ག་འདྲ་ག་འདྲ་ཡིན་པ་དེ་མ་ཤེས་ན་བྱང་ཆུབ་སེམས་ག་འདྲ་སྦྱང་དགོས་རེད། གསང་སྔགས་ཀྱི་དེ་ནི་ད་ལྟ་དབང་དེ་ག་དེ་མ་ཐོབ། གསང་སྔགས་ཀྱི་དབང་དེ་མ་ཐོབ་ན་དམ་ཚིག་ག་འདྲ་སྲུང་དགོས་རེད། དེ་ཡོད་མ་རེད། ཡིན་ཙང་ད་སེམས་རྒྱུད་རྩིས་བསླབ་པ་སེམས་རྒྱུད་རྩིས་ལྟ་བུ་ཆོས་བཞི་ད་ཆོས་ཀྱི་ད་སྙིང་པོ་དེ་ཚོ་ང་ཚོ་གླེང་གི་འདུག་ཨ། རྩིས་འགྱུར། ང་ཚོ་འཁོར་བའི་གི་སེམས་འདི་ཕར་མྱང་འདས་སྒྲུབ་ཡག་གི་ད་རྩིས་ལྟ་བུ་ཆགས་བསྡད་ཡོད་རེད། འདི་ཉམས་ལེན་བྱས་ནས། འོ་དེ་དེ་འདྲའི་གི་བཞི་པོ་དེ་འབྲེལ་བ་མེད་པར་བསླབ་ཅིང་ཡག་པོ་ད་ཤེས་དགོས་རེད་ད། དཔེ་གནད་འགག་ཆེན་པོ་རེད། ད་དེ་གའི་དེ་བསླབ་ནས་ད་ཉམས་ལེན་བྱེད་དགོས་རེད་གསུང་བ་རེད། ཉམས་ལེན་བྱེད་སྟངས་ད་འདི་ཡིན་པ་རེད་དེ་རེད་བ། གོམས་བྱེད་ཆོས་ལྔ་པོ་རྒྱུན་ཆད་མེད་པར་བསྐྱངས་པས་སོ། ད་དེ་གའི་དེ་བསླབ་ནས་ད་དེ་ནས་ང་ཚོ་བྱང་ཆུབ་སེམས་དེ་སྦྱངས། བྱམས་སྙིང་རྗེ་བྱང་ཆུབ་སེམས་དེ་ཚོ་ཉམས་ལེན་བྱས། དེ་ནས་ཡི་དམ་བསྐྱེད་རིམ་དང་རྫོགས་རིམ་གྱི་ཉམས་ལེན་དེ་ཚོ་བྱས། བླ་མ་སྐུ་བཞི། བླ་མ་སྐུ་བཞི་གྲུབ་སྟེ་རང་སེམས། ཕྱི་ཡི་ད་ལྟ་ང་ཚོ་བླ་མ་སྐུ་བཞི་ཕྱི་ལོགས་དེ་སངས་རྒྱས་དང་དོན་དག་སངས་རྒྱས་རེད། སངས་རྒྱས་སྤྲུལ་སྐུ་ལོངས་སྐུ་ངོ་བོ་ཉིད་སྐུ་ཆོས་སྐུ། དེ་བླ་མ་སྐུ་བཞི་བྱས། ད་དེ་རང་གི་སེམས་རེད། རང་སེམས་ད་སྐུ་བཞི་སྒྲུབ་དགོས་རེད། ད་དེ་སྐུ་བཞི་ཉམས་ལེན་བྱས། ད་དེ་དག་ཐམས་ཅད་ཉམས་ལེན་མཐར་ཕྱིན་པར་བྱ་བའི་ཆེད་དུ་དེ་ནི་ཕྱག་རྒྱ་ཆེན་པོ། ཟུང་འཇུག་རབ་ཏུ་མི་གནས་པ། དོན་གྱི་སྙིང་པོ་ཕྱག་རྒྱ་ཆེན་པོ། འོ་དེ་དེ་ཚོ་ཉམས་ལེན་བྱས་ནས་དེ་ནི་དེ་ལ་བརྟེན་ནས་དགེ་རྩ་གང་དང་གང་དུ་བསགས་བཞག་པ། འཁོར་འདས་དུས་གསུམ་བསགས་ཡོད་དགེ་རྩ་ཐམས་ཅད་དེ་ནི་སངས་རྒྱས་ས་ལ་བསྔོ་བ། འོ་ད་ཉམས་ལེན་དེ་དེར་ཆགས་དགོས་རེད། ད་དེ་རྩ་ཆེན་པོ་འདི་འདྲ་ཆགས་དགོས་རེད། གོམས་བྱེད་ཆོས་ལྔ་པོ་རྒྱུན་ཆད་མེད་པར་བསྐྱངས་པས་ད་དེ་འདྲའི་ཉམས་ལེན་བྱས་འོང་དུས། དེ་དང་དེའི་འབྲས་བུ་མ་འདྲེས་ལ། ཡོངས་སུ་རྫོགས་པ་ཐོབ་པ་ནི་ཟེར་བ། ད་དེ་རྒྱུ་སོ་སོ་སོང་བའི་འབྲས་བུ་དེ་སོ་སོ་ཡོང་གི་རེད། སྟོང་པ་ཉིད་ལ་ཆོས་དེ་ད་ལྟ་ཆོས་ཅན་དང་ཆོས་ཉིད་ཟེར་བ། ཆོས་ཉིད་ལ་མཉམ་པ་ཉིད་རེད། དབྱེར་མ་ཕྱེད་པ་རེད། ཆོས་ཉིད་དེའི་དབྱིངས་ལས་དེ་ནི་ཆོས་ཅན་མ་འདྲེས་པ་སོ་སོ་ཤར་བ། འོ་དེ་གཅིག་དང་ཐ་དད་དུ་མ་གྲུབ་པ། དེ་འདུག་གང་ལ་དེ་དང་དེའི་འབྲས་བུ་མ་འདྲེས་ལ་ཡོངས་སུ་རྫོགས་པ་ཐོབ་པ་ནི་དེ་ནི་རྟེན་ཅིང་འབྲེལ་བར་འབྱུང་བ་ཟབ་མོའི་གི་དོན་དུ། དེ་ནི་རྒྱུ་དེ་འདྲ་ལ་སོང་བ་ལ་དེ་ནི་འབྲས་བུ་དེ་སོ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 ་ཡོང་གི་རེད། ཁོ་རྒྱུ་རྐྱེན་རྟེན་འབྲེལ་ཟེར་ད་དེ་རེད། རྟེན་ཅིང་འབྲེལ་བར་འབྱུང་བ་ཟེར། འོ། རྟེན་ཅིང་འབྲེལ་བར་འབྱུང་བ་ཟབ་མོའི་གི་དོན་མངོན་དུ་གྱུར་པ་རྣམས་ཀྱི་དེ་ནི་ཁྱད་པར་གྱི་ཆོས་ཡིན་ཏེ། ད་དེ་འདྲའི་ད་ལྟ་རྒྱུ་འབྲས་རྒྱུ་རེད། རྒྱུ་དང་རྐྱེན་ཆ་ཚང་བ་ཅིག་མངོན་དུ་འགྲོ་བ་འདོད་གང་ལ་འབྲས་བུ་དེ་བྱུང་བ་དེ་ཁོ་ཆོས་ཉིད་རེད། ཁ་སང་ང་ཚོ་ཆེད་སོང་བ་རིགས་པ་བཞི། རྒྱུའི་བྱ་བ་བྱེད་པའི་རིགས་པ། འབྲས་བུ་ལྟོས་པའི་རིགས་པ། རང་བཞིན་འཐད་པའི་རིགས་པ། ངོ་བོ་ཆོས་ཉིད་ཀྱི་རིགས་པ་ཟེར་ཕྱིན་སོང་བ་དེ་དུ་དཔེ་ཡག་པོ་རེད། འོ་དེ་འདྲའི་གི་རྒྱུ་རྐྱེན་རྟེན་འབྲེལ་ལ་བརྟེན་ནས་འབྲས་བུ་སོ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 ་ཡོང་བ་དེ་ད་ཁོ་རང་ཆོས་ཉིད་རེད། འོ་དེ་ཁྱད་པར་གྱི་ཆོས་ཡིན་ཏེ་ཟེར་བ། དམ་ཚིག་བཀོད་པའི་རྒྱུད་ལས། རྡོ་རྗེ་འཛིན་པ། རྡོ་རྗེ་འཛིན་པའི་ཚོགས་རབ། རེད། རྡོ་རྗེ་རེད། རྡོ་རྗེ་འཛིན་པའི་ཚོགས་རབ་ཏུ་ཉོན་ཅིག་གསུངས་འདུག་ད་གསང་སྔགས་རྡོ་རྗེ་འཛིན་པའི་ བྱེད་མཁན་ཐམས་ཅད་ཉོན་ཅིག། ཕྱི་རབས་ཀྱི་རྣལ་འབྱོར་པས་སོ། དེ་ཚིགས་བཅད་ཡིན་ས་མ་རེད། ངས་ཚིགས་བཅད་འདྲ་ཞིག། རྡོ་རྗེ་འཛིན་པའི་ཚོགས་རབ་ཏུ་ཉོན་ཅིག། ཕྱི་རབས་ཀྱི་རྣལ་འབྱོར་པས་བྱང་ཆུབ་ཀྱི་སྙིང་རྗེ་ཆེན་པོ་དང་། ད་བྱང་ཆུབ་ཀྱི་སྙིང་རྗེ་ཆེན་པོ་ཟེར་ཏེ་བྱང་ཆུབ་སེམས་གསུངས་པ་རེད། འོ་དེ། ཇི་ལྟར་ང་ཚོ་སྙིང་རྗེ་དང་བྱང་ཆུབ་སེམས་ཐ་དད་ཡིན་ཟེར་བྱས་དུས་དུས་གང་ལ་ཐ་དད་ཅིག་ཡོད་རེད། ཡང་དཔེར་ན་སྟོང་ཉིད་སྙིང་རྗེ་སྙིང་པོ་ཅན་ཟེར་དུས་གང་ལ་ཡང་དེ་སྙིང་རྗེ་དེ་ཀུན་རྫོབ་བྱང་ཆུབ་སེམས་བཞག་གི་འདུག། འོ་དེ་འདྲ་བྱས་ནས་ད་བྱང་ཆུབ་ཀྱི་སྙིང་རྗེ་ཆེན་པོ་དང་། དེ་ནས་ཕྱིན་ཅི་མ་ལོག་པའི་ཡི་དམ་ཡོངས་སུ་འཛིན་པ་དེ་འདྲའི་གི་བྱང་ཆུབ་སེམས་ཀྱི་རྩིས་ཟིན་པའི་སྒོ་ནས་དེ་ནས་ཡི་དམ་གྱི་ལྷ་ཉམས་ལེན་བྱས་ནས་ཁ་སང་ཕྱིན་སོང་ང་། བྱང་ཆུབ་སེམས་ལས་དེ་ནས་ཡི་དམ་གྱི་བསྐྱེད་རིམ་དང་རྫོགས་རིམ་སྒོམ་དགོས་རེད་གསུངས་པ་དེ། ཡི་དམ་ཡོངས་སུ་འཛིན་པ་དང་། དོགས་པ་མེད་ཅིང་ཐེ་ཚོམ་དང་བྲལ་བ། བྱས། དོགས་པ་མེད་ཅིང་ཐེ་ཚོམ་དང་བྲལ་བ་དང་། རང་གི་ལུས་ལ་ཆགས་པ་མེད་ཅིང་སེམས་ཅན་གྱི་དོན་ལ་དགའ་བ། ད་དེ་འདྲའི་གི་ཉམས་ལེན་བྱས་ནས་ད་ཆོས་ཡ་ལམ་གོང་ནས་གོང་དུ་འགྲོ་བ་ལ་དེ་ནི་རེ་དོགས་མེད་པ། དོགས་པ་མེད་ཅིང་ཐེ་ཚོམ་དང་བྲལ་བ་དང་། མཐའ་གཅིག་ཏུ་ད་བརྩོན་འགྲུས་བྱས་ནས་ཉམས་ལེན་བྱས་འགྲོ་དགོས་པ་རེད། འདི་རང་གི་ལུས་ལ་ཆགས་པ་མེད་ཅིང་སེམས་ཅན་གྱི་དོན་ལ་དགའ་བ། དེ་ཚོ་ཚང་མ་བྱང་ཆུབ་སེམས་ཀྱི་ཉམས་ལེན་རེད། གསང་སྔགས་ཀྱི་དེ་ལས་ཀྱི་ཆོ་ག་ཤེས་པ་དང་། གསང་སྔགས་ཀྱི་ལས་ཀྱི་ཆོ་ག་བསྐྱེད་རིམ་དང་རྫོགས་རིམ། ཁ་སང་ང་ཚོ་དགེ་བའི་བཤེས་གཉེན་གྱི་མཚན་ཉིད་དུ་ཕྱིན་སོང་ང་། འོ་ད་འདྲ་བྱས་ནས་གསང་སྔགས་ཀྱི་ལས་ཀྱི་ཆོ་ག་ཤེས་པ་དང་། དེ་བས་ཀྱང་ཆོས་ཀྱི་དབྱིངས་ལས་མ་གཡོས་ན། ད་ཆོས་ཀྱི་དབྱིངས་ཕྱག་རྒྱ་ཆེན་པོ་རེད། ཕྱག་རྒྱ་ཆེན་པོའི་དེ་དབྱིངས་ལས་མ་གཡོས་ན། དེ་ནི་སངས་རྒྱས་ཀྱི་ཡོངས་སུ་འཛིན་པ་འདི་ལྟ་བུ་དེ་ནི་གང་ཟག་ཉམས་ལེན་བྱེད་མཁན་དེ་ད་སངས་རྒྱས་ཀྱི་ཡོངས་སུ་འཛིན་པ་རེད། ཁོ་འཛིན་འཛིན་ག་རེད། ཁོ་རྒྱུ་དེ་གྲུབ་བསྡད་ཡོད་རེད། རྒྱུ་གྲུབ་དུས་འབྲས་བུ་དེ་ཡོང་གི་ཡོད་རེད། འོ་ད་དེ་ཡོངས་སུ་འཛིན་པར་འགྱུར་རོ་ཞེས་པ་དང་། རྡོ་རྗེ་དང་པདྨ་མཉམ་པར་སྦྱོར་བའི་རྒྱུད་ལས། གསང་བའི་བདག་པོ་སྔགས་ཀྱི་སྦྱོར་བས། གསང་བའི་བདག་པོ་སྔགས་ཀྱི་སྦྱོར་བ། བསྐྱེད་རིམ་དང་རྫོགས་རིམ་དེ་འདྲའི་གི་ཉམས་ལེན་ཐོག་ནས་སྦྱོར་བས་གཉིས་སུ་མེད་པར་སྦྱོར་བ། སྦྱོར་བའི་ཐབས། ད་གཉིས་སུ་མེད་པའི་སྦྱོར་བ་དེ་ད་རྫོགས་རིམ་ནང་ནས་ཕྱག་རྒྱ་ཆེན་པོའི་ད་ཉམས་ལེན་དུ་གོ་དགོས་པ་རེད། ཡིན་ཙང་གཉིས་སུ་མེད་པའི་སྦྱོར་བའི་ཐབས། རྟེན་འབྲེལ་གྱི་ཆེ་བས་སོ། རྟེན་ཅིང་འབྲེལ་བར་འབྱུང་བ་དེ་འདྲའི་གི་རྟེན་འབྲེལ་གྱི་ཆེ་བས་དངོས་གྲུབ་བསྒྲུབས་ན་འགྲུབ་པར་འགྱུར། དེ་འདྲའི་དེ་ནི་ཆོས་ཉམས་ལེན་བྱས་ན་མཆོག་དང་ཐུན་མོང་གི་དངོས་གྲུབ་ཐམས་ཅད་འགྲུབ་ཐུབ་པ་རེད་གསུངས་ད། ད་གང་ལྟར་ཡིན་དེ་ག་རེ་གསུངས་ཟེར་ན། སངས་རྒྱས་འདི་ལུང་བསྟན་འདི་ན་དེ་ནི་རྒྱུ་དང་རྒྱུ་རྐྱེན་རྟེན་འབྲེལ་ཚང་མ་ཚང་འོང་དུས་འབྲས་བུ་དེ་གྲུབ་པ་རེད། འདིའི་འབྲས་བུ་སངས་རྒྱས་དེ་ག་འདྲ་གྲུབ་པ་ཟེར་ན། དང་པོ། འཁོར་བ་མཐའ་དག་ལ་ངེས་འབྱུང་སྐྱེས་པའི་སྒོ་ནས་དེ་ནི་བྱམས་སྙིང་རྗེ་བྱང་ཆུབ་སེམས་དེ་སྦྱངས། བྱང་ཆུབ་སེམས་དེ་དེ་ནི་ཅེས་སྟོང་པ་ཉིད་ཀྱི་རྩིས་ཟིན་པའི་ཐོག་ནས་དེ་ནི་བསྐྱེད་རིམ་དང་རྫོགས་རིམ་ཉམས་ལེན་བྱས། བསྐྱེད་རིམ་དང་རྫོགས་རིམ་ཉམས་ལེན་དེའི་ཐོག་ནས་དེ་ནི་རང་གི་སེམས་དང་སངས་རྒྱས་ཆོས་ཀྱི་སྐུ་འོ་དེ་དབྱེར་མ་ཕྱེད་པར་རྟོགས་པའི་ཐབས་ལ་དེ་ནི་བླ་མའི་རྣལ་འབྱོར་བྱས། དེ་དེ་ནི་མཐར་ཐུག་ཆོས་སྐུ་ཁོ་རང་རྟོགས་པའི་ཐབས་ལ་ཕྱག་རྒྱ་ཆེན་པོ་ཉམས་ལེན་བྱས། དེ་བསྔོ་བའི་གི་རྩིས་ཟིན་ནས་དེ་འདྲའི་གི་དེ་ནི་རྒྱུ་ཆ་ཚང་བ་ཞིག་འགྲོ་དུས་གང་ལ་ད་འབྲས་བུ་མ་ཡོང་བའི་ཐབས་ཡོད་མ་རེད། འབྲས་བུ་དེ་ཡོང་ཡ་ད་ག་རེད་གསུང་བ་ལ། དེ་གྲུབ་ན་འགྲུབ་པར་འགྱུར་རོ། འགྱུར་རོ། དེ་ནི་གསང་བའི་བདག་པོ། དཔེར་ན་སྐྱེས་བུ་རྩོལ་བ་ལས། སྐྱེས་བུ་གི་ལག་པའི་གི་རྩོལ་བ་ལས། མཛུབ་རྟེན་དང་ལག་པ་འདུག་ག། མཛུབ་རྟེན་ཤིང་ཞེས་བྱས། དེ་ནི་ལག་པའི་གི་རྩོལ་བ། མཛུབ་རྟེན་དང་ལག་པའི་དེ་ལག་པའི་རྩོལ་བ་ཡིན་ས་རེད། ལག་པ་དང་རྩོལ་བ་རྣམས། བེ་སའི་རྩ་རྣམས་སུ་ལག་པའི་རྩ་ཟེར་ནས་འགྲིག་ག་ཡིན་ན། ལག་པ་དང་ལག་པའི་རྩོལ་བ་རྣམས་འདུས་པ་ལས་མེ་འབྱུང་བ་བཞིན་དུ། ཤིང་བརྡར་ས་གཞི་བྱས། དེ་ལག་པའི་ཤིང་བྱས། དེ་ལག་པའི་གི་རྩོལ་བ་བྱས། དེ་ག་ཚང་མ་གཅིག་བརྡར་འོང་དུས་གང་ལ་དེ་ནས་མེ་འབར་གི་རེད། དེ་སྔས་མ་ཚན་རིག་ཚོས་མེ་དེ་ག་འདྲས་བྱུང་བ་ཟེར་དུས་གང་དུ་ཟེར་གི་འདུག་ཚན་རིག་ཚོས་བརྟག་དཔྱད་བྱེད་དུས་ཀྱི་མེ་དེ་གང་ཟེར་དུས་སྔས་མ་དང་པོ་མེ་ཡོད་མ་རེད། ཤིང་སྡོང་སྐམ་པོ། ཤིང་སྡོང་སྐམ་པོ་དེ་འདྲ་མང་པོ་ཞིག་ ཡོད་རེད། དེ་ནས་རླུང་བཏབ་ནས་ཕར་ཚུར་ལ་དེ་ནས་ཕར་བདར་ནས་དེ་ནས་མེ་བྱུང་ཤག་ཟེར་དེ་ཞིག་དང་དེ་ནང་བཞིན་ད་ང་ཚོ་འདི་འདྲ་རེད། དེ་ཤིང་སྐམ་པོ་དེ་མཛུབ་བསྟན་བྱས། དེ་ནས་ལག་པའི་གི་ཤིང་སྐམ་པོ་བྱས། དེ་ནས་དེ་བཙོ་བའི་གི་ཅིག་བདར་བ་དེ་གང་ཚང་དུ་བ་འདྲ་བཏོན་ནས་མེ་ཡོང་དགོས་ས་རེད། ང་ཚོ་མེ་ཆ་ཟེར་མཁན་དེ་རེད་བ། མེ་ཆ་རེད་བ། དེ་ཤེལ་བྱས། དེ་ནས་པགས་བྱས། དེ་ནས་ལྕགས་བྱས། དེ་ག་ཚོད་བཏང་འདུག་ཁོ་མེ་འདོན་འོང་འདུག་བ། འོ་ད་འདི་འདྲ་སོང་བ་རེད། ད་དེ་སྔས་མ་ལོ་2600་སྔོན་གསུངས་ཤེས་ད་ཆོས་དེ། ད་ད་ལྟ་ཁོ་ལ་ད་ག་རང་ཚུགས་སུ་ཡོང་གི་རེད། ད་རྩོལ་བ་རྣམས་འདུས་པ་ལས་མེ་འབྱུང་བ་བཞིན་དུ་དཔེ་མེ་འབྱུང་བ་དཔེ་དེ་བཞིན་དུ། ད་གསང་སྔགས་ཀྱི་སྦྱོར་བ་དང་སྟོང་པ་ཉིད་ཀྱི་དོན་དང་། རྟེན་ཅིང་འབྲེལ་བར་འབྱུང་བའི་གི་དེ་ནི་ཆེ་བ་དང་དབང་དང་དམ་ཚིག་དང་དེ་མ་གསུངས་འདུག་བ། གསང་སྔགས་ཀྱི་སྦྱོར་བ་དབང་དང་པོ་བླ་མེད་ཀྱི་དབང་གནང་། དབང་དོན་ངོ་འཕྲོད། དེ་འཕྲོད་པའི་ཐོག་ནས་དེ་ནི་བསྐྱེད་རིམ་དང་རྫོགས་རིམ་གྱི་དེ་ནི་དེ་འདྲའི་གི་ཆོ་ག་ཕྱག་ལེན་མ་བྱས། འོ་ད་གསང་སྔགས་ཀྱི་སྦྱོར་བ་དང་། དེ་ཡང་དེ་ནི་རང་བཞིན་གྱིས་གྲུབ་པ་ལྟ་བུ་མ་ཡིན་པ། ཆོས་ཐམས་ཅད་སྟོང་པ་ཉིད་ཀྱི་རྩིས་ཟིན་པ། འོ་སྟོང་པ་ཉིད་ཀྱི་དོན། སྟོང་པ་ཉིད་ཀྱི་དོན་དང་དེ་ནི་དེ་འདྲའི་གི་རྟེན་ཅིང་འབྲེལ་བར་འབྱུང་། རྟེན་ཅིང་འབྲེལ་བར་འབྱུང་བའི་དེ་ནི་ཆེ་བ། འབྲེལ་བའི་ཆེ་བ་དང་དབང་དང་དམ་ཚིག་ཐོབ་པ་དང་གྲུབ་པར་འགྱུར་གྱི། དབང་དང་དབང་ཐོབ་དམ་ཚིག་བསྲུང་། དེ་འདྲའི་ཉམས་ལེན་བྱས་ནས་དེ་ནི་གྲུབ་ཀྱི་རེད། ཐོབ་པས་གྲུབ་པར་འགྱུར་གྱི་གཞན་དུ་ན་ལྟུང་བར་འགྱུར་རོ། འོ་ད་དེ་འདྲའི་གི་རྒྱུ་རྐྱེན་རྟེན་འབྲེལ་ཆ་ཚང་བ་ཅིག་ལ་བརྟེན་ནས་ཉམས་ལེན་བྱས་ན་འབྲས་བུ་མཐར་ཐུག་སངས་རྒྱས་དེ་ཐོབ་པ་རེད་མ་གཏོགས་ཅིག་གིས་གཞན་དག་ཡོང་ཡ་ཡོད་མ་རེད་གསུངས་པ་རེད། གཞན་དུ་ལྟུང་བར་འགྱུར་རོ། མ་འཁོར་བ་ལས་ཐར་གྱི་མ་རེད། འཁོར་བའི་ནང་ལ་མར་ལྷུང་འགྲོ་གི་རེད་གསུངས་ཡོད་པ་རེད། ཞེས་གསུངས་པ་དང་གསང་བ་མཆོག་གི་རྒྱུད་ལས། སྤྲོས་པའི། ད་ལྟ་འདུག་སྤྲོས་པའི་དོན་ནི་རབ་རྟོགས་ཤིང་སོ། ད་སྤྲོས་པའི་གི་ད་ལྟ་ང་ཚོ་སྤྲོས་པ་རྣམ་པ་སྣ་ཚོགས་པ་ཅིག་ཡོད་རེད། འཁོར་འདས་བདེ་སྡུག་འོ་ད་དེ་འདྲའི་གི་སྤྲོས་པ་རྣམ་པ་སྣ་ཚོགས་པ་དེ་དག་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་རྟོགས་པ་དེ་ཡིན་ས་རེད། ཡང་ན་སྤྲོས་པའི་གི་འགྲོ་སྟངས་དེ་ག་དེ་ཤེས་ནས་སྤྲོས་པ་རང་བཞིན་གྱིས་མ་གྲུབ་པ་འོ་དེ་རྟོགས་ནས། སྤྲོས་པའི་དོན་ནི་རབ་རྟོགས་ཤིང་། ཐེག་པ་མཆོག་ལ་མངོན་པར་དད་ཟེར་བ། དེ་ནི་ཐེག་པ་མཆོག་ཕྱག་རྒྱ་ཆེན་པོའི་གི་ད་རྟོགས་ཐེག་པ་རེད་དེ། ཐེག་པ་མཆོག་ལ་མངོན་པར་དད། སྙིང་རྗེ་གཞན་གྱི་དོན་ལ་མོས། དེ་ནི་རང་དོན་ཆོས་སྐུའི་རྒྱལ་ས་ཟིན་པའི་ཐོག་ནས་དེ་ནི་གཞན་སེམས་ཅན་ཐམས་ཅད་འཁོར་བ་སྡུག་བསྔལ་རྒྱ་མཚོ་འཁོར་བ་སྡུག་བསྔལ་རྒྱ་མཚོ་ཆེན་པོའི་ནང་ལ་ད་ཅིག་ཐོག་མ་དང་ཐ་མ་མེད་པར་འཁོར་བསྡད་པ་དེ་ལ་ད་སྙིང་རྗེ་གིས་མི་བཟོད་པའི་གི་དེ་ནི་སེམས་དེ་སྐྱེས་ནས་འོ་ད་དེ་ཡིན་གསུངས་པ་ཟེར། སྙིང་རྗེ་གཞན་གྱི་དོན་ལ་མོས་ཟེར་བ། བདུད་རྩི་ལྔ་ནི་རབ་སྦྱོར་བ། དེ་འདྲའི་གི་བདུད་རྩི། ད་ལྟ་ང་ཚོ་བདུད་རྩི་ལྔ། ཤ་ལྔ་བདུད་རྩི་ལྔ་ཟེར་དེ་འདྲའི་གི་ད་གང་ལྟར་ཡང་ངས་བདུད་རྩི་ཕྱིའི་བདུད་རྩི་དེ་མ་ཡིན་པ། ནང་གི་དེ་ནི་ཡེ་ཤེས་ལྔ། སྐུ་ལྔ་འོ་ད་དེ་འདྲའི་བྱས་ནས་བདུད་རྩི་ལྔ་ནི་རབ་སྤྱོད་ཅིང་། དེ་སྣང་སྲིད་སྒྱུ་མར་སྦྱོར་ཤེས་པས། དེ་ནི་སྣང་སྲིད་ཐམས་ཅད་སྒྱུ་མ་ལྟ་བུ་རྨི་ལམ་ནང་ལ་སྦྱོར་ཤེས་པས། ལྷ་ཡི་སྦྱོར་བ་དེ་ཉིད་ཀྱིས། དེ་འདྲའི་གི་བསྐྱེད་རིམ་རྫོགས་རིམ་གྱི་ལྷ་ཡི་རྣལ་འབྱོར་དེ་ཉིད་ཀྱིས་གྲུབ་པའི་དངོས་གྲུབ་མཆོག་ཏུ་འགྲུབ། ད་དེ་འདྲའི་གྲུབ་པ་འདུག་གང་ལ་མཆོག་གི་དངོས་གྲུབ་ཕྱག་རྒྱ་ཆེན་པོ་ཟེར་ན་ད་ཆོས་སྐུ་གི་རྒྱལ་ས་ད་དེ་ཟིན་ཐུབ་ཀྱི་རེད་གསུངས་ཡིན་པ་རེད། ཞེས་གསུངས་པས་དེ་ནི་གསུངས་པས་འདིར་ཟུང་འཇུག་ཟུང་དུ་འཇུག་པའི་ཁྱད་པར་གྱི་ཡོན་ཏན་མ་འདྲེས་པར། ཆོས་མ་འདྲེས་པ་ཆོས་ཀྱིས་བརྒྱན་པའི་ཕྱིར་དུ། ཟུང་དུ་འཇུག་པའི་ཟུང་དུ་འཇུག་པའི་ཁྱད་པར་གྱི་ཡོན་ཏན་དེ་ག་མ་འདྲེས་པ། ད་མ་འདྲེས་པ་ཟེར་དུས་རྒྱུ་སོ་སོ་ལ་བརྟེན་ནས་འབྲས་བུ་སོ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 ་ཡོང་གི་རེད། ཁོ་མ་འདྲེས་པའི་ཚུལ་དུ་ཡོང་གི་རེད་གསུང་བ་རེད། ཆོས་ཉིད་མཉམ་པ་ཉིད་ཡ་ཆོས་གོང་དུ་སོང་བ་ནང་བཞིན་ཆོས་ཉིད་མཉམ་པ་ཉིད་ཡིན་ན། ཆོས་ཉིད་མཉམ་པ་ཉིད་དེའི་རང་མཚན་འགག་པ་མེད་པའི་ཀློང་ལས་ཆོས་ཅན་རྒྱུ་འབྲས་སོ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 ་མ་འདྲེས་པ་ཡོང་གི་རེད་གསུངས། མ་འདྲེས་པ་དེ་ནི་ཆོས་ཀྱིས་བརྒྱན་པའི་ཕྱིར། དེ་ནི་ཚད་མེད་པའི་སྙིང་རྗེ་ལས་བྱུང་བའི་བྱང་ཆུབ་ཀྱི་སེམས་ནམ་མཁའ་དང་མཉམ་པ། ནམ་མཁའ་དང་མཉམ་པ་ལས་ཡུལ་དང་ལུས་ཀྱི་སྣང་བ་ཐམས་ཅད་སྒྱུ་མ་ལྟ་བུའི་ལྷ་ཡི་རྣལ་འབྱོར་དུ་གྲུབ། འགྲུབ་སྟེ། ད་ཞེས་གསུངས་པ་ད་ག་རེད། དང་པོ་ཚད་མེད་པའི་སྙིང་རྗེ་ལས་བྱུང་། ད་ཞེས་གོང་དུ་གསུངས་པ་ནང་བཞིན། མཁྱེན་པའི་ཡེ་ཤེས་དེ་གིས་སེམས་ཅན་ཐམས་ཅད་ཅིག་མཐོང་འོང་དུས་བ། སེམས་ཅན་ཐམས་ཅད་ད་ལྷག་པར་དུ་ངན་སོང་གསུམ་གྱི་སེམས་ཅན་ཚོ་སྡུག་བསྔལ་ག་འདྲ་འདུག་ད་བཟོད་གླགས་མེད་པ་ཅིག་ཡོད་རེད། ད་བྱེད་ཐབས་ནི་ཡོད་མ་རེད། ཡིན་ན་ད་དེ་འདྲའི་གི་སྙིང་རྗེ་ཆེན་པོའི་སྒོ་ནས་བྱང་ཆུབ་སེམས་དེ་བཅངས་ནས། དེ་ནས་ཁྱེད་ཀྱིས་འཁོར་བ་ཇི་སྲིད་འཁོར་བའི་རྒྱ་མཚོ་མ་སྟོངས་ཀྱི་བར་དུ་ད་སེམས་ཅན་གྱི་འགྲོ་དོན་བྱེད་རྒྱུ་དེ་བྱང་ཆུབ་སེམས་དེ་རེད། འོ་ད་བྱང་ཆུབ་སེམས་དེ། དེ་བས་དེ་ནི་སྙིང་རྗེ་ལས་བྱུང་བའི་བྱང་ཆུབ་ཀྱི་སེམས། དེ་ནི་ནང་པ་དང་མཉམ་པའི་ནང་པ་དང་མཉམ་པ་ལས། སེམས་ཅན་ཐམས་ཅད་ནང་པ་དང་མཉམ་པ་ཡིན་དུས་བྱང་ཆུབ་སེམས་དེ་ཡང་ནང་པ་དང་མཉམ་པ། འོ་ནང་པ་དང་མཉམ་པ་ལས་དེ་ནི་ཡུལ་དང་ལུས་ཀྱི་སྣང་བ་ཐམས་ཅད་ནི་ཅིག་སྒྱུ་མ་ལྟ་བུ། ཕྱག་རྒྱ་ཆེན་པོའི་རྩིས་ཟིན་པའི་ཐོག་ནས་སྒྱུ་མ་ལྟ་བུ་རྨི་ལམ་ལྟ་བུ། སྒྱུ་མ་ལྟ་བུའི་གི་དེ་ནི་ལྷ་ཡི་དེ་སྒྱུ་མ་ལྟ་བུ་རྨི་ལམ་ལྟ་བུ་དེའི་དེ་ནི་ལྷ་ཡི་རྣལ་འབྱོར། བསྐྱེད་རིམ་དང་རྫོགས་རིམ་ཉམས་ལེན་བྱེད། རྣལ་འབྱོར་དུ་གྲུབ་སྟེ་དེ་ནི་ཕུལ་དུ་བྱུང་བའི་གི་བླ་མའི་མོས་གུས་འདུག་པ། ད་བྱང་ཆུབ་སེམས་བསྐྱེད། ཡི་དམ་གྱི་ལྷ་བྱེད་ལ་བླ་མའི་མོས་གུས། བླ་མའི་གི་མོས་གུས་དང་། འོ། དང་ལྡན་པས་ཟེར་དེ་རེད། བླ་མའི་མོས་གུས་དང་ལྡན་པས་དེའི་ཕྱིར། དེ་ནི་རྟག་ཏུ་ཟུང་འཇུག་ཆེན་པོ། འོ་དེ་ཕྱག་རྒྱ་ཆེན་པོ་རེད། རྟག་ཏུ་ཟུང་འཇུག་ཆེན་པོ་ལྷུན་གྱིས་གྲུབ་པའི་གི་ངང་དུ་མཉམ་པར་བཞག་པ། ད་རྗེས་ཐོབ་དང་མཉམ་བཞག་དབྱེར་མ་ཕྱེ་བའི་སྒོ་ནས་དེ་ནི་མཉམ་པར་མ་བཞག་པ་མི་མངའ་བའི་ངང་ལ་མཉམ་པར་བཞག་པ། མཉམ་པར་བཞག་པ། མཉམ་པར་བཞག་པ་ནི་དེ་ནི་ཐུབ་པའི་ཆོས་ཐམས་ཅད་ཀྱི་ནང་དུ་སྙིང་པོ་ལྟ་བུ་ཡིན་པས། ད་རྟོགས་པ་རྫོགས་པ་སངས་རྒྱས་ཀྱིས་སེམས་ཅན་ཐམས་ཅད་སངས་རྒྱས་ས་ལ་འགོད་ཐབས་མང་པོ་ཅིག་བསྟན་བཞག་པའི་ནང་ནས་ད་དཔེ་སྙིང་པོ་ལྟ་བུ་ད་འདི་ཡིན་གསུངས་འདུག་པ། འོ་ལྟ་བུ་སྙིང་པོ་ལྟ་བུ་ཡིན་པས་ན། ཡིན་པས་ན་དེ་ནི་དཀོན་བརྩེགས་བྱམས་པ་སེང་གེ་སྒྲ་ཆེན་པོའི་མདོ་ལས། སྟོང་གསུམ་གྱི། སྟོང་ཆེན་པོ་འཇིག་རྟེན་གྱི་ཁམས་ཐམས་ཅད་རིན་པོ་ཆེ་སྣ་བདུན་ལས་བྱས་པའི་མཆོད་རྟེན་རི་ཡི་རྒྱལ་པོ་རི་རབ་དང་མཉམ་པར་གང་བར་བྱས་པ་བས། ད་འདི་འདྲ་ཅིག་བྱས་ན་བསོད་ནམས་ག་ཚད་བསགས་ཀྱི་རེད། སྟོང་གསུམ་གྱི་སྟོང་ཆེན་པོ་དང་འཇིག་རྟེན་གྱི་ཁམས་ཐམས་ཅད་ན། དེ་ནི་རིན་པོ་ཆེ་སྣ་བདུན་རེད། རིན་པོ་ཆེ་སྣ་བདུན་ལས་བྱས་པའི་དེ་ནི་མཆོད་རྟེན་བརྩིགས་ནས། མཆོད་རྟེན་བརྩིགས་ན་ག་ཚད་བསོད་ནམས་བསགས་ཀྱི་རེད། ད་ལྟ་ང་ཚོ་མཆོད་རྟེན་གཅིག་བརྩིགས་ན་དཔེ་གི་འདུག་ཨ། རིན་པོ་ཆེ་སྣ་བདུན་ལས་བྱས་པའི་དེ་ནི་མཆོད་རྟེན་རིའི་རྒྱལ་པོ། མཆོད་རྟེན་དེ་ཡང་ཆེན་པོ་རིའི་རྒྱལ་པོ་རི་རབ་དང་མཉམ་པ་གང་བ། དེ་འདྲའི་གང་བར་བྱས་པ་བས། ད་ཐ་ན་སེ་གོལ་གཏོགས་པའི་ཚད་ཙམ་དུ་ཆོས་ཟབ་མོ་ལ་བཟོད་པ་ཐོབ་པའི་བསོད་ནམས་ལྷག་པར་བསམ་གྱིས་མི་ཁྱབ་པ་ཆེའོ། ད་ནི་འདྲའི་གི་ཆོས་ལ་ང་ཚོ་ཐོས་བསམ་འདྲ་བྱས། དེ་མོས་པ་བྱས། ཉམས་ལེན་འདྲ་བྱས་ན་ད་བསོད་ནམས་ཞེ་པོ་ཅིག་བསགས་ཀྱི་རེད་གསུངས་པ་རེད། རེད་བ་ཡ། ད་ལྟ་མཆོད་རྟེན་མང་པོ་བརྩིགས་པ་དེ་གི་ཅིག་སྤྱི་དང་ཅིག་ཐུན་མོང་གི་ཟག་བཅས་ཀྱི་དགེ་བ་བསགས་ནས་འབྲས་བུ་བདེ་བ་ཡོང་ཡ་ཅིག་ཡོང་གི་ཡོད་རེད། ད་འདི་འདྲའི་ཆོས་དེ་ལ་ད་སངས་རྒྱས་ལ་དམིགས་ནས་ད་ང་ཚོ་ཆོས་ལ་ཐོས་བསམ་བྱས་འོང་དུས་མཐར་ཐུག་སངས་རྒྱས་གོ་འཕང་ཐོབ་ཡག་གི་ཐབས་ཆགས་འགྲོ་གི་ཡོད་རེད། ད་དེ་ལ་བསོད་ནམས་ག་ཚོད་ད་བསོད་ནམས་ག་ཚོད་ཅིག་ང་ཚོ་བསགས་ཐུབ་ཀྱི་རེད། དཔེ་བསམ་གྱིས་མི་ཁྱབ་པ་ད་བསགས་ཐུབ་ཀྱི་རེད། འོ་དེ་འདྲ་བྱས་ན་དེ་འདི་ལྟ་བུ་དེ་ང་ཚོས་བསགས་ཐུབ་ཀྱི་རེད། ད་ལྟའི་གི་དེ་ནི་ད་ལྟ་སྟོང་གསུམ་གྱི་སྟོང་ཆེན་པོ་དེ་ནི་འཇིག་རྟེན་གྱི་ཁམས་ཀྱི་དེ་ནི་རིན་པོ་ཆེ་སྣ་བདུན་ལས་དེ་ནི་མཆོད་རྟེན་དེ་ང་ཚོ་གྲུབ་ཐུབ་ཡ་ཡོད་མ་རེད་ད། མཆོད་རྟེན་གཅིག་བཞེངས་ཡ་ག་ཚོད་དཀའ་ལས་འདུག་མཆོད་རྟེན་གཉིས་བཞེངས་ཡ་ག་ཚོད་དཀའ་ལས་འདུག་རེད་བ། ད་འདི་འདྲའི་མཆོད་རྟེན་མང་པོ་ག་པར་བཞེངས་ཐུབ་རེད་བ། ད་ཆོས་འདི་བྱེད་ཐུབ་པ་རེད་ང་ཚོ། ང་ཚོ་དངོས་ཡོད་སྒྲུབ་ཐུབ་ཡག་གི་ལས་ཀ་དེ་དེ་རེད། དེ་ང་ཚོ་ཤུགས་ཤིག་རྒྱག་པ་ད། འོ་དེ། བསམ་གྱིས་མི་ཁྱབ་པ་ཆེའོ་ཞེས་པ་དང་། དེ་ནི་རབ་ཏུ་ཞི་བ་རྣམ་པར་ངེས་པའི་ཆོ་འཕྲུལ་གྱི་མདོ་ལས། བསྐལ་པ་གངྒཱའི་ཀླུང་གི་བྱེ་མ་སྙེད་ཀྱི། ད་དེ་ཡང་བསམ་གྱིས་མི་ཁྱབ་གསུངས། བསྐལ་པ་གངྒཱའི་ཀླུང་གི་བྱེ་མ་སྙེད་ཀྱི་སངས་རྒྱས་ཀྱི་ཞིང་ཐམས་ཅད་ནོར་བུ་རིན་པོ་ཆེས་བཀང་ནས་ད། དེ་འདྲའི་གྲངས་མང་པོ་ད། ནོར་བུ་རིན་པོ་ཆེས་བཀང་། དེ་ནི་བསྐལ་པ་གངྒཱའི་ཀླུང་གི་བྱེ་མ་སྙེད་དུ་སངས་རྒྱས་བཅོམ་ལྡན་འདས་རྣམས་ལ་ཕུལ། ད་ཕུལ་ན་བསོད་ནམས་ག་ཚོད་བསགས་ཀྱི་རེད་ཟེར། བསམ་གྱིས་མི་ཁྱབ་པ་ཅིག་བསགས་ཀྱི་རེད། དེ་ཕུལ་བ་ལས། བཅོམ་ལྡན་འདས་ལ་ཕུལ་བ་བས། གང་ཟག་གང་གིས་བླ་ན་མེད་པའི་ཡེ་ཤེས་སྟོན་པའི་གི་ཆོས་འདི་ལྟ་བུ་ཐོས་པ་དང་། བླ་ན་མེད་པའི་ཡེ་ཤེས་སྟོན་པའི་ཆོས་ཕྱག་རྒྱ་ཆེན་པོ་ལྟ་བུ་བྱང་ཆུབ་ཀྱི་སེམས་ལྟ་བུ་འདི་ཐོས་པས་འདི་ལ་བསླབ་པར་བྱའོ་སྙམ་དུ་སྙམ་ན། དེས་མ་བསླབས་སུ་ཟིན་ཀྱང་སྔ་མ་དེའི་ཕྱི་མའི་བསོད་ནམས་ཀྱི་ཆ་ཙམ་དུ་ཡང་མི་ཕོད་པ་གསུངས་འདུག་བ། ད་བསོད་ནམས་བསམ་གྱིས་མི་ཁྱབ་པ་བསགས་པ་རེད། འདི་འདྲའི་གི་ཆོས་ཟབ་མོ་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་ཡ། ཕྱག་རྒྱ་ཆེན་པོ་ཉམས་ལེན་བྱེད་ཡ་འདི་འདྲའི་ཅིག་ངས་བྱེད་ཀྱི་ཡིན་ཞེས་ཀྱི་ཀུན་སློང་ཅིག་སྐྱེས་པ་ཡིན་ན། ད་བསོད་ནམས་བསམ་གྱིས་མི་ཁྱབ་པ་བསགས་པ་རེད། ད་དངོས་སུ་ཐོས་བསམ་བྱས་ཉམས་ལེན་བྱས་ན་ད་བསོད་ནམས་ག་ཚོད་བསགས་ཀྱི་རེད། ང་ཚོ་འཁོར་བ་ལས་ཐར་ཡག་གི་ཐབས་ཤིག་ད་དེ་ཆགས་ཀྱི་ཡོད་རེད། བསམ་གྱིས་མི་ཁྱབ་འདུག་བ། འོ་ཙམ་དུ་ཡང་དེ་ནི་འོ་ཟེར་ཆ་ཙམ་དུ་ཡང་མི་ཕོད་པར་གསུངས་པ་དང་། དཀོན་བརྩེགས་ཡབ་སྲས་མཇལ་བའི་མདོ་ལས། ད་ལྟ་དཀོན་མཆོག་བརྩེགས་པ་དེའི་ནང་ལ་ཡབ་སྲས་མཇལ་བའི་མདོ་དེ་ཡོད་ཟེར་བ། ཤཱ་རིའི་བུ། བྱང་ཆུབ་སེམས་དཔའི་ཐེག་པ་ལ་ཞུགས་པས། བྱང་ཆུབ་སེམས་དཔའི་ཐེག་པ་ལ་ཞུགས་པའི་རིགས་ཀྱི་བུའམ་རིགས་ཀྱི་བུ་མོ་གང་གིས། བསྐལ་པ་10འི་བར་དུ་ཕ་རོལ་ཏུ་ཕྱིན་པ་ལྔ་སྤྱད་པ་བས་ཕར་ཕྱིན་ལྔ། སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ལྔ་སྤྱད་པ་བས། ཤཱ་རིའི་བུ་གང་གིས་དེ་ཁོ་ན་ཉིད་ངེས་པར་བསྟན་པ་འདི་ཐོབ་པར་གྱུར་པ་དེ་ཉིད་བསོད་ནམས་ཆེས་ཁྱད་པར་དུ་འཕགས་སོ། ཆེས་ཁྱད་དུ་འཕགས་སོ། ད་དེ་ཁོ་ན་ཉིད་ངེས་པ་ཟེར་ཤེས་རབ་ཀྱི་ཕ་རོལ་ཕྱིན་པ་རེད། ཤེས་རབ་ཀྱི་ཕ་རོལ་ཕྱིན་པ་དེ་ད་དེ་ལ་ཐོས་བསམ་བྱས་ན་བསོད་ནམས་བསམ་གྱིས་མི་ཁྱབ་པ་ད་ཡོང་གི་རེད་གསུངས། འདི་དབུ་མ་བཞི་བརྒྱ་པར་འདུག་ག། བསོད་ནམས་ཆུང་ངུའི་ཆོས་འདི་ལ། ཐེ་ཚོམ་ཟ་བར་མི་འགྱུར་ཏེ། གལ་ཏེ་ཐེ་ཚོམ་ཟ་བ་ཙམ་གྱིས་ཀྱང་། སྲིད་པ་ཧྲུལ་པོར་འབྱུང་བར་འགྱུར་གསུངས་པ། ང་ཚོ་བསོད་ནམས་མེད་མཁན་དེ་འདི་ཆོས་ཟབ་པ་དང་ཤིན་ཏུ་ཟབ་པའི་ཆོས་ལ་ཞེ་དྲག་མོས་པ་སྐྱེ་གི་ཡོད་མ་རེད། ཡིན་ན་ཡང་དེ་འདྲའི་གང་ཟག་ཅིག་གིས་ཅིག་ཐེག་པ་ཆེན་པོའི་ཆོས་ཟབ་མོ་ཤེས་རབ་ཀྱི་ཕ་རོལ་ཕྱིན་པ་འདི་ལ་ཅིག་ཐེ་ཚོམ་ཅིག་ཟོས་པ་ཡིན་ན། ག་འདྲ་ཅིག་ཡིན་ན། ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་ཟེར་དུས་ག་འདྲ་ཅིག་ཡིན་ན། ཆོས་ཐམས་ཅད་སྟོང་པ་ཉིད་ཟེར་དུས་རེད་ཟེར་དུས་ག་འདྲ་ཡིན་ན། གང་ཟག་བདག་མི་འདུག་ཟེར་དུས་ག་འདྲ་ཅིག་ཡིན་ན་བསམ་པའི་ཐེ་ཚོམ་ཟོས་པ་ཙམ་གྱིས་ཟེར་བ། ཐེ་ཚོམ་ཟོས་པ་ཙམ་གྱིས་སྲིད་པ་ཧྲུལ་པོར་གྱུར། སྲིད་པ་ཚང་མ་པའི་ཧྲག་གི་རུལ་གི་ཆགས་འགྲོ་གི་རེད། རྩ་མེད་དུ་བཏང་ཐུབ་མ་རེད། ཡིན་ན་ཡང་ཁོ་སྲིད་པའི་གི་ཆོས་དེ་དག་ཐམས་ཅད་རང་བཞིན་གྱིས་གྲུབ་པ་དེ་གི་དེ་མ་གྲུབ་པ་ཅིག་མཐོང་འོང་དུས་ཐེ་ཚོམ་པ་ཅིག་ཆགས་འགྲོ་གི་རེད་གསུངས་པ་རེད། བསམ་གྱིས་མི་ཁྱབ་པ་དང་བསོད་ནམས་དེ་འདྲ་ཅིག་བསགས་དགོས་རེད། འོ། དེ་ཉིད་བསོད་ནམས་ཆེས་ཁྱད་དུ་འཕགས་སོ། ཤཱ་རིའི་བུ་གང་གིས་བསྐལ་པ་10འི་བར་དུ་དེ་ཁོ་ན་ཉིད་དོན་ཉན་པ་བས། དེ་ཁོ་ན་ཉིད་དོན་ཉན་པ་བས། གང་གིས་སེམས་ཅན་གཅིག་ལ་དེ་ཁོ་ན་ཉིད་ཀྱི་དོན་བསྟན་པ་བསོད་ནམས་ཆེས་མང་དུ་འཕེལ་ལོ། རང་གིས་ཉན་པ་བས་མི་གཞན་ལ་ཕར་བསྟན་ན་བསོད་ནམས་ཆེ་གི་རེད་གསུངས། ཤཱ་རིའི་བུ་གང་གིས་བསྐལ་པ་10འི་དེ་ཁོ་ན་ཉིད་ཀྱི་དོན་གཞན་ལ་བསྟན་པ་བས། གང་གིས་སེ་གོལ་གཏོགས་པའི་ཚད་ཙམ་ཞིག་ཏུ་དེ་ཁོ་ན་ཉིད་ཀྱི་དོན་གོམས་པའི་བསོད་ནམས་ཆེས་གྲངས་མེད་པ་འཕེལ་ལོ། གཞན་ལ་བསྟན་པ་ལས་རང་གིས་ཉམས་ལེན་བྱས་ནས་དཔེ་ཆ་ལྟ་བ་ཙམ་མ་ཡིན་པ། སྒྲོ་འདོགས་བཅད་པ་ཙམ་མ་ཡིན་པ། ད་ཉམས་ལེན་བྱས་ནས་རི་ལ་ཡང་མཚམས་བསྡད་ན། ད་མ་ཟད་བསོད་ནམས་ཆེན་པོ་རེད་གསུངས། ད་དེ་ག་ས་དངོས་སུ་ལག་ལེན་བསྟར་རེད་ད། ཆོས་ཐམས་ཅད་རང་བཞིན་གྲུབ་མི་འདུག་ཟེར་ཏེ་བདག་མ་གྲུབ་པ་དེ་ལ་གོམས་འདྲིས་བྱས། ཆོས་ཐམས་ཅད་སྒྱུ་མ་ལྟ་བུ་རེད་འདུག་སྒྱུ་མ་ལྟ་བུ་ལ་དཔེ་བལྟས་ནས་ཆོས་ཐམས་ཅད་སྒྱུ་མ་ལྟ་བུ་གོམས། འོ་ད་དེ་ནས་བསོད་ནམས་ཀྱི་ཚོགས་བསགས། ཡེ་ཤེས་ཀྱི་ཚོགས་བསགས་ནས་ད་ག་ཚོད་བསོད་ནམས་ཡོད་རེད། བསམ་གྱིས་མི་ཁྱབ་པ་རེད་དོ། འོ་དེ་ཡིན་དུས་གང་ལ་དེ་ནས་འོ་ཚེ་བསོད་ནམས་ཆེས་གྲངས་མེད་པ་འཕེལ་ལོ། འོ་ད་ཏེས་ཅིག་དེ་ངས་མ་ཀློག་ཤིག་ད། ཤཱ་རིའི་བུ་དེ་ལྟ་བས་ན་དེ་ཁོ་ན་ཉིད་ཀྱི་ཏིང་ངེ་འཛིན་འདི་ལ་བྱང་ཆུབ་སེམས་དཔའ་རྣམས་ནན་ཏན་གྱིས་བསྟན་པའི་ཚད། ནན་ཏན་གྱིས་ གདམས་པའི་གི་ཚད་ཙམ་ཞིག་ཏུ་དེ་ཁོ་ན་ཉིད་དེ། དེ་ཁྱེད་ཚོ་བྱང་ཆུབ་སེམས་དཔའ་རྣམས་ནན་ཏན་གྱིས་གདམས་པའི་ཚད་ཙམ་ཞིག་ཚད་ཙམ་ཞིག་ཏུ་དེ་ཁོ་ན་ཉིད་དེ། དེ་ཅི་ཕྱིར་ཞེ་ན། ཤཱ་རིའི་བུ། ཤཱ་རིའི་བུ་གང་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་སུ་ལུང་བསྟན་པའི་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱང་ཏིང་ངེ་འཛིན་ལ་ཏིང་ངེ་འཛིན་དེ་ལ་གནས་པར་ཤ་སྟག་གོ་ཞེས་གསུངས། དེ་ཁ་སང་སློབ་ཏུ་ཕྱིན་སོང་ང་། མ་འོངས་པ་ན་དེ་ནི་ཞིང་འདི་ལྟ་བུ་ཅིག་ལ། དུས་འདི་འདྲ་ཅིག་ལ་དེ་ནི་ཁྱོད་སངས་རྒྱས་ཀྱི་རེད་ཞེས་ལུང་བསྟན་ཡ་དེ་ག་ནས་བྱུང་བ་ཟེར་ན། འདི་འདྲའི་ཆོས་ཟབ་མོ་འདི་ལ་དེ་ནི་ཐོས་བསམ་ཉམས་ལེན་བྱས་ནས་རྟོགས་པ་མངོན་དུ་གྱུར་འོང་དུས་གང་ལ་དེ་ནི་སངས་རྒྱས་ལ་ལུང་བསྟན་གྱི་ཡོད་རེད། དེའི་ཕྱིར་ན་བསོད་ནམས་ཁྱད་པར་དུ་འཕགས་པ་རེད་གསུངས་འདུག་ག་འོ་ད་དེ་འདྲའི་ཚོ་ཐུགས་ལ་བཞག་ནས་སྤྲོ་བ་སྐྱེས་ནས། ཁ་སང་ཡང་སོ་ཞུས་པ་ནང་བཞིན་ད་ཆོས་གཤའ་མ་ཅིག་བྱེད་ཀྱི་ཡིན་བསམ་པའི་སེམས་ལ་དམ་བཅའ་དེ་བཟུང་དགོས་རེད། དེ་ནས་སེམས་ལ་དམ་བཅའ་དེ་བཟུང་ནས། ད་ཁོ་ཡང་ནས་ཡང་དུ་སོ་སོར་འབོད་སྐུལ་བྱས། དཔེ་ཆ་དུ་ལྟ། བྱང་ཆུབ་སེམས་དེ་སྦྱང་། འཁོར་བའི་ཉེས་དམིགས་དེ་ཕར་ལྟ། ད་རྗེ་བཙུན་མི་ལ་རས་པའི་མགུར་ཅིག་གསུངས་འདུག་ང་འཆི་བས་འཇིགས་ནས་རི་ལ་བྲོས། ནམ་འཆི་ཆ་མེད་སྒོམ་བསྒོམས་ནས། འཆི་མེད་གཉུག་མའི་བཙན་ས་ཟིན། ད་འཆི་བའི་འཇིགས་པ་བོར་ཏེ་ཐལ། ང་རང་དང་པོ་རི་ལ་འགྲོ་ཡ་དེ་ཅིག་ད་ནི་མི་རྟག་པ་གོམས་ནས། ད་འཆི་བ་ཟེར་མཁན་དེ་གོ་འོང་དུས་གང་དེ་ང་དེ་འཆི་བས་འཇིགས་ནས་རི་ལ་བྲོས་པ་ཡིན། ད་རི་ལ་བྲོས་ནས་ཡང་ལྷོད་ལྷོད་ཅིག་བསྡད་མེད་གསུང་བ་རེད། ནམ་འཆི་ཆ་མེད་སྒོམ་དགོས་ན། ད་ག་དུས་ཤི་གི་རེད་ཟེར་ནས་དེ་ནས་འཆི་བ། འཆི་བའི་གི་རང་བཞིན་དེ་ག་དུས་ཡོང་གི་ཡིན་ན་བསམ། དེ་འདྲའི་གི་མི་ལུས་རིན་པོ་ཆེ་དེ་འཕྲོ་བརླག་མི་འགྲོ་བ་དེ་ག་འདྲ་བྱེད་དགོས་ན་བསམ། ཆོས་ཉམས་ལེན་བྱས་ནས། ད་ད་ལྟ་ཅིག་བྱང་ཆུབ་སེམས་དང་ཕྱག་རྒྱ་ཆེན་པོ་ཚོ་ཉམས་ལེན་བྱས་ནས། འོ་ད་ལྟ་འདུག་བསྡད་པ་ཡིན། ནམ་འཆི་ཆ་མེད་སྒོམ་བསྒོམས་ནས། ད་འཆི་མེད་གཉུག་མའི་བཙན་ས་ཟིན། ད་འཆི་བ་མེད་པ་གཉུག་མའི་ད་ལྟ་ཕྱག་རྒྱ་ཆེན་པོའི་གནས་ལུགས་དེ་རྟོགས་སོང་གསུངས་པ། ད་འཆི་བའི་འཇིགས་པ་བོར་ཏེ་ཐལ། ད་ག་དུས་ཤི་ན་ཤི་ང་འཆི་བའི་འཇིགས་པ་དེ་མི་འདུག་ད་རྗེ་བཙུན་དེ་འདྲ་གསུངས་འདུག་ད་ང་ཚོ་དེ་འདྲའི་ཐུགས་ལ་བཞག་ནས། ལོ་སི་ཉམས་ལེན་འདུག་སེ་གནང་བ་རེད། དེ་ད་ཁ་སང་ཡང་སེ་གསུངས་པ་ནང་བཞིན་ཉམས་ལེན་བྱེད་ཡ་དེ་དགོས་པ་རྒྱུ་མཚན་ག་རེ་ཟེར་ན། ང་ཚོའི་སེམས་ལ་ཡོད་པའི་ཉོན་མོངས་དེ་ག་དེ་མེད་པ་བཟོ་དགོས་རེད། ཉོན་མོངས་པ་ད་ང་ཚོ་སེམས་ལ་ཉོན་མོངས་དེ་ང་ཚོ་སྡུག་བསྔལ་སྤྲད་མཁན་ཚང་མ་ད་ཉོན་མོངས་དེ་རེད་འདུག་ག་འོ་དེ་ཉོན་མོངས་དེ་ཡིན་པ་ང་ཚོས་ངོ་ཤེས། ཨ་ནི་དེ་ཕར་འཇོམས་པར་བྱེད་ཐབས་ཤེས་དེ་ད་དེ་འདྲའི་ཆོས་ཟབ་མོ་ཅིག་མ་གཏོགས་གཞན་དག་མི་འདུག་བསམ་པ་བསམ་བློ་དེ་ཁོ་ནས་ད་དེ་ཉམས་ལེན་འདུག་སེ་གནང་སྟེ་འདུག་སེ་གནང་དགོས་རེད། ད་དེ་འདྲའི་ཅིག་གནང་རོགས་གནང་ཞུ་འདུག་སེ་རེད། ད་ང་ཚོ་ག་ལེ་ག་ལེ་ད་འགྲོ་གི་འདུག་ད་ཉི་མ་ཁ་ཤས་ནས་ཚར་འགྲོ་ས་རེད། དེ་ལྟར་ཆོས་འཆད་ཉན་བྱས་པའི་དགེ་བའི་རྩ་བ་འདིས་མཚོན་ཏེ་བདག་སོགས་འཁོར་འདས་ཐམས་ཅད་ཀྱི་དུས་གསུམ་དུ་དུས་གསུམ་བསགས་ཡོད་ཀྱི་དགེ་རྩ་ཐམས་ཅད་གཅིག་ཏུ་བསྡུས་ཏེ་སེམས་ཅན་ཐམས་ཅད་རྣམས་ཀྱི་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པ་དང་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དེ་ནི་ཇི་སྲིད་འཁོར་བའི་རྒྱ་མཚོ་མ་སྟོངས་བར་དུ་གནས་པའི་དེ་ནི་མཐུན་འགྱུར་བསྔོ་བའི་མཐུན་འགྱུར་མཛད་པར་ཞུ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་སྤང་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།